དེ་རིང་གི་ད་རིམ་པ་གཉིས་པ་དེ་རེད་བཞིན་འདུག་ད་ཁོང་དགེ་ཚེ་འཕེལ་ཉི་མ། ནི་ཁོང་གི་ལོ་རྒྱུས་སྙིང་བསྡུས་ཤིག་ད་འདི་ན་འདུག་དེ་མ་ཅི་བྱེད་ཆོག་པ་ཞིག་ཕྱི་ལོ་1986་ལོ་བོད་ཤར་ཕྱོགས་སྨར་ཁམས་སུ་འཁྲུངས། རང་ལོ་18་ལོ་རྒྱལ་ཕྲན་དགོན་པའི་ཆོས་སྒོར་ཞུགས། 2017་ལོ་རྒྱ་གར་ཕེབས་ཏེ་འཕགས་ཡུལ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ་གཞུང་ཆེན་སློབ་གཉེར་གནང་། དབུ་མ་དང་བསྟན་བཅོས་སློབ་དཔོན་གྱི་རིམ་པས་བསླབ་པ་མཐར་སོན་ཏེ་ད་ལྟའི་ཆར་བཤད་གྲྭའི་དཔེ་ཁྲིད་དགེ་རྒན་ཕྱག་ལེན་གནང་མུས་སུ་མཆིས། ཨོ་དེ་འདྲ་བྱས་འདུག་དེ་ནས་དམིགས་བསལ་བྱ་ཡ་ཅི་མི་འདུག་ཨ་ནི་དགེ་དེ་ཡི་རྩོམ་ཤོག་དེ་མ་གནང་བྱུང་འགྲིག་གི་འདུག་འོ་ལགས་སོ། དེ་ནས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་དང་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་གླིང་གཉིས་ཀྱིས་ཐུན་མོང་གིས་གོ་སྒྲིག་གནང་བའི་མདོ་སྔགས་ཟུང་གི་བགྲོ་གླེང་ཆེན་མོའི་ཐོག་ཏུ་ཕེབས་པའི་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་གླིང་གི་སློབ་སྤྱི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་འདིར་འདུས་པའི་གི་ད་ཚང་མ་ལོག་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ང་ཚོ་གོ་སྒྲིག་ཚོགས་ཆུང་གིས་བགྲོ་གླེང་དངོས་ལ་མ་འཇུག་སྔོན་ལ་རིས་མེད་ཀྱི་དགེ་མཚན་སྐོར་ལ་སྐད་ཆ་ཁ་ཤས་ཅིག་བཤད་དགོས་ཀྱི་རེད་ཟེར་ནས་དེ་འདྲ་བྱས་ནས་གསུངས་སོང་། དེ་ནས་ཁོང་རྣམ་པ་གོང་དུ་གསུངས་པ་ནང་བཞིན་མ་གཏོགས་ངས་དམིགས་བསལ་གྱི་རིས་མེད་ཀྱི་དགེ་མཚན་སྐོར་ལ་དམིགས་བསལ་ཅིག་ཞུ་ཡ་གི་མེད། ཡིན་ན་ཡང་ད་གོ་སྒྲིག་ཚོགས་ཆུང་གི་བཀའ་ཅིག་གནང་དུས་ཨ་ནི་བཀའ་ལས་མ་འགལ་ཙམ་ཞིག་ད་ཚིག་གཅིག་གཉིས་ཤིག་ཞུ་ན། སྤྱིར་བཏང་ད་རིས་མེད་ཟེར་ཡ་དེ་ཁོ་ཚིག་དེ་སྙན་པོ་ཅིག་ཡོད་རེད་བ། དེ་ག་ནང་བཞིན་གྱི་དོན་དག་ཡང་ཁོ་རྒྱ་ཆེན་པོ་ཅིག་ཡིན་ས་རེད། སོ་སོ་རིས་མེད་འདྲ་བོ་ཅིག་ཆགས་དགོས་ཡོད་ན་བློ་ཁོག་ཡང་ཆེན་པོ། ཨ་ནི་གུ་ཡངས་ཡངས་པོ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། དེ་ནས་རིས་མེད་ཀྱི་མཐར་ཕྱིན་པ་ཅིག་དང་མཚན་ཉིད་པ་ཅིག་ཆགས་དགོས་ཡོད་ན་ད་ཧ་ལམ་རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་ན། དེ་ནས་ང་ཚོ་རིས་མེད་ཀྱི་མཐར་ཕྱིན་པ་ཅིག་ཕལ་ཆེར་ཡོང་བ་མེད་པ་འདྲ་བོ་ཞིག་དེ་འདྲ་ཅིག་ཡིན་ས་རེད། ཡིན་ན་ཡང་ད་ང་ཚོ་ཁོ་སོ་སོའི་སྐྱེ་བོ་གི་ཡང་རིས་མེད་ཀྱི་སྔོན་འགྲོ་གི་གོམ་པ་འདྲ་བོ་ཅིག་རྒྱག་འོང་དུས། ང་རང་གི་བསམ་པ་ཡིན་ན་སོ་སོ་གི་ད་ཅིག་ཉམས་ལེན་འདྲ་བོ་དེ་ག་རེ་གནང་གི་ན་ཡང་གནང་། ནི་ཆོས་བརྒྱུད་གཞན་པ་ལ་ཡང་དད་པ་དང་དག་སྣང་འོ་ཆུ་གཅིག་འདྲེས་འདྲ་བོ་ཅིག་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ང་ཚོ་རིས་མེད་ཡ་ཆགས་པར་བྱེད་པ་ལ་སྔོན་འགྲོ་གི་གོམ་པ་དང་པོ་འདྲ་བོ་དེ་ཕལ་ཆེར་ཆགས་ཀྱི་ཡོད་འགྲོ་བསམ། དེ་འདྲ་ཅིག་རེད། ཨ་ནི་དེ་གི་ཐོག་ཏུ་ཡང་ཅིག་སོ་སོ་གོམ་པ་གཉིས་པའི་གི་ཐོག་ནས་ཡང་འགྲོ་བ་ལ། ཆོས་བརྒྱུད་ཚང་མ་དེ་ཆི་ཟེར་དགོས་རེད་གོ། ཁོ་གཅིག་ཡིན་པ་འདྲ་བོ་ཅིག་སོ་སོ་གི་ཆོས་བརྒྱུད་ནང་བཞིན་འདྲ་བོ་ཅིག་འདུ་ཤེས་སྐྱེ་ཐུབ་པ་ཡིན་ན། ཨ་ནི་དེའི་ཐོག་ལ་སོ་སོ་གི་ཐོས་བསམ་སྒོམ་གསུམ། དེ་ནས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ལ་སོགས་པ་དེ་འདྲ་གི་ཐོག་ནས་བསམ་བློ་ཅིག་གཏོང་ཐུབ་པ་ཡིན་ན། དེ་ནས་རིས་མེད་ཟེར་ཡ་དེ་ད་དངོས་གནས་ཀྱི་ཡ་ང་ཚོ་གི་སྔོན་འགྲོ་གི་ཆ་རྐྱེན་འདྲ་བོ་དེ་གཉིས་པ་དེ་འདྲ་ཅིག་ནས་ཆགས་འགྲོ་གི་ཡོད་འགྲོ། ཨ་ནི་དྲང་པོ་ཞུས་པ་ཡིན་ན་ད་ང་རང་འདྲ་ཅིག་ན་རིས་མེད་ཀྱི་ཐོག་ནས་དགེ་མཚན་ཡོད་པ་དང་དེ་འདྲ་ཅིག་ང་རང་ངོས་ནས་ག་དུས་ཡིན་ན་ཡང་བསམ་བློ་བཏང་འདུག་གོ། ཡིན་ན་ཡང་ད་ལྟ་གི་བར་དུ་རིས་མེད་ཀྱི་ཐོག་ནས་ལག་ལེན་ཟེར་གི་བཏབ་ཐུབ་ཡོད་རེད་པས་ཟེར་ན་གཏན་ནས་བཏབ་ཐུབ་ཡོད་མ་རེད། ཡིན་ན་ཡང་མ་འོངས་པ་སོ་སོ་གི་ཆེད་རིས་མེད་འདྲ་བོ་ཅིག་དང་རིས་མེད་ཀྱི་ཐོག་ནས་ཉམས་ལེན་ཅིག་བྱེད་ཐུབ་ཡག་གི་རེ་བ་དང་སྨོན་ལམ་དེ་ང་རང་ག་དུས་ཡིན་ན་རྒྱག་གི་ཡོད། ཨ་ནི་ཐ་མ་འདྲ་བོ་དེ་ཀུན་མཁྱེན་དོལ་པོ་བ་གསུངས་པ་ནང་བཞིན་གྱི། བདག་ནི་སྐྱེ་བ་ཐམས་ཅད་དུ། བསྟན་པའི་ཁུར་ཆེན་འཁུར་བར་ཤོག་ཁུར་ཆེན་འཁུར་བར་མ་ནུས་ཀྱང་། བསྟན་པ་ཉག་གཅིག་རྟོགས་པ་ཡི། སེམས་ཁྲལ་ཙམ་ཡང་འགྱུར་བར་ཤོག་གསུངས་པ་ནང་བཞིན་གྱི། བསྟན་པའི་ཁུར་ཆེན་འཁུར་བ་དེ་འཁུར་མ་ནུས་ན་ཡང་། བསྟན་པ་དེ་ཉམས་འགྲོ་ས་རེད་དྲན་ནས་སེམས་ཁྲལ་ཙམ་ཡང་འགྱུར་ཐུབ་པའི་གི་ཨ་ནི་ང་རང་གི་རེ་བ་དང་སྨོན་ལམ་དེ་ཨ་ནི་ག་དུས་ཡིན་ན་ཡང་རྒྱག་གི་ཡོད། དེ་ཞུ་ཡ་ཡིན། དེ་ནས་བགྲོ་གླེང་གི་བརྩམས་ཤོག་དངོས་ལ་མར་འཇུག་བཞག་པ་ཡིན་ན། ཐོག་མར་ངས་བགྲོ་གླེང་གི་བརྩམས་ཤོག་དེ་བྲིས་པའི་སྐབས་ལ། དང་པོ་མ་ཆོས་བརྒྱུད་སོ་སོ་གི་ལྟ་གྲུབ་བཞེད་ཚུལ་དེ་ཚོ་དེ་མདོར་བསྡུས་ཙམ་ཞིག་བྲིས། ཨ་ནི་མཐའ་མ་དཔལ་ལྡན་ས་སྐྱ་པའི་གི་ལྟ་གྲུབ་དེ་ཚོ་ག་འདྲ་ཅིག་བཞེད་གི་ཡོད་མེད་དེ། དེ་འདྲ་ཅིག་ཞུ་ན་བསམ་པའི་གི་འཆར་གཞི་དེ་འདྲ་བགྱིས་པ་ཡིན། ཡིན་ན་ཡང་དེ་ནས་བསམ་བློ་བཏང་དུས། ཆོས་བརྒྱུད་སོ་སོ་གི་ལྟ་གྲུབ་བཞེད་ཚུལ་དེ་ང་རང་ལས་ཀྱང་རྣམ་པ་ཚོ་ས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 ོ་རྒྱུས་མངའ་ཆེ་ཡ་ཡོད་རེད། དེ་འདྲ་ཡིན་དུས་དགེ་མཚན་ཞེ་དྲག་མཐོང་མ་སོང་ལ། གཉིས་པའི་ཆ་ནས་གོ་སྒྲིག་ཚོགས་ཆུང་གིས་སོ་སོ་གི་ལྟ་གྲུབ་ག་རེ་ཡིན་ན་དེ་བཤད་ན་འགྲིག་གི་ཡོད་རེད་ཟེར་ནས་དེ་འདྲ་བྱས་ནས་བཀའ་གནང་སོང་བ། དེ་འདྲ་བྱེད་དུས་ཨ་ནི་ངས་བྲིས་མེད་ཟེར་ནས་འོ་དེ་ཞུ་ཡ་ཡིན། དེ་ནས་ངས་གི་བརྩམས་ཤོག་དེ་ཉུང་ཉུང་ཞིག་མ་གཏོགས་བྲིས་མེད། གང་ཡིན་ཟེར་ན་ཁ་སང་དུས་ཚོད་ཡང་ཏག་ཏག་འདྲ་བོ་ཅིག་ཧ་ཡང་གོ་མ་སོང་བ། དེ་ནས་ངས་གི་བརྩམས་ཤོག་དེ་ས་བཅད་བཞི་གི་ཐོག་ནས་མར་ཞུས་ན་བསམ་སོང་། དང་པོ་དེ་མདོ་སྔགས་གཉིས་ཀྱི་ལྟ་བ་མདོ་ཙམ་གླེང་བ་ཟེར་གཅིག་དང་། གཉིས་པ་དེ་ལུང་རིགས་གཉིས་ཀྱི་ལྟ་བ་སྤྲོས་བྲལ་བསྟན་པ་ཟེར་བ་དང་། གསུམ་པ་དེ་མཐའ་བྲལ་གྱི་ལྟ་བ་དེ་ཧྭ་ཤང་གི་ལྟ་བ་དང་མཚུངས་པ་སྤང་བ། བཞི་པ་དེ་ཐལ་རང་རྒྱུད་ཀྱི་ལྟ་བ་གཅིག་ཏུ་བབས་པ་ཟེར་ནས་ས་བཅད་བཞི་གི་ཐོག་ནས་མར་ཞུ་ཡ་ཡིན། དང་པོ་མདོ་སྔགས་གཉིས་ཀྱི་ལྟ་བ་མདོ་ཙམ་གླེང་བ་ཡིན་ན། ཨ་ནི་དཔལ་ལྡན་ས་སྐྱ་པའི་གི་ལུགས་ལ་མདོ་སྔགས་གཉིས་པོ་དེ་ཡུལ་གྱི་ལྟ་བ་ལ་ཁྱད་པར་གཏན་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་ཆོས་ཀྱི་ས་པའི་གི་སྡོམ་གསུམ་རབ་དབྱེའི་གནས་སྐབས་སུ། ཕ་རོལ་ཕྱིན་དང་གསང་སྔགས་ལ། ལྟ་བའི་དབྱེ་བ་བཤད་པ་མེད། ཕ་རོལ་ཕྱིན་པའི་སྤྲོས་བྲལ་ལས། ལྷག་པའི་ལྟ་བ་ཡོད་ན་ནི། ལྟ་དེ་སྤྲོས་པར་བཅད་དུ་འགྱུར། སྤྲོས་བྲལ་ཡིན་ན་ཁྱད་པར་མེད་ཞེས་གསུངས་ཡོང་དུས། མདོ་ཕར་ཕྱིན་ཐེག་པའི་ལུགས་ལ་བརྟེན་པའི་གི་སྤྲོས་བྲལ་ལས་ལྷག་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ལྟ་བ་ཟེར་ཡ་ཅིག་ཡོད་མ་རེད། ག་ཚད་དེ་ལས་ལྷག་པའི་ལྟ་བ་ཅིག་ཡོད་སོང་བ་ཡིན་ན། སྤྲོས་བྲལ་ལས་འདས་པའི་ལྟ་བ་ཟེར་དེ་ཆགས་འགྲོ་གི་འདུག་ལྟ་བ་དེ་སྤྲོས་པ་ཅན་ཉིད་དུ་འགྱུར་འགྲོ་གི་རེད་ཅེས་ནས་གསུངས་ཡོང་དུས། ཨ་ནི་མདོ་སྔགས་གཉིས་པོ་དེ་ཡུལ་གྱི་གནས་ལུགས་མཐར་ཐུག་དེ་མཐའ་བཞི་སྤྲོས་བྲལ་ཞལ་གྱིས་བཞེས་པ་ལ་མི་མཐུན་པ་མེད་པ་དང་། དེ་ལས་ལྷག་པའི་གི་ཨ་ནི་རྡོ་རྗེ་ཐེག་པའི་ལུགས་ལ་ཡང་ལྟ་བ་ཟེར་བ་ཅིག་མེད་པ་གསུངས་ཡོང་དུས། ཨ་ནི་མདོ་སྔགས་གཉིས་པོ་དེ་ཡུལ་གྱི་ལྟ་བ་ལ་ཁྱད་པར་ཞལ་གྱིས་བཞེས་ཀྱི་མི་འདུག་ཡིན་ན་ཡང་མདོ་སྔགས་གཉིས་པོ་དེ་ཡུལ་ཅན་གྱི་ལྟ་བ་ལ་ཨ་ནི་ཁྱད་པར་ཡོད་རེད་ཟེར་ནས་ཞལ་གྱིས་བཞེས་ཀྱི་འདུག་དེ་ཡང་ཚོགས་གཙོ་སྒྲོལ་མའི་གནས་སྐབས་སུ། དོན་གཅིག་ན་ཡང་མ་རྨོངས་དང་། ཐུན་མོང་སྐལ་བ་མེད་པ་དང་། དབང་པོའི་ནུས་པའི་དབང་བྱས་པའི། སྔགས་ཀྱི་ཐེག་པར་ཁྱད་པར་འཕགས་ཟེར་ནས་གསུངས་འོང་དུས། དེའི་གནས་སྐབས་སུ་དོན་གཅིག་ཟེར་བ་དེ་ཨ་ནི་རྟོགས་པར་བྱ་བའི་ཆོས་དབྱིངས་དེ་བཞིན་ཉིད་དེའང་། ཨ་ནི་ཐོབ་པར་བྱ་བའི་འབྲས་བུ་སངས་རྒྱས་དང་ཐོབ་པར་བྱེད་ཐབས་བྱང་ཆུབ་ཀྱི་སེམས་དེ་ཚོ་ལ་མདོ་སྔགས་གཉིས་པོ་ལ་ཁྱད་པར་ཡོད་མ་རེད། ཡིན་མ་ཡིན་ན་ཡང་དེ་དག་རྒྱུད་ལ་སྐྱེ་བར་བྱེད་པ་ལ་མདོ་ཕར་ཕྱིན་ཐེག་པ་ལས་ཀྱང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ཨ་ནི་ཡུལ་ཅན་གྱི་ལྟ་བ་དེ་ཁྱད་ཆོས་ཟེར་གི་ཡིན་ན་འདྲ། རྒྱུ་མཚན་ཟེར་གི་ཡིན་ན་འདྲ། དེ་འདྲ་ཁྱད་པར་རྣམ་པ་བཞི་གི་སྒོ་ནས་ཁྱད་པར་དུ་འཕགས་ཀྱི་ཡོད་རེད་གསུང་གི་འདུག་ཁྱད་ཆོས་དང་པོ་དེ་རྨོངས་མ་རྨོངས་ཀྱི་སྒོ་ནས་ཁྱད་པར་གཅིག་དང་། ཨ་ནི་ཁྱད་ཆོས་གཉིས་པ་དེ་ཐབས་མང་མ་མང་གི་སྒོ་ནས་ཁྱད་པར་དང་། ཁྱད་ཆོས་གསུམ་པ་དེ་སྐལ་བ་ཡོད་མེད་ཀྱི་སྒོ་ནས་ཁྱད་པར་དང་། ཨ་ནི་ཁྱད་ཆོས་བཞི་པ་དེ་དབང་པོ་རྣོ་རྟུལ་གྱི་སྒོ་ནས་ཁྱད་པར། དེ་འདྲ་གི་ཁྱད་ཆོས་བཞི་གི་སྒོ་ནས་ཨ་ནི་གསང་སྔགས་ཀྱི་ལུགས་ལ་ཡུལ་ཅན་གྱི་ལྟ་བ་དེ་ཁྱད་པར་འཕགས་འགྲོ་གི་རེད་གསུངས། དང་པོ་རྨོངས་མ་རྨོངས་ཀྱི་སྒོ་ནས་ཁྱད་པར་ག་འདྲ་བྱས་ནས་འཕགས་འགྲོ་གི་རེད་ཟེར་དུས། མདོ་ཕར་ཕྱིན་ཐེག་པའི་ལུགས་ལ་སོ་སོའི་སྐྱེ་བོའི་གནས་སྐབས་སུ་རྟགས་དང་གཏན་ཚིགས་དཔེ་ལ་སོགས་པའི་སྒོ་ནས་ཨ་ནི་གནས་ལུགས་དེ་ཇི་ལྟར་གཏན་ལ་ཕབ་པ་ཡིན་ན་ཡང་། ཨ་ནི་བློས་ཀྱི་སྤྲོས་པ་མཐའ་གཅིག་ཏུ་འཛིན་པ་མ་གཏོགས་པའི་གི་ཨ་ནི་ཆོས་དབྱིངས་དོན་དམ་བདེན་པ་དོན་སྤྱི་ཟེར་གི་ཡིན་ན་འདྲ། སྒྲ་དོན་ཟེར་གི་ཡིན་ན་འདྲ། དེ་རྟོགས་པའི་གི་རྟོག་མེད་ཤེས་པ་ཅིག་སོ་སོའི་སྐྱེ་བོའི་གནས་སྐབས་སུ་ཡོང་རྒྱུ་མི་འདུག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ཨ་ནི་དབང་གསུམ་པ་ཡེ་ཤེས་ཀྱི་དབང་ཡི་གནས་སྐབས་སུ་ཨ་ནི་ཆོས་དབྱིངས་དོན་དམ་བདེན་པ་གི་སྒྲ་དོན་ཟེར་གི་ཡིན་ན་འདྲ། དོན་སྤྱི་ཟེར་གི་ཡིན་ན་འདྲ། དེ་རྟོགས་པའི་གི་རྟོག་མེད་ཤེས་པ། ཉམས་མྱོང་ཁྱད་པར་ཅན་ཟེར་གི་ཡིན་ན་འདྲ། ཉམས་རྟོགས་ཁྱད་པར་ཅན་ཅིག་སྐྱེས་ནས་དེ་རྟོགས་པའི་གི་རྟོག་མེད་ཤེས་པ་ཅིག་ཡོང་གི་འདུག་དེ་འདྲ་ཡོང་དུས་ད་མདོ་གི་ལུགས་ལ་སོ་སོའི་སྐྱེ་བོ་ཡི་གནས་སྐབས་སུ་ཆོས་དབྱིངས་དོན་དམ་བདེན་པ་གི་སྒྲ་དོན་རྟོགས་པའི་རྟོག་མེད་ཤེས་པ་ཅིག་མེད་པར་བྱས། སྔགས་ཀྱི་ལུགས་ལ་ཆོས་དབྱིངས་དོན་དམ་བདེན་པ་གི་སྒྲ་དོན་དུ་རྟོགས་པའི་རྟོག་མེད་ཤེས་པ་ཅིག་ཡོང་གི་འདུག་གསུངས་འོང་དུས། དེ་འདྲ་བ་དང་པོ་རྨོངས་མ་རྨོངས་ཀྱི་སྒོ་ནས་ཡུལ་ཅན་གྱི་ལྟ་བ་དེ་ཁྱད་པར་དུ་འཕགས་པ་གཅིག་བཤད་འགྲོ་གི་འདུག་དེ་ནས་གཉིས་པ་ཐབས་མང་མ་མང་གི་སྒོ་ནས་ཁྱད་པར་བཤད་འོང་དུས། མདོ་ཕར་ཕྱིན་ཐེག་པའི་ལུགས་ལ་འདྲ་བ་ཡིན་ན་སོ་སོ་གྱི་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་ལ་སོགས་པ་འཇུག་དགོས་ཀྱི་ཡོད་ན། དེ་ནས་སྦྱིན་པ་གཏོང་བ་ལ་སོགས་པ་འཇིག་རྟེན་ཐུན་མོང་བའི་ཐབས་ཙམ་ལས་མ་གཏོགས་པའི་གི་ཐབས་གཞན་ཡོད་མ་རེད་གསུང་གི་འདུག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་འདྲ་བོ་ཡིན་ན། དེ་ལས་ཁྱད་པར་དུ་འཕགས་པའི་གི་དོན་དམ་ཟབ་མོ་རྟོགས་པའི་ཐབས་དང་། ཨ་ནི་ཀུན་རྫོབ་ཁྱད་པར་རྟོགས་པའི་ཟབ་ཐབས། དེ་འདྲ་གི་ཐབས་གཉིས་ཀྱི་སྒོ་ནས། དེ་ནས་ད་ལྟ་མདོ་ཕར་ཕྱིན་ཐེག་པའི་གི་ཡུལ་ཅན་གྱི་ལྟ་བ་ལས་ཀྱང་ཨ་ནི་ཐབས་ཀྱི་སྒོ་ནས་ཁྱད་པར་དེ་འདྲ་ཞིག་འཕགས་འགྲོ་གི་འདུག་གཉིས་པ་འདྲ་བོ། ཨ་ནི་གསུམ་པ་དེ་སྐལ་བ་ཡོད་མེད་ཀྱི་སྒོ་ནས་ཁྱད་པར་བཤད་འོང་དུས། མདོ་ཕར་ཕྱིན་ཐེག་པའི་གི་ལམ་དེ་སྐལ་ཆད་དང་སྐབས་ཐོབ་ཀྱི་ལམ་དེ་འདྲ་ཞིག་རེད་དེ་ཡོད་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་དེ་སྤྱོད་པར་བདེ་བའི་སྒོ་ནས་བྱང་ཆུབ་སྒྲུབ་ཆོག་གི་ཡོད་དུས། ཨ་ནི་སྐབས་ཐོབ་མེད་པ་དང་སྐལ་ཆད་ཞེ་དྲག་མེད་པའི་གི་ལམ་ཡིན་དུས། ཨ་ནི་གསུམ་པ་སྐལ་བ་ཡོད་མེད་ཀྱི་སྒོ་ནས་ཡང་ཨ་ནི་ཁྱད་པར་དུ་འཕགས་པ་གཅིག་བཤད་འགྲོ་གི་འདུག་ནས་བཞི་པ་དེ་ཡང་དབང་པོ་རྣོ་རྟུལ་གྱི་སྒོ་ནས་ཁྱད་པར་དེ་རེད། མདོ་ཕར་ཕྱིན་ཐེག་པའི་ལུགས་ལ་དབང་པོ་རྟུལ་པོ་ཡིན་པ་དང་། ཨ་ནི་སོ་སོ་གི་བརྩོན་འགྲུས་སྨྱོ་འབད་རྩོལ་ཆེན་པོ་བྱས་པ་ཡིན་ན་ཡང་། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ཨ་ནི་བསྐལ་པ་གྲངས་མེད་གསུམ་དུ་ཐོགས་འགྲོ་བ་གཅིག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་སོ་སོ་བརྩོན་འགྲུས་ཅན་འབད་རྩོལ་ཤུགས་ཆེན་པོ་བྱས་པ་ཡིན་ན། རབ་བྱུང་ན་ཚེ་གཅིག་ལུས་གཅིག་གི་སངས་རྒྱས་གོ་འཕང་ཐོབ་ཐུབ་པ། དེ་ལྟར་མ་བྱུང་ན་ཡང་སྐྱེ་བ་7་དང་16་ཚུན་ཆད་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཤེས་འོང་དུས། མདོར་ན། ཨ་ནི་མདོ་སྔགས་གཉིས་པོ་ལ་ཡུལ་གྱི་གནས་ལུགས་མཐར་ཐུག་དེ་ལ་ཁྱད་པར་མེད་པར་བྱེད་ཀྱི། ཡུལ་ཅན་གྱི་ལྟ་བ་དེ་ལ་ཁྱད་ཆོས་བཞི་གི་སྒོ་ནས་ཨ་ནི་མདོ་ཕར་ཕྱིན་ཐེག་པའི་ཡུལ་ཅན་གྱི་ལྟ་བ་ལས་གསང་སྔགས་རྡོ་རྗེ་ཐེག་པའི་ཡུལ་ཅན་གྱི་ལྟ་བ་དེ་ཨ་ནི་ཁྱད་པར་དུ་འཕགས་ཚུལ་གཅིག་དེ་ལྟ་བའི་སྒོ་ནས་མདོ་སྔགས་གཉིས་པོ་དེ་ཁྱད་པར་དེ་འདྲ་ཅིག་ནི་རེད་འདུག་སྤྱིར་བཏང་གི་མདོ་སྔགས་གཉིས་པོ་དེ་ཁྱད་པར་ཤེས་འོང་དུས་ཆོས་ཀྱི་ས་པའི་གི་སྡོམ་གསུམ་རབ་དབྱེའི་གནས་སྐབས་སུ། མདོ་དང་རྒྱུད་ཀྱི་ཁྱད་པར་ནི་ཕྱོགས་ཀྱིས་བྱ་བ་ཡོད་མེད་ཡིན་ཞེས་གསུངས་པ་ནང་བཞིན་གྱི། མདོ་རྒྱུད་གཉིས་པོ་གི་ཁྱད་པར་དེ་ག་འདྲ་བཞག་དགོས་ཀྱི་རེད་ཟེར་དུས། ཨ་ནི་རང་དོན་དུ་ལྷ་བསྒོམ་པ་དང་སྔགས་བཟླས་པ་དང་། ཨ་ནི་གཞན་དོན་དུ་དབང་བསྐུར་བ་དང་། ཨ་ནི་རབ་གནས་ཀྱི་ཆོ་ག་ཡང་ཡོད་མེད་ལ་སོགས་པའི་སྒོ་ནས་མདོ་སྔགས་གཉིས་པོ་དེ་ཁྱད་པར་དེ་འདྲ་ཕྱེ་དགོས་ཀྱི་རེད་ཅེས་ནས་དེ་འདྲ་ཅིག་ནས་གསུངས་ཡོད་རེད། རྩ་བའི་དེ་འདྲ་ཅིག་ནས་བཞག་དགོས་ཀྱི་ཡོད་ས་རེད། དེ་ནས་སྔགས་ལ་ཡང་ད་ང་ཚོ་རྒྱུད་སྡེ་བཞི་ཟེར་ནས་དེ་འདྲ་བཤད་ཡ་འདུག་བ། ཨ་ནི་དཔལ་ལྡན་ས་སྐྱ་པའི་གི་ལུགས་ལ་བཤད་འོང་དུས། བྱ་རྒྱུད་རང་རྐང་ལ་ད་ང་ཚོ་སྤྱིར་བཏང་གི་ད་རྒྱུད་སྡེ་བཞི་ལ་ཁྱད་པར་མང་པོ་ཕྱེ་ཡ་ཡོད་ས་རེད། དེ་ཁོ་དཀྱིལ་ཆོག་གི་སྒོ་ནས་མར་མདོར་བསྡུས་པ་ཙམ་ཞིག་ཞུས་པ་ཡིན་ན། བྱ་རྒྱུད་རང་རྐང་ལ་བདག་བསྐྱེད་གཏན་ནས་ཞལ་གྱིས་བཞེས་ཀྱི་ཡོད་མ་རེད། ཆོས་ཀྱི་ས་པའི་གི་སྡོམ་གསུམ་རབ་དབྱེའི་གནས་སྐབས་སུ་བྱ་བའི་རྒྱུད་ལ་བདག་བསྐྱེད་མེད་ཅེས་གསུངས་པ་ནང་བཞིན་གྱི་བྱ་རྒྱུད་རང་རྐང་ལ་བདག་བསྐྱེད་གཏན་ནས་ཡོད་མ་རེད་ཟེར། དེ་བདག་བསྐྱེད་མེད་པའི་གི་རྒྱུ་མཚན་དེ་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་མར་གསུང་གི་འདུག་བྱ་རྒྱུད་རང་རྐང་ལ་ག་ཚད་བདག་བསྐྱེད་ཡོད་སོང་བ་ཡིན་ན། བྱ་བ་སྤྱི་ཡི་གི་རྒྱུད་ཆེན་བཞི་ཟེར་ནས་ང་ཚོ་དཔུང་བཟང་གི་རྒྱུད་དང་། ཨ་ནི་གསང་བ་སྤྱི་རྒྱུད་དང་། ལས་དྲུག་གི་རྒྱུད་དང་གསང་སྟེ་ཆེན་མོའི་གི་རྒྱུད་ཟེར་ནས་རྒྱུད་བཞི་གི་ནང་ལོགས་ལ། བྱ་རྒྱུད་ལ་བདག་བསྐྱེད་ཡོད་ན་དེ་གི་ནང་ལོགས་བཤད་དགོས་ཀྱི་རེད། དེ་གི་ནང་ལོགས་བཤད་མི་འདུག་དེ་བའི་རྒྱུ་མཚན་གྱི་སྒོ་ནས་བྱ་རྒྱུད་རང་རྐང་ལ་བདག་བསྐྱེད་ཅིག་ཞལ་གྱིས་བཞེས་ཡ་མི་འདུག་ཟེར་གཅིག་དེ་རེད། གཉིས་པ་དེ་བྱ་བ་སྤྱི་ཡི་རྒྱུད་ཆེན་བཞི་ཡི་ནང་ལོགས་ལ་བྱ་རྒྱུད་ལ་བདག་རྐྱེན་མེད་པ་གསུང་བ་མ་ཟད་གསུང་བ་བྱ་རྒྱུད་ལ་བདག་རྐྱེན་ཡོད་པ་མ་བསྟན་པ་མ་ཟད་ཀྱི། ཨ་ནི་ང་ཚོ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་གནས་སྐབས་སུ་རྒྱུད་སྡེ་བཞི་གི་ཁྱད་པར་ཕྱེ་བའི་གནས་སྐབས་སུ་བྱ་རྒྱུད་ལ་བདག་རྐྱེན་མེད་པ་དངོས་སུ་གསུངས་འདུག་གསུངས་ཡོད་རེད། ག་འདྲ་བྱས་ནས་གསུངས་འདུག་ཟེར་དུས། འཇིགས་པ་དམིགས་ཤིང་གཙང་སྦྲ་བྱེད་པ་དང་། ཡེ་ཤེས་སེམས་དཔའ་བདེ་བ་དམ་པ་མེད་པ་དང་། བདག་ཉིད་ལྷ་ཡི་སྙིམ་པ་མེད་པ་དང་། རྨད་དུ་བྱུང་བའི་སྤྱོད་ཡུལ་མ་ཡིན་པ་ཟེར་ནས་གསུངས་འོང་དུས། ཨ་ནི་བྱ་རྒྱུད་ལ་ཨ་ནི་བདག་ཉིད་ལྷ་བསྒོམ་པའི་ང་རྒྱལ་ལ་སོགས་པ་ཡོད་མ་རེད་ཟེར་ནས་གསུངས་འོང་དུས། ཨ་ནི་བྱ་རྒྱུད་ལ་བདག་རྐྱེན་གཏན་ནས་ཞལ་གྱིས་བཞེས་ཡ་མི་འདུག་ཟེར་ཡ་གི་ལུང་གི་ཐོག་ནས་དེ་འདྲ་ཅིག་རེད། དེ་ནས་རིགས་པའི་ཐོག་ནས་བྱ་རྒྱུད་རང་རྐང་ལ་བདག་རྐྱེན་མ་རེད། རིགས་པའི་ཐོག་ནས་བྱ་རྒྱུད་རང་རྐང་ལ་ད་ལྟ་བདག་རྐྱེན་མི་འདུག་ཟེར་ཡ་དེ་རེད། དེ་འདྲ་བོ་བྱས་ན་བྱ་རྒྱུད་ལ་བདག་རྐྱེན་ཡོད་སོང་བ་ཡིན་ན། བྱ་རྒྱུད་དང་སྤྱོད་རྒྱུད་གཉིས་པོ་དེ་ཁྱད་པར་གཏན་ནས་མེད་པ་ཆགས་འགྲོ་གི་འདུག་གཅིག་ཉིད་དུ་ཐལ་འགྲོ་གི་འདུག་དེ་གཅིག་ཉིད་དུ་སོང་བ་ཡིན་ན། ང་ཚོ་རྡོ་རྗེ་གུར་ལ་སོགས་པའི་གནས་སྐབས་སུ་ལ། ཨ་ནི་རྒྱུད་སྡེ་བཞི་གྲངས་ངེས་དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི་གྲངས་ངེས་དེ་ཚོ་ཡང་འཇིག་འགྲོ་གི་འདུག་ཟེར་ནས། དེ་འདྲ་གི་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་བྱ་རྒྱུད་རང་རྐང་ལ་བདག་རྐྱེན་མེད་པ་ཅིག་གསུངས། དེ་ནས་བྱ་རྒྱུད་ལ་བདག་རྐྱེན་ཡོད་པ་གི་ད་ང་ཚོ་རྒྱ་འགྲེལ་ཁ་ཤས་ནང་ལ་དེ་འདྲ་གསུངས་འདུག་བ། དེ་ཚོ་ག་འདྲ་བྱས་ནས་གསུང་གི་ཡོད་རེད་ཟེར་དུས། དཔལ་ལྡན་ས་སྐྱ་པ་གི་དེ་དགོངས་པ་ལེན་འོང་དུས་ག་རེ་ལེན་གི་ཡོད་རེད་ཟེར་ན། དེ་རྒྱུད་གོང་མ་ལྟར་དུ་བཀྲལ་བའི་གནས་སྐབས་སུ་ལ་ཨ་ནི་བྱ་རྒྱུད་ལ་བདག་རྐྱེན་ཡོད་པ་ཅིག་གསུང་གི་ཡོད་རེད། དཔེར་ན་བྱ་རྒྱུད་དེ་རྣལ་འབྱོར་སྤྱོད་པའི་གི་ཉམས་ལེན་དང་སྦྱར་ནས་རྣལ་འབྱོར་རྒྱུད་ལྟར་དུ་བཀྲལ་བའི་གནས་སྐབས་སུ་ལ་བྱ་རྒྱུད་ལ་བདག་རྐྱེན་ཡོད་པ་ཅིག་གསུང་གི་ཡོད་རེད། བྱ་རྒྱུད་དེ། མ་རེད། བྱ་རྒྱུད་དེ་སྤྱོད་རྒྱུད་ཀྱི་ཉམས་ལེན་དང་སྦྱར་ནས་དེ་ལྟར་དུ་བཀྲལ་བ་ཡིན་ན་བྱ་རྒྱུད་ལ་བདག་རྐྱེན་ཡོད་པ་ཅིག་ཡིན། བྱ་རྒྱུད་དེ་རྣལ་འབྱོར་རྒྱུད་ཀྱི་ཉམས་ལེན་ལྟར་དུ་སྦྱར་ནས་བཀྲལ་བའི་གནས་སྐབས་སུ་ལ་ཡེ་ཤེས་པ་11་པ་ལ་སོགས་པ་ཡོད་པ་ཅིག་ཡིན། བྱ་རྒྱུད་དེ་བླ་མེད་ཀྱི་རྒྱུད་ཀྱི་ཉམས་ལེན་ལྟར་སྦྱར་ནས་དེ་ལྟར་དུ་བཀྲལ་བའི་གནས་སྐབས་སུ་ལ་ཨ་ནི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་རིམ་པ་གཉིས་དུ་ཡོད་པར་གྱིས། ཨ་ནི་བྱ་རྒྱུད་རང་རྐང་ལ་བདག་རྐྱེན་མེད་པ་ཡིན་ན་ཡང་རྒྱུད་སྡེ་གོང་མ་ལྟར་དུ་བཀྲལ་བའི་གནས་སྐབས་སུ་ལ་བྱ་རྒྱུད་ལ་བདག་རྐྱེན་ཡོད་པ་དེ་འདྲ་ཅིག་ནས་གསུང་གི་ཡོད་རེད་མ་གཏོགས། ཨ་ནི་དེ་ཚོ་བྱ་རྒྱུད་རང་རྐང་ལ་བདག་རྐྱེན་ཡོད་པ་ཅིག་ཞལ་གྱིས་བཞེས་ཀྱི་མི་འདུག་ཟེར། འོ་དེ་གཅིག་རེད། དེ་ནས་ད་ད་རེས་ཞུ་ཡ་དེ་ལྟ་གྲུབ་ཀྱི་ཐོག་ནས་ཞུ་གི་ཡོད་དུས། ལྟ་བ་དང་གྲུབ་མཐའ་ཟེར་ཡ་གི་ཁྱད་པར་དེ་ཡོད་རེད་ཡོད་མ་རེད་ཟེར་ད་སྐད་ཆ་དེ་རེད་བ། ས་སྐྱ་པའི་ལུགས་ལ་བཤད་འོང་དུས་ལྟ་བ་དང་གྲུབ་མཐའ་ཟེར་ཡོད་དུས། སྔགས་ལམ་འབྲས་ཀྱི་གནས་སྐབས་སུ་ལ་ལྟ་བ་དང་གྲུབ་མཐའ་གཉིས་པོ་དེ་ཁྱད་པར་ཡོད་པ་ཅིག་གསུང་གི་འདུག་ལྟ་བ་ཟེར་ཡ་དེ་སོ་སོའི་སྐྱེ་བོའི་གནས་སྐབས་སུ་བཞག་གྲུབ་མཐའ་ཟེར་ཡ་དེ་འཕགས་པའི་གནས་སྐབས་སུ་བཞག་ཡ་གཅིག་ལྟ་བ་ངོ་བོ་ཉིད་གསུམ་གྲུབ་མཐའ་འཁོར་འདས་གཉིས་མེད་ཟེར་ནས་དེ་འདྲ་ཅིག་ནས་གསུངས་འོང་འདུག་དེ་འདྲ་ཅིག་ནས་གསུངས་འོང་དུས་སོ་སོའི་སྐྱེ་བོའི་གནས་སྐབས་སུ་དབང་དེ་འདྲ་བསྐུར་ནས་བསྐྱེད་རིམ་དེ་འདྲ་སྒོམ། བསྐྱེད་རིམ་དེ་འདྲ་སྒོམ་དུས་ཨ་ནི་སོ་སོའི་རྒྱུད་ལ་ཉམས་རྟོགས་ཁྱད་པར་ཅན་ཅིག་སྐྱེ་འོང་ཡོད་རེད། སོ་སོའི་སྐྱེ་བོའི་གནས་སྐབས་སུ་དེ་ལ་ལྟ་བ་ཟེར་ནས་བཞག་དགོས་ཀྱི་རེད། གྲུབ་མཐའ་ཟེར་བ་དེ་སོ་སོའི་སྐྱེ་བོའི་གནས་སྐབས་སུ་ཉམས་རྟོགས་དེ་ཡང་མཐོང་ལམ་ངོ་བོར་བྱུང་བའི་གནས་སྐབས་སུ་ལ་དེ་ལ་གྲུབ་མཐའ་ཟེར་ནས་བཞག་དགོས་ཀྱི་རེད་ཟེར་ནས་དེ་གསུངས་ཀྱི་འདུག་དེ་དགོས་པའི་གི་ཁུངས་དེ་ག་རེ་རེད་ཟེར་དུས། མདོ་སྡེ་རྒྱན་གྱི་གནས་སྐབས་སུ། ས་རྣམས་ཐམས་ཅད་མ་གྲུབ་དང་། གྲུབ་པ་དག་ཏུ་ཤེས་པར་བྱ། གྲུབ་པ་དག་ཀྱང་མ་གྲུབ་དང་། གྲུབ་པ་དག་ཏུ་ཡང་འདོད་དོ་ཟེར་ནས་གསུངས་འོང་དུས། དེའི་གནས་སྐབས་སུ་གྲུབ་མཐའ་ཟེར་བ་དེ་མ་མཐའི་ས་མཚམས་བའམ་མཐའ་བའམ། ཨ་ནི་ག་བ་ནས་བཞག་དགོས་ཀྱི་རེད་ཟེར་ན་མཐོང་ལམ་ནས་བཞག་དགོས་ཀྱི་རེད་ཟེར་ནས་གྲུབ་པ་ཐོབ་པའི་མ་མཐའི་ས་མཚམས་བའམ་མཐའ་འདྲ་བ། འོ་དེ་འདྲ་ནི་ཨ་ནི་གྲུབ་མཐའ་ཟེར་བ་གི་ཅིག་བཤད་འགྲོ་གི་འདུག་དེ་ག་ནང་བཞིན་ཆོས་ཀྱི་ས་པའི་གི་སྡོམ་གསུམ་རབ་དབྱེའི་གནས་སྐབས་སུ་ཡང་། གྲུབ་ཐོབ་ཆུང་ངུ་མཐོང་ལམ་ཡང་། གྲུབ་ཐོབ་འབྲིང་པོ་ས་བརྒྱད་པ། གྲུབ་ཐོབ་ཆེན་པོ་སངས་རྒྱས་ས། འཕགས་པ་མིན་ལ་གྲུབ་ཐོབ་མེད་ཟེར་ནས་དེ་གསུངས་འདུག་བ། དེ་གྲུབ་ཐོབ་དེ་ལ་ཆེ་འབྲིང་ཆུང་གསུམ་དེ་འདྲ་ཕྱེ་ནས། ད་གྲུབ་མཐའ་དེ་ལ་ཕྱེ་བཞག་ནས་འགྲིག་གི་འདུག་བ། དེ་འདྲ་ཕྱེ་འོང་དུས་གྲུབ་ཐོབ་ཆུང་ངུ་དེ་མཐོང་ལམ་གྱི་གནས་སྐབས་སུ་བཞག་གྲུབ་ཐོབ་འབྲིང་པོ་དེ་ས་བརྒྱད་པ་ནས་བཞག་གྲུབ་ཐོབ་ཆེན་པོ་དེ་སངས་རྒྱས་ས་ནས་བཞག་ནས། དེ་འདྲ་བོ་གྲུབ་མཐའ་དེ་ཡང་ཨ་ནི་འཕགས་པའི་ས་ལ་བཞག་དགོས་ཀྱི་རེད་མ་གཏོགས། ཨ་ནི་འཕགས་པ་མིན་ལ་གྲུབ་པ་ཐོབ་ཡ་ཡོད་མ་རེད་ཟེར་འོང་དུས་ལྟ་བ་དང་གྲུབ་མཐའ་གཉིས་པོ་དེ་ཁྱད་པར་དེ་འདྲ་ཅིག་ནས་བཞག་འགྲོ་གི་འདུག་ད་དེ་སྔགས་ཀྱི་སྐད་ཆ་ཅིག་རེད་མ་གཏོགས་པའི་གི་མདོ་གི་ལུགས་ལ་ཕལ་ཆེར་དཔལ་ལྡན་ས་སྐྱ་པའི་གི་ལུགས་ལ་ལྟ་བ་དང་གྲུབ་མཐའ་ཟེར་ཡ་དེ་ཁྱད་པར་ཕལ་ཆེར་བཤད་བཞག་པ་དེ་ཕལ་ཆེར་མི་འདུག་བསམ་བསམ་འདྲ་བོ་ཅིག་རེད། མ་ཟད་གི་ཆོས་བརྒྱུད་གཞན་པ་གི་ལུགས་ལ་ཡང་ཕལ་ཆེར་ལྟ་བ་དང་གྲུབ་མཐའ་གཉིས་པོ་དེ་ཁྱད་པར་ཕྱེ་བཞག་པ་ཕལ་ཆེར་ཆོས་སྐད་དུ་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་ང་རང་བསམ་བློ་བཏང་ན་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཡོད་པ་ཡིན་ན་རྣམ་པ་ཚོ་གསལ་བཤད་གནང་རོགས་བྱས་ན་ཡང་ང་ལ་བསླབ་བྱ་ཅིག་རག་འགྲོ་གི་རེད། ཨོ་དེ་ཡིན། ནས་སྤྱིར་བཏང་ང་རང་གི་བརྗོད་གཞི་གི་བཤད་ཡ་ཆ་རྐྱེན་དངོས་གནས་འདྲ་བོ་དེ་ག་རེ་ཡིན་ཟེར་ན། མདོ་གི་ལུགས་ཀྱི་ད་ག་རེ་ཡིན་མིན་ང་རང་བཤད་ཡ་གཙོ་བོ་འདྲ་བོ་དེ་དེ་ཡིན། ཡིན་ན་ང་ཚོ་དུས་ཚོད་མང་པོ་ཡོད་དུས་ཨ་ནི་ང་རང་གི་མཐོང་ཐོས་རིག་གསུམ་འདྲ་བོ་སྔགས་གི་ད་ཅིག་མ་ཏོག་ཙམ་ཏོག་ཙམ་འདྲ་བོ་ཅིག་མ་ཞུ་ཡ་གི་འབད་རྩོལ་དེ་འདྲ་བྱས་པ་ཡིན། དེ་གི་ད་མདོ་སྔགས་གཉིས་ཀྱི་གི་དེ་ནས་ཡུལ་གྱི་ལྟ་བ་ད་ལྟ་མདོ་སྔགས་གཉིས་ཀྱི་ལྟ་བ་མདོ་ཙམ་གླེང་བ་ཟེར་གི་ས་བཅད་དང་པོ་དེ་ད་ཞུས་ཟིན་པའི་ཁུལ་གྱིས། ཨ་ནི་ས་བཅད་གཉིས་པ་ལུང་རིགས་གཉིས་ཀྱི་ལྟ་བ་སྤྲོས་བྲལ་བསྟན་པ་ཟེར་ད་དེ་རེད། ད་འདི་ཁོ་མཐའ་ཆོད་པའི་གི་རིགས་པ་དང་ཡིད་ཆེས་པའི་གི་ལུང་གིས་ཞིབ་ཏུ་བལྟས་པ་ཡིན་ན། དབུ་མའི་གི་ལྟ་བ་མཐར་ཐུག་དེ་ཡོད་མེད་ལ་སོགས་པ་མཐའ་ཐམས་ཅད་དང་བྲལ་བའི་སྤྲོས་བྲལ་གཅིག་གི་ཐོག་ཏུ་བབས་འགྲོ་གི་འདུག་ཟེར་གི་ད་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ཡང་དཀོན་མཆོག་བརྩེགས་པའི་མདོ་ཡི་གནས་སྐབས་སུ། འོད་སྲུང་གང་ཡོད་ཅེས་བྱ་བ་ནི་མཐའ་གཅིག་གོ། མེད་ཅེས་བྱ་བ་ནི་མཐའ་གཅིག་གོ། གང་མཐའ་གཉིས་ཀྱི་དབུས་དེ་ནི་གཟུང་དུ་མེད་ཅིང་བསྟན་དུ་མེད་པ་དབུ་མའི་ལམ་ལ་སོ་སོར་རྟོག་པའོ་ཟེར་ནས་གསུངས་འོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་པ་ཡང་མ་ཡིན་པ། མེད་པ་ཡང་མེད་པ། གཉིས་ཀ་ཡང་མ་ཡིན་པ། གཉིས་མེད་ཡང་མ་ཡིན་པ་ཅིག་གསུངས་ཡོང་དུས། ད་དེ་གི་མཐའ་གི་སྤྲོས་བྲལ་གྱི་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་འགྲོ་གི་འདུག། ཨ་ནི་དབུ་མ་ཚིག་གསལ་ཡི་གནས་སྐབས་སུ་མདོ་དྲངས་འོང་དུས། འོས་སུ་ཡོད་ཅེས་བྱ་བ་ནི་མཐའ་གཅིག་གོ། མེད་ཅེས་བྱ་བ་ནི་མཐའ་གཉིས་སོ། དེ་གཉིས་ཀྱི་དབུས་གང་ཡིན་པ་དེ་ནི་བསྐྱེད་དུ་མེད་པ། རྟེན་མེད་པ། བརྟེན་པ་མེད་པ། སྣང་བ་མེད་པ། རྣམ་པར་རིག་པ་མེད་པ། གནས་མེད་དེ། འོས་སུ་འདི་ནི་དབུ་མའི་གི་ལམ་ཆོས་རྣམས་ལ་སོ་སོར་རྟོག་པའོ་ཅེས་ནི་གསུངས་འོང་དུས། གནས་ལུགས་མཐར་ཐུག་གི་སྤྲོས་བྲལ་དེ། བློས་རྟོག་པ་གི་ཕར་བཅད་དུ་ཡང་མེད་པ་ཅིག། རྗོད་བྱེད་སྒྲ་ཡང་ཕར་བརྗོད་དུ་ཡང་མེད་པ་ཅིག། དེ་འདྲ་གི་སྒྲ་རྟོག་གི་ཡུལ་ལས་འདས་སོང་བ་ཅིག་ཤེས་འོང་དུས། ཨ་ནི་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག་བསམ་གི་འདུག། མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ཡི་གནས་སྐབས་སུ་ཡང་། མྱ་ངན་འདས་པའི་ཆོས་ལ་ཆོས་མེད་དེ། གང་ཕྱིར་འདི་མེད་ན་ཡང་ཡོད་མི་འགྱུར། རྟོག་བཅས་དག་གིས་ཡོད་དང་མེད་ཅེས་བྱ། དེ་ལྟར་སྤྱོད་པ་སྡུག་བསྔལ་ཞི་མི་འགྱུར། ཡོད་དང་མེད་ཅེས་བྱ་བ་གཉིས་ཀ་དང་། གཙང་དང་མི་གཙང་འདི་ཡང་མཐའ་ཡས་ཏེ། དེ་ཕྱིར་གཉིས་ཀའི་མཐའ་ནི་རྣམ་སྤངས་ནས། མཁས་པས་དབུས་ལའང་གནས་པ་ཡོང་མི་བྱེད་ཟེར་ནས་གསུངས་ཡོང་དུས། ད་ཡོད་པ་དང་མེད་པ་དང་ག་བ་ག་བ། ཡིན་ན་ཡང་གཉིས་ཀ་ཡིན་པ་ཡང་མི་འདུག། གཉིས་ཀ་མ་ཡིན་པ་ཡང་ཁྱོད་དེ་འདྲ་མཛད་ཡ་ཡོད་མ་རེད་ཟེར། དེ་འདྲ་གྲུབ་ཡང་གྲུབ་གི་མ་རེད་ཅེས་ནས་གསུངས་འོང་དུས། མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག། རྒྱལ་པོ་འཆར་བྱེད་ལ་གདམས་པའི་མདོ་ཡི་གནས་སྐབས་སུ་ཡང་། འཁོར་བ་མེད་པས་མྱ་ངན་འདས་པའང་མེད། ཡོད་པ་མ་གྲུབ་པས་ན་མེད་པའང་མེད། མཐའ་གཉིས་མེད་ཕྱིར་དབུས་ཀྱང་མེད་པ་ཡིན། དེ་ལྟར་རྒྱལ་པོ་བདག་མེད་སྒོམ་བྱས་ན། བདག་འཛིན་འཁོར་བ་རྩད་ནས་ཆོད་པར་འགྱུར་གསུངས་དུས། དངོས་པོའི་གནས་ལུགས་མཐའ་བཞི་སྤྲོས་བྲལ་དེ་ཡོད་མེད་ལ་སོགས་པ་མཐའ་ཐམས་ཅད་དང་བྲལ་བ་ཅིག་རེད། དེ་ཡིན་པ་ནང་བཞིན་དེ་འདྲ་ཅིག་ཧ་གོ་སོང་བ་ཡིན་ན། འཁོར་བ་ལ་སྐྱེ་བར་བྱེད་པའི་རྒྱུ་བདག་འཛིན་ཚང་མ་དེ་སྤང་ཐུབ་ཀྱི་རེད། ཆོད་ཐུབ་ཀྱི་རེད། དེ་མེད་པ་མ་བཟོ་བ་ཡིན་ན། འཁོར་བ་ལ་སྐྱེ་བར་བྱེད་པའི་རྒྱུ་བདག་འཛིན་ཚང་མ་མེད་པ་བཟོ་ཐུབ་ཀྱི་མ་རེད་ཅེས་ནས་ཅིག་གསུངས་ཡོང་དུས། ད་དེ་གིས་ཀྱང་ཁོ་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག། འབོག་ཡི་གནས་སྐབས་སུ་ཡང་སྟོང་པ་ཉིད་ཅེས་བྱ་བ་ཡང་མ་གྲུབ་བོ། སྟོང་པ་ཉིད་ཅེས་བྱ་བ་ཡང་མ་འཛིན་གསུངས་དུས། དངོས་པོའི་གནས་ལུགས་དེ་སྟོང་པ་ཉིད་དུ་གྲུབ་ཡོད་མ་རེད་ད། དེ་མ་གྲུབ་པ་ནང་བཞིན་བློས་ཡང་མ་འཛིན་ཟེར་ནས་བཀའ་གནང་ཡོང་དུས། ད་དེ་ཡང་ཁོ་མཐའ་བཞི་སྤྲོས་བྲལ་འདྲ་བོ་ཅིག་གསལ་བོ་ཅིག་བསྟན་འགྲོ་གི་འདུག། དེ་ག་ནང་བཞིན་ཡུམ་ཡི་གནས་སྐབས་སུ་ཡང་། གཟུགས་སྟོང་ཞེས་བྱ་བ་དང་བདག་མེད་ཅེས་བྱ་བ་སྤྱད་ན། དེ་ནས་མཚན་མ་འཛིན་གྱི་མ་གཏོགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་གི་མ་རེད་གསུངས་དུས། ཨ་ནི་སྟོང་པ་ཉིད་རེད་བསམ་རོགས་དང་བདག་མེད་རེད་བསམ་ནས་དེ་འདྲ་ཞེན་སོང་བ་ཡིན་ན། ཨ་ནི་དེ་ཚོ་མཚན་འཛིན་ཆགས་འགྲོ་གི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འཇུག་གི་ཡོད་མ་རེད་ཅེས་ནས་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་འདྲ་བོ་གཅིག་བསྟན། མདོ་སྡུད་པ་ཡི་གནས་སྐབས་སུ་ཕུང་དུ་རྟོགས་ཤིང་རྟོགས་ནའང་བྱང་ཆུབ་སེམས་དཔའ་ནི། ཨ་ནི་མཚན་མ་ལ་སྤྱོད་སྐྱེ་མེད་གནས་ལ་དེ་མ་ཡིན་གསུངས་དུས། གཟུགས་སོགས་ཕུང་པོ་ལ་སོགས་པ་སྟོང་པ་ཉིད་སྟོང་པ་ཉིད་རེད་བསམ་ནས་བསམ་སོང་བ་ཡིན་ན། བྱང་ཆུབ་སེམས་དཔའ་དེ་མཚན་མ་འཛིན་པར་འགྱུར་འགྲོ་གི་རེད། མཚན་འཛིན་ཆགས་འགྲོ་གི་རེད། དངོས་གཞི་ཆགས་འགྲོ་གི་རེད། སྐྱེ་མེད་ཟེར་གི་ཡིན་ན་འདྲ། དབུ་མའི་ལྟ་བ་ལ་འཇུག་ཐུབ་ཀྱི་མ་རེད་ཅེས་ནས་གསུངས་ཡོང་དུས་ཡང་ཁོ་མཐའ་བཞི་སྤྲོས་བྲལ་འདྲ་བོ་གཅིག་བསྟན་འགྲོ་བ་གཅིག། ད་དེ་གི་མདོ་ཡི་གནས་སྐབས་སུ་ལ་མཐའ་བཞི་སྤྲོས་བྲལ་དེ་ག་འདྲ་ཅིག་ནས་བསྟན་གི་ཡོད་མེད་དེ་བཤད་སྟངས་མང་པོ་ཡོད་རེད་དེ། ངས་མ་མདོ་སྡུད་པ་ཙམ་ཞིག་མདོ་གི་ལུགས་ལ། མདོ་གི་ལུགས་རྒྱབ་རྟེན་བྱས་ནས་མཐའ་བཞི་སྤྲོས་བྲལ་བསྟན་ཚུལ་དེ་གཅིག། དེ་ནས་བསྟན་བཅོས་ཀྱི་གནས་སྐབས་སུ་ད་མཐའ་བཞི་སྤྲོས་བྲལ་ག་འདྲ་ཅིག་ནས་བསྟན་ཡོད་རེད་ཟེར་གི་ཅིག་ཞུས་པ་ཡིན་ན། དབུ་མ་རྩ་བ་ཤེས་རབ་ཀྱི་གནས་སྐབས་སུ། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས། གང་དག་སྟོང་པ་ཉིད་ལྟ་བ། དེ་དག་བསྒྲུབ་ཏུ་མེད་པར་གསུངས་ཟེར་ནས་གསུངས་འོང་དུས། སྟོང་པ་ཉིད་ལ་སྟོང་པ་ཉིད་དུ་ཞེན་སོང་བ་ཡིན་ན། སྨན་དུག་ཏུ་སོང་བ་ནང་བཞིན་གསོ་མི་རུང་བའི་ལྟ་བ་དུག་ཅན་ཉིད་དུ་ཆགས་འགྲོ་གི་རེད་གསུངས་འོང་དུས། ད་དེ་ཡང་ཁོ་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག། དེ་ག་ནང་བཞིན་གྱི་དེ་ཉིད་གནས་སྐབས་སུ་དངོས་པོ་ཡོད་པ་མ་ཡིན་ན། དངོས་མེད་གང་གིས་ཡིན་པར་འགྱུར་གསུངས་ནས། དངོས་པོའི་གནས་ཚུལ་ལ་དངོས་པོ་ཟེར་ཡ་ཅིག་གྲུབ་ཀྱི་མ་རེད། དངོས་པོ་ཟེར་ཡ་ཅིག་མ་གྲུབ་ན་དངོས་མེད་ཟེར་ཡ་ཅིག་ག་འདྲ་ཅིག་ནས་ཡོང་ཤེས་དགོས་ཀྱི་རེད། ཡོང་ཤེས་ཀྱི་མ་རེད་ཅེས་ནས་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག། དེ་ག་ནང་བཞིན་གྱི་སྟོང་ངོ་ཞེས་ཀྱང་མི་བརྗོད་དེ། མི་སྟོང་ཞེས་ཀྱང་མི་བྱ་ཞིང་། གཉིས་དང་གཉིས་མིན་མི་བྱ་སྟེ། གདགས་པའི་དོན་དུ་བརྗོད་པར་བྱ་ཞེས་པ་དེའང་ཨ་ནི་དོན་དམ་པ་ལ་ཡོད་པ་ཡང་མ་གྲུབ་པ། མེད་པ་ཡང་མ་གྲུབ་པ། གཉིས་ཀ་ཡང་མ་གྲུབ་པ། ཡིན་པ་ཡིན་ན་ཡང་ཐ་སྙད་ཀྱི་རྣམ་གཞག་གཞན་སེལ་གྱི་སྒོ་ལ་ཨ་ནི་ང་ཚོ་ཁོ་ཡང་དོན་དམ་བདེན་པ་ཟེར་ཡ་གཅིག་སྤྲོས་བྲལ་ཟེར་ཡ་གཅིག་ཁོ་ཡང་གཅིག་བཤད་དགོས་ཡོད་ར། འོ་དེ་འདྲ་ཅིག་ནས་བཤད་པ་རེད་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་གྲུབ་ཡོད་མ་རེད་ཟེར་གཅིག་དེ་རེད། དེ་ག་ནང་བཞིན་གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པ་ཅུང་ཟད་ཡོད་པར་འགྱུར། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པ་ག་ལ་འགྱུར་ཟེར་ཡ་དེ་གང་། དངོས་པོའི་གནས་ཚུལ་ལ་མི་སྟོང་པའི་ཆོས་ཅུང་ཟད་ཅིག་གྲུབ་ཀྱི་ཡོད་ན་ཨ་ནི་སྟོང་པ་ཟེར་བ་ཅིག་གྲུབ་ཆོག་གི་ཡོད་རེད། ཡིན་ན་ཡང་མི་སྟོང་པའི་ཆོས་ཅུང་ཟད་ཅིག་མ་གྲུབ་པའི་རྒྱུ་མཚན་གྱི་སྒོ་ནས་སྟོང་པ་ཟེར་ཡ་ཅིག་གྲུབ་ཀྱི་མི་འདུག་ཅེས་ནས་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་འདྲ་བོ་གཅིག་བསྟན་འགྲོ་བ་གཅིག། རྟག་དང་མི་རྟག་ལ་སོགས་ཀྱི་ཞི་བ་འདི་ལ་ག་ལ་ཡོད། མཐའ་དང་མཐའ་མེད་ལ་སོགས་ཀྱི་ཞི་བ་འདི་ལ་ག་ལ་ཡོད་ཅེས་ནས་གསུངས་འོང་དུས་ཡང་། ཨ་ནི་རྟག་པ་ཡང་མ་གྲུབ་པ། མི་རྟག་པ་ཡང་མ་གྲུབ་པ། གཉིས་ཀ་གཉིས་མིན་གང་ཡང་མ་གྲུབ་པ་ཅེས་གསུངས་འགྲོ་གི་འདུག། ཡོད་ཅེས་བྱ་བ་རྟག་པ་དང་། མེད་ཅེས་བྱ་བ་ཆད་པ་དང་། དེ་ཕྱིར་ཡོད་དང་མེད་པ་ལ། མཁས་པ་གནས་པར་མི་བྱའོ། ཡོད་པ་མ་འཛིན་མ་གཏོགས་རྟག་མཐའ་ལ་ལྷུང་འགྲོ་གི་རེད། མེད་པ་མ་འཛིན་མ་གཏོགས་ཆད་མཐའ་ལ་ལྷུང་འགྲོ་གི་རེད། དེ་གཉིས་པོ་གང་ཡང་མ་འཛིན་པ་ཅིག་གནས་དགོས་ཀྱི་རེད་ཅེས་ནས་གསུངས་ཡོང་དུས་ག་ལ་ཡང་མཐའ་བཞི་སྤྲོས་བྲལ་གྱི་གསལ་པོ་བསྟན་འགྲོ་བ་གཅིག། འཇིག་རྟེན་ལས་འདས་པའི་བསྟོད་པ་ཡི་གནས་སྐབས་སུ་ཀུན་རྟོག་ཐམས་ཅད་བསལ་བའི་ཕྱིར། སྟོང་ཉིད་རྡུལ་ཚོན་སྟོན་མཛད་ན། གང་ཞིག་དེ་ལ་ཞེན་གྱུར་པ། དེ་ནི་ཆོས་ཀྱི་ཤིན་ཏུ་དམན་གསུངས་ཏེ། ཀུན་རྟོག་ཐམས་ཅད་བསལ་བའི་ཕྱིར་ཟེར་དུས་ཡོད་པར་འཛིན་པའི་ཀུན་རྟོག། མེད་པར་འཛིན་པའི་ཀུན་རྟོག། གཉིས་ཀར་འཛིན་པའི་ཀུན་རྟོག། གཉིས་མིན་འཛིན་པའི་ཀུན་རྟོག། དེ་ཐམས་ཅད་སྤང་དགོས་ཀྱི་རེད། བསལ་དགོས་ཀྱི་རེད། ག་ཚད་དེ་ཚོ་གི་མ་སྤང་བ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཤིན་ཏུ་སྨད་པའི་གནས་རེད་ཅེས་ནས་གསུངས་ཡོང་དུས་ཡང་ཁོ་མཐའ་བཞི་སྤྲོས་བྲལ་གྱི་གསལ་པོ་གསལ་རྐྱང་བསྟན་འགྲོ་བ་གཅིག། རྩོད་ཟློག་ཡི་གནས་སྐབས་སུ་དགག་བྱ་ཅི་ཡང་མེད་པས་ན་ང་ནི་ཅི་ཡང་མི་འགོག་གོ། དེ་ཕྱིར་དགག་པར་གྱིས་སོ་ཞེས་སྐུར་བ་དེ་ནི་ཆོས་ཀྱིས་བཏབ་གསུངས་པ་རེད་བ། དངོས་པོའི་གནས་ཚུལ་ལ་དགག་བྱ་ཟེར་ཞིག་གྲུབ་ཀྱི་མ་རེད། དེ་འགོག་པར་བྱེད་པའི་འགོག་བྱེད་ཟེར་ཞིག་གྲུབ་ཀྱི་མ་རེད། དེ་འདྲ་མ་གྲུབ་ཀྱི་དེ་འདི་དགག་བྱ་རེད། འདི་འགོག་བྱེད་རེད་ཟེར་བཤད་པ་ཡིན་ན་ཁྱོད་རང་སྟོང་པ་ཉིད་ལ་སྐུར་བ་བཏབ་འགྲོ་གི་ཡོད་རེད་ཨ་ཟེར་ནས་གསུངས་ཡོང་དུས་ཡང་ཁོ་མཐའ་བཞི་སྤྲོས་བྲལ་གྱི་གསལ་པོ་བྱས་ནས་བསྟན་འགྲོ་གི་འདུག། དེ་ག་ནང་བཞིན་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ཡི་གནས་སྐབས་སུ་ཡང་ཡོད་མིན་མེད་མིན་ཡོད་མིན་མེད་གཉིས་ཀྱི་བདག་ཉིད་མུན་པའང་མིན། མཐའ་བཞི་ལས་གྲོལ་སྨྲ་བ་མཁས་པ་རྣམས་ཀྱི་དེ་ཁོ་ན་ཟེར་ཡ་དེ་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་གཉིས་མིན་མ་ཡིན་ཟེར། ད་དེ་ལ་དགོངས་པ་ཅོབ་ཅོག་ཟེར་ཡ་དེ་དྲང་དོན་ངེས་དོན་གང་ཡིན་ཁྱད་པར་ཕྱེ་ཡ་ཡོད་མ་རེད། གཞུང་ནང་ཁ་གསལ་བོ་བྱས་ནས་དེ་འདྲ་བྱས་ནས་བསྟན་ཡོང་དུས་ཡང་ཨ་ནི་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་གསལ་རྐྱང་ཅིག་བསྟན་འགྲོ་གི་འདུག། ཨོ་དེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་ཀྱང་གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་བཞི་མེད་པས། དམིགས་པ་མེད་པར་རབ་ཏུ་ཤེས་ཟེར། བློ་ཡི་དམིགས་རྣམ་ཡོངས་སུ་རྫོགས་པ་བཀག་དགོས་པ་ཅིག། སྤྲོས་པའི་གི་སྣང་བ་ཚང་མ་མར་སེལ་དགོས་པ་ཅིག་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག། མངོན་རྟོགས་རྒྱན་ཡི་གནས་སྐབས་གཟུགས་སོགས་ཕུང་པོ་སྟོང་ཉིད་ལ། དཔྱོད་པའི་འདུ་ཤེས་མི་མཐུན་ཕྱོགས་གསུངས་ཡོང་དུས་གཟུགས་སྒྲ་ལ་སོགས་པ་ཚང་མ་ལ་འཛིན་པའི་བློ་དེ་མཚན་འཛིན་ཆགས་འགྲོ་གི་རེད། དབུ་མའི་ལྟ་བ་ལ་རྒྱབ་འགལ་ཆགས་འགྲོ་གི་རེད་ཅེས་ནས་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་གསལ་རྐྱང་ཅིག་བསྟན་འགྲོ་གི་འདུག། དབུ་མ་བདེན་གཉིས་གནས་སྐབས་སུ་ཡང་དག་གཉིས་ནི་གཉིས་མིན་ཏེ། དེའི་ཕྱིར་ན་དེ་སྟོང་མིན། མི་རྟག་མ་ཡིན་ཡོད་མིན་མིན། མི་སྐྱེ་མ་ཡིན་སྐྱེ་མིན་མིན། དེ་ལ་སོགས་པ་བཅོམ་ལྡན་གསུངས་སོ། ཡོད་པ་མ་ཡིན་མེད་པ་མ་ཡིན་སྐྱེ་བ་མ་ཡིན་མི་སྐྱེ་བ་མ་ཡིན་གཉིས་ཀ་མ་ཡིན་གཉིས་མིན་མ་ཡིན། དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ཅེས་ནས་གསུངས་ཡོང་དུས་ཡང་ད་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་བསྟན་འགྲོ་གི་འདུག་ཟེར་དེ་རེད། བདེན་གཉིས་རང་འགྲེལ་ཡི་གནས་སྐབས་སུ་མདོ་དྲངས་འོང་དུས་ཡང་དེ་ལ་ཀུན་རྫོབ་ཀྱི་བདེན་པ་གང་ཞེ་ན། ཇི་སྙེད་འཇིག་རྟེན་གྱི་ཐ་སྙད་གདགས་པ་དང་ཡི་གེ་དང་སྐད་དེ་བརྡས་བསྟན་པ་དག་གོ། དོན་དམ་པའི་བདེན་པ་ནི་གང་ལ་སེམས་ཀྱིས་བརྗོད་ཡང་མེད་ན་ཡི་གེ་ནི་བརྡ་སྨོས་ཀྱིས་ཅི་དགོས་ཟེར་འོང་དུས་དོན་དམ་བདེན་པ་ཟེར་སྒྲ་རྟོག་ཡུལ་ལས་འདས་སོང་བ་སེམས་ཀྱིས་བརྗོད་ཡང་མེད་པ་ཅིག། འོ་དེ་འདྲ་ཅིག་ནས་གསུངས་འགྲོ་འོང་དུས་ད་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་གསལ་རྐྱང་འདྲ་བོ་བསྟན་འགྲོ་གི་འདུག། སྤྱོད་འཇུག་གི་གནས་སྐབས་སུ་ཡང་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཚེ་དོན་དམ་བདེན་པ་བློ་ཡི་ཡུལ་ལས་འདས་སོང་བ་ཅིག། ཀུན་རྫོབ་བདེན་པ་ཟེར་དུས་བློ་ཡི་ཡུལ་ཡིན་པ་ཅིག། དེ་ནས་དོན་དམ་བདེན་པ་དེ་ཟག་པ་མེད་པའི་ཡེ་ཤེས་ཀྱི་ཕར་ཁོ་རང་གཉིས་སྣང་དེ་སྐྱེས་སོང་བ་ཡིན་ན་ཟག་པ་མེད་པའི་ཡེ་ཤེས་ཀྱི་ཡུལ་ལ་ཡང་འདས་སོང་བ་ཅིག་ཤེས་འོང་དུས་ཨ་ནི་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག་བསམ་གི་འདུག། རྗེ་བཙུན་འཇམ་པའི་དབྱངས་ཀྱིས་ས་ཆེན་ཀུན་དགའ་སྙིང་པོ་ལ་འཛིན་པ་བྱུང་ན་ལྟ་བ་མིན་ཅེས་ནས་གསུངས་འོང་དུས་མཐའ་ཐམས་ཅད་དུ་བྲལ་བ་ཅིག། ག་རེ་ཅིག་ནས་ཟེར་ན་དེ་ཡི་གནས་སྐབས་འཛིན་མེད་ཀྱི་ལྟ་བ་ཅིག་ཤེས་འོང་དུས་ད་འཛིན་མེད་ཀྱི་ལྟ་བ་ལྷག་ཅིག་མཐའ་བཞི་སྤྲོས་བྲལ་ཅིག་མེད་འོང་དུས་དེ་འདྲ་ཅིག་གསུངས་འོང་དུས་ཡང་དེ་གི་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག་བསམ་གི་འདུག། སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོས་ཀྱིས་སྤྱོད་འཇུག་ཤེས་རབ་ལེའུ་ཡི་འགྲེལ་པ་ཡི་གནས་སྐབས་སུ། དེ་ཡང་མཚན་ཉིད་ནི་ཕྱིན་ཅི་ལོག་གི་དམིགས་པ་མཐའ་དག་གིས་སྟོང་པ་ནི་དོན་དམ་པའི་བདེན་པ་སྟེ། ཡོད་པ་དང་མེད་པ་གཉིས་ཀ་དང་གཉིས་ཀ་མ་ཡིན་པ་ནི་ཇི་ལྟར་ཡོངས་སུ་བཅད་ཀྱང་ཕྱིན་ཅི་ལོག་ཡི་དམིགས་པ་ཡིན་ལ། དེ་མཐའ་དག་གིས་དབེན་པའི་སྤྲོས་པ་དང་བྲལ་བའོ་ཟེར་ནས་གསུངས་འོང་དུས། ཨ་ནི་དོན་དམ་བདེན་པ་ཟེར་མཐའ་བཞིའི་གནས་ལུགས་མཐའ་ཐམས་ཅད་དུ་བྲལ་སོང་བ་ཅིག། སྤྲོས་པའི་ཚོགས་ཐམས་ཅད་དུ་ཞི་བ་ཡིན་དགོས་པ་ཅིག། དབེན་དགོས་པ་ཅིག་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་ཅིག་བཤད་འགྲོ་གི་འདུག། དེ་ག་ནང་བཞིན་གྱི་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོའི་རྒྱུད་སྡེ་སྤྱི་རྣམ་ཡི་གནས་སྐབས་སུ་ཇི་ལྟ་བ་ཞེས་བྱ་བ་ནི་དངོས་པོའི་གནས་ལུགས་ཡིན་ལ། དངོས་པོའི་གནས་ལུགས་དེ་ཉིད་སྤྲོས་པ་དང་བྲལ་བ་ཡིན་ལ་ཟེར་ཏེ། ལྟ་བ་ཟེར་ཡ་དེ་དངོས་པོའི་གནས་ཚུལ་ཅིག་ལ་གོ་དགོས་རེད། དངོས་པོའི་གནས་ཚུལ་དེ་ཡང་ཁོ་མཐའ་དང་པོ་བྲལ་བ་ཙམ་མ་ཡིན་པར་མཐའ་ཐམས་ཅད་དུ་བྲལ་བ་ཅིག་ཡིན་དགོས་ཀྱི་རེད་གསུངས་འོང་དུས་ཨ་ནི་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་བ་ཅིག། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཞེན་པ་བཞི་བྲལ་ཡི་གདམས་པ་ཡི་གནས་སྐབས་སུ་ཡང་ཡོད་པ་འཛིན་པའི་ཐར་པ་མེད། མེད་པ་འཛིན་པའི་མཐོ་རིས་མེད། གཉིས་ཀ་འཛིན་པ་མི་ཤེས་པའི་དམིགས་མེད་ཀྱི་ངང་ལ་རང་གར་ཞོག་ཟེར་ནས་གསུངས་འོང་དུས་ཡོད་པ་འཛིན་སོང་བ་ཡིན་ན་ཁྱོད་རང་ཐར་པ་ཐོབ་ཐུབ་ཀྱི་མ་རེད། མེད་པ་འཛིན་སོང་བ་ཡིན་ན་མཐོ་རིས་ཐོབ་ཐུབ་ཀྱི་མ་རེད། ཨ་ནི་གཉིས་ཀ་ཡང་འཛིན་ཡ་ཡོད་མ་རེད། དངོས་གཉིས་མེད་ཀྱི་ངང་ལ་བློ་རང་གར་བཞག་དགོས་ཀྱི་རེད་ཅེས་ནས་གསུངས་ཡོང་དུས་ཡང་ཨ་ནི་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་གསལ་རྐྱང་ཅིག་བསྟན་འགྲོ་གི་འདུག། དེ་ག་ནང་བཞིན་གྱི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་མངོན་རྟོགས་རྒྱན་ཤེས་ཡི་གནས་སྐབས་སུ་ཁོ་བོ་ཅག་དོན་དམ་པར་ཡོད་པ་མི་འདོད་པའི་ཕྱིར་མེད་པ་ནི་མི་འདོད་དོ། འོ་ན་ཁྱེད་གང་དུ་འདོད་ཅེ་ན། ཁོ་བོ་ཅག་ཀུན་རྫོབ་ཏུ་ཇི་ལྟར་གནས་པ་དང་དེ་ལྟར་འདོད་དོ་ཟེར་ནས་གསུངས་འོང་དུས། གནས་ལུགས་མཐའ་བཞི་སྤྲོས་བྲལ་དེ་དོན་དམ་པར་ཡོད་པ་འདོད་ཀྱི་མེད་དེ་མེད་པ་ཡང་ཁོང་འདོད་ཀྱི་མེད་གསུངས་འདུག། དེ་ཐ་སྙད་རྣམ་གཞག་བྱེད་པའི་གནས་སྐབས་ག་རེ་ཟེར། ཐ་སྙད་རྣམ་གཞག་ལ་ཐ་སྙད་ཀུན་རྫོབ་ཁོ་རང་གནས་ཚུལ་ག་འདྲ་ཡིན་ན་དེ་འདྲ་ཅིག་ཞལ་གྱིས་བཞེས་པའི་སྐབས་ཅིག་ཡོད་རེད་ཅེས་ནས་གསུངས་ཡོང་དུས་ཡང་ཨ་ནི་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་བསྟན་འགྲོ་གི་འདུག། ཆོས་ཀྱི་ས་སྐྱ་པཎ་ཆེན་གྱི་སྡོམ་གསུམ་རབ་དབྱེའི་གནས་སྐབས་སུ་ཡང་ཞེས་གསུངས་པ་ཡང་ཆོས་ཅན་ཡིན། ཡོད་མེད་གཉིས་ཀ་མིན་པའི་ལུགས། དེས་ན་སངས་རྒྱས་བསྟན་པ་ལ་གུས་པ་བྱས་ན་ཆོས་ཅན། ཡོད་མེད་གཉིས་ཀ་མ་བཟུང་ཞིང་། རིགས་པས་ཀྱང་ནི་འདི་གྲུབ་སྟེ། ཡོད་ཙམ་དོན་བྱེད་ནུས་ཀྱི་རུང་། ཆོས་ཀྱི་དབྱིངས་ལ་བྱ་བྱེད་མེད། དེ་ནི་སྤྲོས་བྲལ་ཡིན་ཕྱིར་རོ་ཅེས་ནས་གསུངས་འོང་དུས་ཨ་ནི་ཆོས་དབྱིངས་ཟེར་ཡ་དེ་མཐའ་བཞིའི་སྤྲོས་པ་ཐམས་ཅད་དང་བྲལ་དགོས་པ་གཅིག། དེ་ནས་ཆོས་དབྱིངས་ཟེར་ཡ་དེ་མཐའ་བཞིའི་སྤྲོས་པ་དང་བྲལ་བ་ནང་བཞིན་གྱི་བློས་ཀྱིས་ཀྱང་མཐའ་བཞི་གང་དུ་འཛིན་དུ་མེད་པ་ཅིག་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་ཅིག་བསྟན་འགྲོ་གི་འདུག། སྡོམ་གསུམ་རབ་དབྱེའི་གནས་སྐབས་སུ་ཕ་རོལ་ཕྱིན་དང་གསང་སྔགས་ལ། ལྟ་བའི་དབྱེ་བ་ཤེས་པ་མེད། ཕ་རོལ་ཕྱིན་པའི་སྤྲོས་བྲལ་ལྷག་པའི་ལྟ་བ་ཡིན། ལྟ་དེ་སྤྲོས་པར་བྱེད་དུ་འགྱུར་ཞེས་པའི་གོང་དུ་ཞུས་པ་ནང་བཞིན་གྱི་ཕ་རོལ་ཕྱིན་པའི་གི་ཐེག་པའི་གཏན་ལ་ཕབ་པའི་གི་སྤྲོས་བྲལ་ལས་ལྷག་པའི་གི་རྡོ་རྗེ་ཐེག་པའི་ལུགས་ལ་ལྟ་བ་མེད་ཅེས་ནས་གསུངས་ཡོང་དུས་ཡང་ཨ་ནི་ཁོ་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་བསྟན་འགྲོ་གི་འདུག། དེ་ག་ནང་བཞིན་གྱི་ཆོས་ཀྱི་ས་པའི་ཐུབ་པ་དགོངས་གསལ་ཡི་གནས་སྐབས་སུ་བློ་ཡི་ཡུལ་ལས་འདས་པའི་ཆོས་ཡོད་མེད་དེ་མཐའ་ཐམས་ཅད་ལས་གྲོལ་ཏེ་གསུངས་དུས། དོན་དམ་བདེན་པ་ཟེར་ཡ་དེ་ཁོ་བློ་ཡི་ཡུལ་ལས་འདས་ལུགས་འདས་སྟངས་དེ་ཡང་ཁོ་དངོས་པོའི་གནས་ཚུལ་ལ་ཡོད་པ་དང་མེད་པ་གཉིས་ཀ་དང་གཉིས་མིན་གང་ཡང་མ་གྲུབ་པའི་རྒྱུ་མཚན་སྒོ་ནས་བློ་ཡི་ཡུལ་ལས་འདས་སོང་རེད། དེ་འདྲ་བོ་དེ་མཐའ་བཞི་སྤྲོས་བྲལ་གྱི་ཞལ་གྱིས་བཞེས་དགོས་ཀྱི་རེད་ཅེས་ནས་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་གསལ་རྐྱང་ཅིག། འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པའི་གི་ཕྱག་ཆེན་ཉམས་ལེན་ཡི་གནས་སྐབས་སུ་སྟོང་པ་ལྟ་བ་ལ་སོགས་པ་མཚན་མར་འཛིན་པ་ཀུན་སྤངས་ཏེ། དམིགས་མེད་ཀྱི་ངང་ལ་ལྷུམས་པར་བཞག་གསུངས་ཏེ། སྟོང་པ་ལྟ་བ་ལ་སོགས་པ་སྟོང་པ་འཛིན་པའི་གི་མཚན་འཛིན། མི་སྟོང་པ་འཛིན་པའི་མཚན་འཛིན། གཉིས་ཀར་འཛིན་པའི་མཚན་འཛིན། གཉིས་མིན་འཛིན་པའི་མཚན་འཛིན། དེ་ཚང་མ་དེ་བསལ་དགོས་རེད། སྤང་དགོས་རེད། དམིགས་མེད་ཀྱི་ངང་ལ་བློ་ལྷུམས་པར་བཞག་དགོས་རེད་ཅེས་གསུངས་ཡོང་དུས་ཡང་མཐའ་བཞི་སྤྲོས་བྲལ་གྱི་གསལ་བོ་གསལ་རྐྱང་བསྟན་འགྲོ་གི་འདུག། དེ་ནས་ད་ང་ཚོ་ཀུན་མཁྱེན་གོ་རམས་པ་རེད། སྟག་ཚང་ལོ་ཙཱ་བ་ལ་སོགས་པ་ད་མཁས་པ་མང་པོ་ཅིག་གིས་ཨ་ནི་གནས་ལུགས་མཐར་ཐུག་དེ་མཐའ་བཞི་སྤྲོས་བྲལ་ཡིན་པ་གཞུང་ཁ་གསལ་ཁུངས་བཙན་མང་པོ་ཡོད་རེད་དེ། ཡིན་ན་ད་ཚིག་གི་སྤྲོས་པ་མང་པོ་ཆགས་སོང་བ་ཡིན་ན་ཨ་ནི་གསན་མཁན་རྣམ་པ་ཚོ་ཉོབ་འགྲོ་གི་ཡོད་ཀྱི་རེད། དེ་བྱེད་དུས་ད་དེ་གི་ཡན་ཆད་ལ་མདོ་དང་བསྟན་བཅོས་གཉིས་ཡི་གནས་སྐབས་སུ་མཐའ་བཞི་སྤྲོས་བྲལ་དེ་ག་འདྲ་ཅིག་ནས་བསྟན་ཡོད་མེད་དེ་ཨ་ནི་ཁུངས་ལུང་དེ་མདོ་མཚོན་པ་ཙམ་ཞིག་མ་ཞུ་རྒྱུ་བྱས། དེ་ནས་ད་རིགས་པའི་གི་ཐོག་ནས་མཐའ་བཞི་སྤྲོས་བྲལ་དེ་ག་འདྲ་ཅིག་ནས་གཏན་ལ་ཕབ་དགོས་རེད་ཟེར་ནས་ཞུས་པ་ཡིན་ན། དབུ་མ་རྩ་བ་ཤེས་རབ་ཡི་གནས་སྐབས་སུ་གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པ་ཅུང་ཟད་ཡོད་པར་འགྱུར། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པར་ག་ལ་འགྱུར་གསུངས་པ་ནང་བཞིན་གྱི། སྣང་བའི་དངོས་པོ་མཐའ་དག་དགག་གཞི་བཟུང་ནས་དེའི་སྟེང་དུ་མཐའ་བཞི་སྤྲོས་བྲལ་གཏན་ལ་ཕབ་རྒྱུ་ཡོད་རེད་པས་ཟེར་ན་རིགས་པའི་ཐོག་ནས་ཕབ་རྒྱུ་ཡོད་རེད་དེ། ཡིན་ན་ང་ཚོ་བུམ་པ་ལྟ་བུ་གཅིག་མཚན་གཞི་བཟུང་ནས་མཐའ་བཞི་སྤྲོས་བྲལ་གཏན་ལ་ཕབ་ཚུལ་གཅིག་ཞུས་བཞག་པ་ཡིན་ན། ཨ་ནི་གསན་མཁན་རྣམ་པ་ཡང་གོ་བདེ་བ་གཅིག་དང་། ཨ་ནི་དེ་གི་རིགས་པ་དེ་སྣང་བའི་དངོས་པོ་མཐའ་དག་གི་སྟེང་དུ་ཕར་རིགས་བསྒྲེས་ནས་སྦྱར་ཡ་གཅིག་ཡོད་རེད་བསམ་གྱི་འདུག་དེ་སྦྱར་འོང་དུས་དཔེར་ན་བུམ་པ་ཆོས་ཅན། བདེན་པར་མ་གྲུབ་སྟེ། བདེན་པའི་གཅིག་དང་དུ་མ་བྲལ་བའི་ཕྱིར་ཟེར་བ་དེ་གི་བུམ་པའི་སྟེང་དུ་མཐའ་དང་པོ་དེ་དེ་འདྲ་བཀག་འགྲོ་གི་ཡོད་རེད། མཐའ་གཉིས་པ་བཀག་འོང་དུས་བུམ་པ་ཆོས་ཅན། བདེན་མེད་ཡང་མ་གྲུབ་སྟེ། དགག་བྱ་བདེན་པར་མ་གྲུབ་པའི་ཕྱིར་ཟེར་བ་དེ་གི་བུམ་པའི་སྟེང་དུ་མཐའ་གཉིས་པ་བཀག་འགྲོ་གི་རེད། བུམ་པ་ཆོས་ཅན། བདེན་བདེན་མེད་གཉིས་ཀ་ཡང་མ་གྲུབ་སྟེ། རེ་རེ་བ་མ་གྲུབ་པའི་ཕྱིར་ཞེས་པ་དེ་གི་བུམ་པའི་སྟེང་དུ་མཐའ་གསུམ་པ་བཀག་འགྲོ་གི་ཡོད་རེད། བུམ་པ་ཆོས་ཅན། བདེན་བདེན་མེད་གཉིས་ཀ་ཡང་གཟུང་དུ་མི་རུང་སྟེ། གཉིས་ཀ་མིན་པ་མ་གྲུབ་པའི་ཕྱིར་ཟེར་བ་དེ་གི་ཨ་ནི་བུམ་པའི་གི་སྟེང་དུ་མཐའ་བཞི་སྤྲོས་བྲལ་དེ་རིགས་པའི་གི་ཐོག་ནས་གཏན་ལ་ཕབ་ཡོང་དུས་དེ་འདྲ་ཅིག་ནས་སྒོ་ནས་གཏན་ལ་ཕབ་གི་ཡོད་རེད། ད་དབུ་མའི་གི་ལྟ་བ་མཐར་ཐུག་དེ་མཐའ་བཞི་སྤྲོས་བྲལ་ཅིག་ཡིན་གསུང་བ་ཡིན་ན། ང་ཚོ་ཐ་སྙད་སྤངས་པའི་དབུ་མའི་ལྟ་བ་རྟོགས་ཟེར་ནས་དེ་འདྲ་གི་གཞུང་ནང་ལ་མང་པོ་གསུངས་བཞག་འདུག་བ། དེ་ཚོ་དང་འགལ་འགྲོ་གི་མ་རེད་པས་ཟེར་ན། དེ་ཚོ་དང་གཏན་ནས་འགལ་གི་ཡོད་མ་རེད། དེ་ཚོ་དེ་རིགས་པས་དཔྱད་འོང་བའི་གནས་སྐབས་སུ་ཡོད་མེད་ལ་སོགས་པ་མཐའ་གང་ཡང་མ་མཐོང་བ་ལ་དབུ་མ་རྟོགས། གནས་ལུགས་མཐོང་ཟེར་ནས་ཕར་ཐ་སྙད་བཏགས་པ་རེད་མ་གཏོགས་པའི་གི་ཐ་སྙད་སྤངས་པའི་དབུ་མའི་ལྟ་བ་ཞིག་གྲུབ་ནས་ད་དེ་ལ་མཐོང་རྒྱུ་ཡོད་པ་ཅིག་དང་རྟོགས་རྒྱུ་ཡོད་པ་ཅིག་གཏན་ནས་བཤད་གི་ཡོད་མ་རེད། དེ་འདྲ་ཅིག་གྲུབ་ནས་མཐོང་རྒྱུ་ཡོད་པ་རྟོགས་རྒྱུ་ཡོད་པ་ཅིག་བཤད་སོང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ། འོད་སྲུང་། གང་ཟག་གི་བདག་ཏུ་ལྟ་བ་རིའི་རྒྱལ་པོ་རི་རབ་ཙམ་ནི་བླ་ཡིན། སྟོང་པ་ཉིད་དུ་ལྟ་བ་མངོན་པའི་ང་རྒྱལ་ཅན་ནི་དེ་ལྟ་མ་ཡིན་ནོ་གསུངས་འོང་དུས། གང་ཟག་གི་བདག་ཏུ་ལྟ་བ་དེ་རིའི་རྒྱལ་པོ་རི་རབ་ཙམ་ཅིག་ཡོད་ན་ཡང་ཁྱོད་རང་ཞེད་སྣང་ཚ་པོ་ཞེ་དྲག་ཅིག་མ་རེད་གསུངས་འདུག་ད་སྟོང་པ་ཉིད་ལ་སྟོང་པ་ཉིད་དུ་ཞེན་སོང་བ་ཡིན་ན། དེ་ནས་སྨན་སྨན་ཉིད་དུ་མ་སོང་སྨན་དོན་དུ་ཉིད་དུ་སོང་བ་ཡིན་ན་ནད་པ་གསོ་མི་ཐུབ་པ་ནང་བཞིན་གྱི། དེ་ནས་ཉེན་ཁ་ཆེ་པོ་རེད་ཟེར་ནས་གསུངས་ཡོང་དུས་ཡང་ཨ་ནི་མཐའ་བཞི་སྤྲོས་བྲལ་གྱི་གསལ་པོ་གསལ་རྐྱང་འོ་རིགས་པའི་ཐོག་ནས་དེ་འདྲ་བསྟན་འགྲོ་གི་འདུག་ད་དེ་གི་ས་བཅད་གཉིས་པ་ལུང་རིགས་གཉིས་ཀྱི་སྒོ་ནས་ཨ་ནི་མཐའ་བཞི་སྤྲོས་བྲལ་དེ་ག་འདྲ་ཅིག་ནས་བསྟན་གི་ཡོད་མེད་དེ་དེ་བྱས། ཨ་ནི་གསུམ་པ་དེ་མཐའ་བྲལ་གྱི་ལྟ་བ་དེ་ཧྭ་ཤང་གི་ལྟ་བ་དང་མཚུངས་པ་སྤང་བ་ཟེར་དེ་རེད། ཀུན་མཁྱེན་གོ་རམས་པའི་གི་སྡོམ་གསུམ་ཁ་སྐོང་གི་གནས་སྐབས་སུ་རྒྱ་ནག་དགེ་སློང་མ་སྐྱེས་པ་རང་དགར་རྟོག་པར་བཀག་པ་ལ་སྒོམ་གྱི་མཆོག་ཏུ་སྨྲ་བ་དང་། འདི་ནི་རིགས་པས་དཔྱད་པའི་ཚེ་མཐའ་བཞིའི་སྤྲོས་པ་མ་རྙེད་པའི་འཛིན་མེད་ལྟ་བ་སྨྲ་བ་ཉིད་མཚུངས་ཤིང་སྨྲ་བ་སྟོང་པ་ཉིད་ཟབ་མོ་སྤོང་བའི་བསྡུས་ཚིག་ཡིན་ཞེས་གསུངས་པ་ནང་བཞིན་གྱི། ཨ་ནི་མཐའ་བྲལ་གྱི་ལྟ་བ་དང་ཧྭ་ཤང་གི་ལྟ་བ་གཉིས་པོ་དེ་ཁྱད་ཆོས་ཟེར་གི་ན་འདྲ། རྒྱུ་མཚན་ཟེར་གི་ན་འདྲ། རྣམ་པ་བཞི་གི་སྒོ་ནས་མཚུངས་ཀྱི་མི་འདུག་ཟེར་དེ་རེད། རྒྱུ་མཚན་དང་པོ་དེ་རྒྱུ་གི་སྒོ་ནས་མཚུངས་ཀྱི་མི་འདུག་ཨ་ནི་ཁྱད་ཆོས་གཉིས་པ་ཟེར་གི་རེད་བ། གཉིས་པ་དེ་ངོ་བོའི་སྒོ་ནས་མཚུངས་ཀྱི་མི་འདུག་གསུམ་པ་དེ་བྱེད་ལས་ཀྱི་སྒོ་ནས་མཚུངས་ཀྱི་མི་འདུག་བཞི་པ་དེ་འབྲས་བུ་གི་སྒོ་ནས་མཚུངས་ཀྱི་མི་འདུག་དེ་འདྲ་བ་ཁྱད་ཆོས་རྣམ་པ་བཞི་གི་སྒོ་ནས་མཐའ་བྲལ་གྱི་ལྟ་བ་དང་ཧྭ་ཤང་གི་ལྟ་བ་གཉིས་པོ་གཏན་ནས་མཚུངས་ཀྱི་མི་འདུག་ཟེར་དེ་རེད། དང་པོ་རྒྱུ་ཡི་སྒོ་ནས་མི་མཚུངས་ཚུལ་དེ་ཞུ་བ་ཡིན་ན། ཧྭ་ཤང་གི་ལྟ་བ་དེ་རིགས་པའི་གི་བརྟག་དཔྱད་གཏན་ནས་མ་བཏང་པའི་གི་ཨ་ནི་རྟོག་པའི་གི་རང་དགར་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཙམ་ལ་དབུ་མའི་ལྟ་བ་མཐར་ཐུག་རྟོགས་ཟེར་གི་ཐ་སྙད་དེ་འདྲ་ཅིག་བཏགས་འགྲོ་གི་འདུག་སྤྲོས་བྲལ་གྱི་ལྟ་བ་དེ་དབུ་མའི་གཞུང་ལུགས་ནས་བཤད་པའི་གི་རིགས་པ་རྣམས་ཀྱིས་ཞེན་ཡུལ་གཏན་ལ་ཕབ་པའི་གནས་སྐབས་སུ། དབུ་མའི་གནས་ལུགས་གཏན་ལ་ཕབ་པའི་གནས་སྐབས་སུ་མཐར་འཛིན་གྱི་ཞེན་ཡུལ་དེ་ཚོ་རེ་རེ་ནས་རིགས་པའི་རྣམ་དག་གི་སུན་ཕྱུང་ནས་མཐའ་ཡོད་མེད་ལ་སོགས་པ་གང་ཡང་མ་རྙེད་པ་ཙམ་ལ་དབུ་མའི་ལྟ་བ་རྟོགས་ཟེར་ནས་ཐ་སྙད་དེ་འདྲ་ཅིག་བཏགས་འགྲོ་གི་འདུག་དེ་འདྲ་ཅིག་བཏགས་འོང་དུས་དང་པོ་རྒྱུ་ཡི་གནས་སྐབས་སུ་ནི་ཨ་ནི་ད་ལྟ་མཐའ་བྲལ་གྱི་ལྟ་བ་དང་ཧྭ་ཤང་ལྟ་བ་གཉིས་པོ་གཏན་ནས་མཚུངས་ཀྱི་མི་འདུག་ཟེར་གི་གཅིག་དེ་རེད། ཁྱད་ཆོས་གཉིས་པ་ངོ་བོའི་སྒོ་ནས་ཡང་གཏན་ནས་མཚུངས་ཀྱི་མི་འདུག་ཧྭ་ཤང་གི་ལྟ་བ་དེ་རིགས་པ་རྣམ་དག་གིས་དཔྱད་ནས་དཔྱད་དོན་ངེས་པའི་ངེས་ཤེས་དང་མ་བྲལ་བའི་གི་སྒོམ་པའི་བློ་ཡི་ངོ་བོ་ཅིག་རེད་འདུག་པས་ཟེར་ན་དེ་རེད་མི་འདུག་ཟེར་གི་ཡོད་རེད། མཐའ་བྲལ་གྱི་ལྟ་བ་དེ་དབུ་མའི་གཞུང་ལུགས་ནས་བཤད་པའི་རིགས་པའི་རྣམ་དག་གི་བརྟག་དཔྱད་བཏང་ནས། དེ་ནས་བརྟག་དཔྱད་བཏང་ནས་དཔྱད་དོན་ངེས་པའི་ངེས་ཤེས་དང་མ་བྲལ་བའི་གི་ཨ་ནི་སྒོམ་པའི་བློ་ཡི་ངོ་བོ་ཅིག་རེད་འདུག་དེ་གཉིས་པོ་དེ་ངོ་བོའི་སྒོ་ནས་ཡང་གཏན་ནས་མཚུངས་ཀྱི་མི་འདུག་གསུམ་པ་བྱེད་ལས་ཀྱི་སྒོ་ནས་ཡང་གཏན་ནས་མཚུངས་ཀྱི་མི་འདུག་མཐའ་བྲལ་གྱི་ལྟ་བ་དེ་སྒོམ་པ་ལ་བརྟེན་ནས་ཁམས་གསུམ་གྱི་བདག་འཛིན་ཉོན་མོངས་བག་ཆགས་ས་བོན་དང་བཅས་པ་སྤང་བའི་གི་བྱེད་ལས་དེ་ད་ཧྭ་ཤང་ལྟ་བ་དེ་ལ་མི་འདུག་ཟེར་གི་དེ་རེད་ད། མཐའ་བྲལ་གྱི་ལྟ་བ་དེ་སྒོམ་པ་ལ་བརྟེན་ནས་ཨ་ནི་ཁམས་གསུམ་བདག་འཛིན་ཉོན་མོངས་བག་ཆགས་ས་བོན་དང་བཅས་པ་དེ་ཨ་ནི་སྤང་ཐུབ་ཀྱི་འདུག་ཨ་ནི་བྱེད་ལས་དེ་འདུག་དེའི་སྒོ་ནས་ཡང་གསུམ་པ་བྱེད་ལས་ཀྱི་སྒོ་ནས་ཡང་མཚུངས་ཀྱི་མི་འདུག་བཞི་པ་འབྲས་བུ་གྱི་སྒོ་ནས་ཡང་གཏན་ནས་མཚུངས་ཀྱི་མི་འདུག་མཐའ་བྲལ་གྱི་ལྟ་བ་སྒོམ་པ་ལ་བརྟེན་ནས་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་ཨ་ནི་ད་ལྟ་ཧྭ་ཤང་གི་ལྟ་བ་ལ་བརྟེན་ནས་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་མཐའ་བྲལ་གྱི་ལྟ་བ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་འདུག་བྱས་ཙང་ད་མདོར་བསྡུས་ནས་ཞུས་པ་ཡིན་ན་རྒྱུ་དང་ངོ་བོ་བྱེད་ལས་འབྲས་བུ་བཞི་གི་སྒོ་ནས་ཨ་ནི་མཐའ་བྲལ་གྱི་ལྟ་བ་དང་ཧྭ་ཤང་གི་ལྟ་བ་གཉིས་པོ་དེ་གཏན་ནས་མཚུངས་ཀྱི་མི་འདུག་ཟེར་གི་དེ་རེད། ད་དེ་ཚོ་ཚང་མ་དེ་སོ་སོ་གི་ཤེས་རབ་ཁ་མིག་ཙམ་ལ་གང་ཤར་དེ་ཚད་འཛིན་བྱས་ནས་མ་ཞུས་པ་མ་ཡིན་པ། ད་ལྟ་ལུང་རིགས་གཉིས་དེ་གཞི་བཞག་བྱས། དེ་ནས་དགེ་བའི་བཤེས་གཉེན་རྣམས་ཀྱི་མན་ངག་ལ་བརྟེན་ནས་ང་རང་མ་བྲིས་བཞག་པ་འོ་དེ་འདྲ་བྱས་ནས་ཡིན་ཟེར་དེ་རེད། དེ་ནས་ད་ས་བཅད་བཞི་པ་ཐལ་རང་གཉིས་ཀྱི་ལྟ་བ་གཅིག་ཏུ་བབས་པ་ཟེར་ནས་ད་དེ་གི་ཐོག་ནས་མ་མདོར་བསྡུས་པ་ཙམ་ཞིག་ཞུས་པ་ཡིན་ན། ཐལ་རང་གཉིས་པོ་དེ་ལྟ་བ་ལ་ཁྱད་པར་གཏན་ནས་ཞལ་གྱིས་བཞེས་ཀྱི་མི་འདུག་ས་སྐྱ་པའི་ལུགས་ལ། དེ་མི་བཞེད་པའི་ཚུལ་དུ་རྗེ་བཙུན་རེད་མདའ་བའི་གི་བདེན་གཉིས་གནད་ཀྱི་ཟླ་ཟེར་ཡི་གནས་སྐབས་སུ། ཐལ་རང་གཉིས་ལ་དོན་དམ་པའི་བདེན་པ་ལ་མི་མཐུན་པ་ཅུང་ཟད་ཀྱང་མེད་དེ་གསུངས་འོང་དུས། ཐལ་རང་གཉིས་པོ་དེ་དངོས་པོའི་གནས་ཚུལ་མཐའ་བཞི་སྤྲོས་བྲལ་ཞལ་གྱིས་བཞེས་པ་ལ་མི་མཐུན་པ་མེད་པ། དེ་ལས་ལྷག་པའི་གི་ཐལ་འགྱུར་བ་ལྟ་བ་ཟེར་དེ་ཡག་ཅིག་དང་བཟང་བ་ཅིག་མེད་པ་ཤེས་འོང་དུས། ཐལ་རང་གཉིས་པོ་ལྟ་བ་ལ་ཞལ་གྱིས་མི་བཞེས་པ། ཁྱད་པར་ཞལ་གྱིས་མི་བཞེས་པ་དེ་འདྲ་ཅིག་རེད་འདུག། ཀུན་མཁྱེན་རོང་སྟོན་ཆེན་པོས་ཀྱིས་ཀྱང་། དེ་ལྟར་ཐལ་རང་གཉིས་ནི་དོན་དམ་རིགས་པས་གཏན་ལ་འབབ་ཚུལ་མི་འདྲ་བ་ཡིན་གྱི། གཏན་ལ་དབབ་རྒྱུའི་དོན་དམ་གྱི་ངོས་འཛིན་ལ་མི་འདྲ་བ་ཅུང་ཟད་མེད་པའི་ལྟ་བ་མི་འདྲ་བའམ་བཟང་ངན་ཡོད་པར་འདོད་པས་ནི་རང་རྒྱུད་པའི་གཞུང་ལུགས་མཐའ་དག་མ་མཐོང་བར་བློ་ཚོད་ཀྱིས་སྨྲ་བར་ཟད་དོ་ཟེར་ནས་གསུངས་ཡོང་དུས། ཐལ་རང་གཉིས་པོ་དེ་དོན་དམ་གཏན་ལ་འབབ་བྱེད་ཀྱི་རིགས་པ་མི་འདྲ་བའི་ཁྱད་པར་ཡོད་རེད་མ་གཏོགས། གཏན་ལ་དབབ་བྱ་གི་གནས་ལུགས་མཐར་ཐུག་དེ་ལ་ཁྱད་པར་གཏན་ནས་ཡོད་མ་རེད། གལ་སྲིད་ཐལ་འགྱུར་བ་ལྟ་བ་དེ་བཟང་བ་དང་རང་རྒྱུད་པའི་ལྟ་བ་དེ་དམན་པ་རེད་ཟེར་ནས་བཤད་པ་ཡིན་ན། རང་རྒྱུད་པའི་གི་གཞུང་ལུགས་མ་མཐོང་བའི་ཁྱོད་རང་རང་མཚང་དེ་སྟོན་འོང་རེད་ཅེས་ནས་གསུངས་ཡོང་དུས་ཡང་། ཨ་ནི་མཐའ་བཞི་ད་ལྟ་གཉིས་ཆ་ཐལ་རང་གཉིས་ཀྱི་མཐའ་བཞི་སྤྲོས་བྲལ་ཞལ་གྱིས་བཞེས་པ་དེ་གཉིས་པོ་ལྟ་བ་ལ་ཁྱད་པར་མེད་པ་ཅིག་བསྟན་འགྲོ་གི་འདུག། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ཐལ་རང་གི་གྲུབ་མཐའ་དང་ལྟ་བའི་རྣམ་བཤད་ཡི་གནས་སྐབས་སུ། འདི་ཙམ་ལ་བརྟེན་ནས་ཐལ་རང་གཉིས་སུ་བྱས་པ་ཡིན་གྱི། སྙིང་པོ་ལྟ་བ་ལ་བཟང་ངན་གྱི་ཁྱད་པར་ཡོད་པ་ནི་མིན་ཏེ། གཉིས་ཀས་ཀྱང་སྤྲོས་པའི་ཚོགས་མ་ལུས་པ་བཀག་པའི་སྤྲོས་བྲལ་ཁས་ལེན་ལ། དེ་གཉིས་ཀྱིས་སྤྲོས་པ་འགོག་པའི་ཚུལ་ལ་བཟང་ངན་གྱི་ཁྱད་པར་ཡོད་པ་ཀུན་མཁྱེན་གྱིས་ཀྱང་མ་གཟིགས་པའི་ཕྱིར་རོ་ཅེས་ནས་གསུངས་ཡོང་དུས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཡི་གནས་སྐབས་སུ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། མཐའ་བཞིའི་སྐྱེ་བ་བཀག་པའི་དམ་བཅའ་ཆེན་པོ་བཞི་གསུངས་ཡོང་དུས། ཐལ་འགྱུར་བ་གི་ཐལ་འགྱུར་ཚུལ་གྱི་སྒོ་ནས་འབྲི། རང་རྒྱུད་པའི་གི་རང་རྒྱུད་ཚུལ་གྱི་སྒོ་ནས་འབྲི་ནི། དེ་འདྲ་བ་འབྲི་ཚུལ་མི་འདྲ་བ་གཉིས་ཀྱི་སྒོ་ནས་ཐལ་རང་གཉིས་དེ་བྱས་སོང་བ་རེད་མ་གཏོགས་པའི་གི་སྙིང་པོ་ལྟ་བ་ལ་བཟང་ངན་ཁྱད་པར་ཡོད་མ་རེད། གཉིས་ཀའི་གི་སྤྲོས་པའི་ཚོགས་མ་ལུས་པ་བཀག་ནས་མཐའ་བཞིའི་སྤྲོས་བྲལ་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་སྙིང་པོ་ལྟ་བ་ལ་ཁྱད་པར་ཡོད་པ་དེ་ཀུན་མཁྱེན་གྱིས་ཀྱང་གཟིགས་མི་འདུག་ཅེས་ནས་གསུངས་ཡོང་དུས་ཡང་། གཉིས་ཆ་གི་ལྟ་བ་ལ་ཁྱད་པར་མེད་པ་ཅིག་བསྟན་འགྲོ་གི་འདུག། ཀུན་མཁྱེན་བླ་མ་བསོད་ནམས་སེང་གེ་གིས་འཇུག་པའི་དཀའ་འགྲེལ་ལྟ་བ་ངེས་གསལ་ཡི་གནས་སྐབས་སུ་ཡང་། དེས་ན་སྒྲོ་སྐུར་དང་བྲལ་བའི་ཐལ་རང་གི་ཁྱད་པར་ནི་དོན་དམ་སྤྲོས་བྲལ་ཞལ་གྱིས་ལྟ་བའི་སྒོ་ནས་མི་ཕྱེད་དེ། ཐོག་མར་སྡུག་བསྔལ་གྱི་རྒྱུ་གཅོད་པའི་བདེན་འཛིན་གྱི་ཞེན་ཡུལ་བཀག་ནས། དེའི་འོག་ཏུ་མཐའ་ཕྱི་མ་སོགས་བཀག་པའི་མཐའ་བཞིའི་སྤྲོས་བྲལ་ཀླུ་སྒྲུབ་ཀྱི་དགོངས་པ་ཇི་ལྟ་བ་བཞིན་ལུགས་གཉིས་ཀ་ཡིན་པའི་ཕྱིར་རོ་ཅེས་ནས་གསུངས་ཡོང་དུས། ཨ་ནི་སྒྲོ་སྐུར་དང་བྲལ་སོང་བའི་ཐལ་རང་གཉིས་པོ་དེ་ལྟ་བ་ལ་ཁྱད་པར་མེད་པར་གཅིག་ཅིང་། མེད་པའི་ཚུལ་དེ་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་མཐའ་བཞིའི་སྤྲོས་བྲལ་དེ་ཞལ་གྱིས་བཞེས་པ་ལ་མི་མཐུན་པ་མེད་པའི་རྒྱུ་མཚན་གྱི་སྒོ་ནས། ཨ་ནི་ཐལ་རང་གཉིས་པོ་ལྟ་བ་ལ་ཁྱད་པར་མི་འདུག་ཟེར་གི། འོ་དེ་རེད། དེ་ནི་ཐལ་རང་གཉིས་པོ་ད་ལྟ་བ་ལ་ཁྱད་པར་གཏན་ནས་མེད་སོང་བ་ཡིན་ན། ཐལ་རང་གཉིས་པོ་དེ་ཁྱད་པར་ག་འདྲ་ཅིག་ནས་སྒོ་ནས་བཞག་དགོས་ཀྱི་རེད་ཟེར་དུས། ཨ་ནི་དོན་དམ་སྒྲུབ་བྱེད་རིགས་པའི་གི་ཁྱད་པར་གཅིག་དང་། ཐ་སྙད་ཀུན་རྫོབ་འཇོག་ཚུལ་གྱི་ཁྱད་པར་རྣམ་པ་གཉིས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད། དོན་དམ་སྒྲུབ་བྱེད་རིགས་པའི་ཁྱད་པར་དེ་ལ་ཡང་ཆོས་ཅན་གྱི་ཁྱད་པར། ཆོས་ཀྱི་ཁྱད་པར། དམ་བཅའ་གི་ཁྱད་པར། དཔེ་ཡི་ཁྱད་པར། གཏན་ཚིགས་ཀྱི་ཁྱད་པར། སྦྱོར་ངག་གི་ཁྱད་པར་ཟེར་ནས་དེ་འདྲ་ཁྱད་པར་དྲུག་ཟེར་སྒོ་ནས་བཤད་ཀྱི་ཡོད་རེད་དེ། དེ་གི་ནང་ནས་གཙོ་བོ་དེ་དམ་བཅའ་གི་ཁྱད་པར་དང་གཏན་ཚིགས་ཀྱི་ཁྱད་པར་གཉིས་ཀྱི་ཐོག་ནས་བབས་འོང་འདུག་བསམ་གྱི་འདུག། དམ་བཅའ་གི་ཁྱད་པར་ལ་གོང་དུ་ཞུས་པ་ནང་བཞིན་དབུ་མ་རྩ་བ་ཤེས་རབ་གནས་སྐབས་སུ་མཐའ་བཞིའི་སྐྱེ་བ་བཀག་པའི་དམ་བཅའ་ཆེན་པོ་བཞི་གསུངས་འོང་དུས། རང་རྒྱུད་པའི་གི་གསུངས་པ་ཡིན་ན་དམ་བཅའ་བཞི་པོ་དེ་ཆོས་ཅན་ཚད་མས་གྲུབ་པའི་སྟེང་དུ་ཁྱད་པར་གྱི་ཆོས་ཁྱད་པར་གྱི་ཆོས་དམ་བཅའ་འགྲོ་གི་འདུག། ཐལ་འགྱུར་བ་གི་དེ་བཀག་ནས་ཆོས་ཅན་དེ་གནས་ལུགས་དཔྱད་པའི་སྐབས་ཡིན་དུས་ཆོས་ཅན་ཚད་མས་གྲུབ་པའི་སྟེང་དུ་ཁྱད་པར་གྱི་ཆོས་དམ་བཅའ་བ་མ་ཡིན་པ། གཞན་ཕྱི་རྒོལ་ལོག་རྟོག་འགོག་པའི་གི་དམ་བཅའ་ཙམ་ལ་ཐལ་འགྱུར་གྱི་དམ་བཅའ་ཟེར་ནས་དེ་འདྲ་ཅིག་ནས་ཞལ་གྱིས་བཞེས་འགྲོ་གི་འདུག། དེ་གི་ཁྱད་པར་གཅིག་དེ་འདྲ་ཡོད། གཅིག་དེ། དབུ་མ་པ་ཡིན་ན་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་དུས། དབུ་མ་པ་ཡིན་ན་ཟེར་དུས་ད་གནས་ལུགས་དཔྱོད་པའི་སྐབས་ཀྱི་དབུ་མ་པ་དེ་ཡིན་ན་ཟེར་གི་ཡོད་རེད། བདག་ལས་སྐྱེ་བ་ཕར་བཀག་ནས་བདག་ལས་སྐྱེ་བ་མེད་པ་དེ་རང་རྒྱུད་པའི་གི་རང་རྒྱུད་ཀྱི་དམ་བཅའ་ཚུལ་གྱི་སྒོ་ནས་འབྲི། ཐལ་འགྱུར་བ་ཐལ་འགྱུར་ཚུལ་གྱི་སྒོ་ནས་འབྲི་ཡོང་དུས། ཨ་ནི་ཐལ་རང་གཉིས་པོ་དམ་བཅའི་སྒོ་ནས་ཁྱད་པར་འགྲོ་གི་དེ། ཨ་ནི་གཙོ་བོ་དེ་འདྲ་གྱི་སྒོ་ནས་འགྲོ་གི་འདུག། ཨ་ནི་གཉིས་པའི་གཏན་ཚིགས་ཀྱི་སྒོ་ནས་ཁྱད་པར་གྱིས་འགྲོ་གི་འདུག། རང་རྒྱུད་པ་གིས་གསུངས་པ་ཡིན་ན་རང་རྒྱུད་དུ་བསྒྲུབ་བྱ་སྒྲུབ་པའི་ཆེད་དུ་ལ། ཨ་ནི་གཏན་ཚིགས་རྒོལ་སྔ་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་གཏན་ཚིགས་ཀྱིས་ཁས་ལེན་འགྲོ་གི་འདུག། ཐལ་འགྱུར་བ་གིས་དེ་བཀག་ནས། ཨ་ནི་ཕྱི་རྒོལ་ལ་གྲགས་པའི་གཏན་ཚིགས་ཙམ་བཀོད་ནས། ཨ་ནི་འགལ་བ་བརྗོད་པའི་ཐལ་འགྱུར་ཙམ་ལ་ཐལ་འགྱུར་གྱི་གཏན་ཚིགས་ཟེར་ནས་དེ་འདྲ་བཤད་འགྲོ་གི་དུས། ཨ་ནི་ཐལ་རང་གཉིས་པོ་དེ་དོན་དམ་སྒྲུབ་བྱེད་རིགས་པའི་ཁྱད་པར་རྣམ་པ་དྲུག་གི་ནང་ནས་ཁྱད་པར་གཙོ་བོ་འདྲ་བོ་དེ་དམ་བཅའ་གི་ཁྱད་པར་དང་། ཨ་ནི་གཏན་ཚིགས་ཀྱི་ཁྱད་པར་འདྲ་བོ་དེ། འོ་དེ་ཁ་ནས་འགྲོ་གི་འདུག། ཨ་ནི་གཉིས་པ་ཐ་སྙད་ཀུན་རྫོབ་ཀྱི་འཇོག་ཚུལ་གྱི་ཁྱད་པར་དེ་ལ་ཡང་། ཨ་ནི་གཞི་ཡི་ཁྱད་པར། ལམ་ཡི་ཁྱད་པར། འབྲས་བུའི་ཁྱད་པར་ཟེར་ནས་དེ་འདྲ་ཡོད་རེད་དེ། དེའི་གི་ནང་ནས་ཁྱད་པར་གཙོ་བོ་དེ་གཞི་ཡི་གནས་སྐབས་སུ་རང་རྒྱུད་པ་གིས་མི་སླུ་བ་དང་ཀུན་རྫོབ་བདེན་པ་གཞི་མཐུན་དུ་འདོད་པ་དང་། ཐལ་འགྱུར་བ་གིས་མི་སླུ་བ་དང་ཀུན་རྫོབ་བདེན་པ་གཞི་མཐུན་དུ་མི་འདོད་པ། ཁྱད་པར་གཙོ་བོ་དེ་དེའི་ཐོག་ནས་བབས་འོང་འདུག། དེ་བབས་པའི་ཚུལ་དེའང་ཆོས་རྗེ་ས་པཎ་གྱིས་བཀའ་གདམས་དོ་ཁུར་བ་གི་ཞུ་ལན་ཡི་གནས་སྐབས་སུ། དབུ་མཛད་གྲུབ་མཐའི་རྣམས་ཡིས་ནི། གུས་པའི་ཁྱེད་ལ་ཞུ་འོ་གི། འདི་དོན་སྨྲ་བ་མང་ན་ཡང་། འཇམ་པའི་དབྱངས་ཀྱིས་རྗེས་བཟུང་ཡིན། དོན་དེ་རྟོགས་པ་ཁོ་བོ་ཙམ། ཐ་སྙད་དུ་ནི་མི་སླུ་བར། འདོད་པ་དེ་ནི་ཚད་མིན། རང་རྒྱུད་དེ་དང་ཆ་མཐུན་ལ། ཐལ་འགྱུར་བ་དག་ཐ་སྙད་དུ་ཡང་། བདེན་པར་མི་འདོད་མདོར་བསྡུས་པའོ། ཅེས་ནས་གསུངས་ཡོང་དུས། ཨ་ནི་རང་རྒྱུད་པ་གིས་དེ་ནི་མི་སླུ་བ་དང་ཀུན་རྫོབ་བདེན་པ་གཞི་མཐུན་འདོད་འགྲོ་གི་འདུག། ཐལ་འགྱུར་བ་གིས་དེ་འདོད་དགོས་མི་འདུག། དེ་གཉིས་པོ་དེ་ཁྱད་པར་གཙོ་བོ་དེའི་ཐོག་ནས་བབས་འགྲོ་གི་འདུག་ཟེར་ཡ་གི། འོ་དེ་རེད། དེ་ནས་ངེད་ཀྱི་དེ་རིང་བགྲོ་གླེང་གི་བརྩམས་ཤོག་འདྲ་བོ་དེ་མ་ཀློག་ཟིན་པའི་ཁུལ། འོ་དེ་འདྲ་ཅིག་ནས་ཡིན། འོ་དེ་ཡིན། ལགས་སོ། ད་དྲི་བ་དྲིས་ལན་འགོ་ཚུགས་ཡ། དྲི་བ་གཏོང་མཁན་རྣམ་པ་གི་དེ་ཁ་གསལ་གོ་བདེ་པོ་ཉུང་ཉུང་དེ་འདྲས་གནང་རོགས་གནང་། དེ་ནས་མང་ཆེ་ཤོས་དེ་ད་དེ་དྲ་མོ་ཐོག་ལས་གནང་ཐུབ་ན་ཡག་པོ་འདུག། དེ་ནས་མཁན་པོ་རྣམ་པ་ཚོ་འོང་དམིགས་བསལ་གི་གནད་འགག་དེ་འདྲས་ཡོད་ན་གནང་ན་གལ་ཆེན་པོ་རེད་བ། ལགས་སོ། རྒན་ལགས་ལ་གུས་འདུད་དང་བཅས་ཏེ་དེ་ནས་དྲི་བ་ཅིག་ཞུས་ཆོག་པ་བྱེད། ད་ངའི་དྲི་བ་དེ་དེ་ནས་མདོ་སྔགས་ཨང་གི་ལྟ་བ་སྐོར་ལ་རེད་བཞག་ལ། ད་ནམ་རྒྱུན་ནས་ང་དོགས་པ་ཟ་བསྡད་ས་ཅིག་ང་རང་ཚོ་སྔགས་ཀྱི་དེ་ནས་ལམ་ལ་ཐོག་མར་ཞུགས་པའི་གི་གང་ཟག་ནི་གདུལ་བྱ་དེ་ལ་ད་ཅིག་དབང་བསྐུར་གྱི་ཨ་ནི་རིམ་པ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་མེད་ཟེར་ཡག་གི་ཅིག་དོགས་པ་ཅིག་ཡོད་ལ། དེ་ནས་ང་རང་ཚོ་ས་སྐྱ་པཎྜི་ཏ་ཁོང་གིས་སྡོམ་གསུམ་ར་ཡིག་གི་ནང་དུ་ད་སྔགས་ཀྱི་ལམ་དུ་ཞུགས་པ་ལ་ཐོག་མར་མེད་དུ་མི་རུང་བ་དེ་ནས་དབང་བསྐུར་བཞི་གི་རིམ་པ་དང་ད་ག་ནང་བཞིན་གྱི་རིམ་གཉིས་ཀྱི་ངོ་སྤྲོད་དེ་སྔོན་དུ་མ་གཏོགས་པ་ལ་དེ་ནས་མེད་ཐབས་རེད་ཟེར་ནས་གསུངས་གནང་འདུག་ལ། ཨོ་དེ་འདྲ་ཡིན་དུས་དེ་ནས་ད་འདི་ལབ་དུས་དེ་ནས་ད་ག་རེ་རེད། ངའི་དོགས་པ་དེ་ག་རེ་རེད་ཟེར་ན། ད་ངེས་པར་དུ་སྔགས་ཀྱི་ལམ་ལ་ཞུགས་པ་ལ་དེ་ནས་དབང་བསྐུར་གྱི་རིམ་པ་ཞིག་དེ་སྔོན་དུ་འགྲོ་དགོས་ཡ་དང་རིམ་གཉིས་ཀྱི་སྤྲོས་པ་ལ་སོགས་པ་སྔོན་དུ་འགྲོ་དགོས་ཡ་དེ་དེ་འདྲ་ཡིན་ན། དེ་ནས་ང་རང་ཚོ་པཎ་ཆེན་ནཱ་རོ་པ་ལ་མཚོན་པ་ཡིན་ན། པཎ་ཆེན་ནཱ་རོ་ཁོང་དེ་ནས་ཐོག་མ་ཕྱག་ཆེན་གྱི་ཆོས་ཕྱག་རྒྱ་ཆེན་པོ་གི་ལྟ་བ་དེ་ནི་རྒྱུད་ལ་སྐྱེ་བའམ་ངོ་འཕྲོད་པའི་སྐབས་ལ་དབང་བསྐུར་གྱི་རིམ་པ་སྔོན་དུ་འགྲོ་མི་འདུག་གྲུབ་ཆེན་ཏེ་ལོ་པ་གི་ཁོང་ཉིད་ཀྱི་ཞབས་ལྷམ་ཅིག་ཡོད་རེད་བ། ཞབས་ལྷམ། ཞབས་ལྷམ་དེ་ཨ་ནི་གདོང་ལ་རྒྱག་པ་ཙམ་གྱིས་ཨ་ནི་ཁོང་བརྒྱལ་སོང་རེད། ཡར་གཉིད་སད་ཡོང་དུས་དེ་སྐབས་ལ་ཁོང་ཕྱག་རྒྱ་ཆེན་པོ་གི་རྟོགས་པ་དེ་རྒྱུད་ལ་སྐྱེས་སོང་འདུག་བ། དེའི་སྔོན་ལ་དབང་བསྐུར་གྱི་རིམ་པ་སྔོན་དུ་སོང་མི་འདུག་དབང་བསྐུར་གཞི་ནས་ཨ་ནི་རིམ་པ་རིམ་པ་བྱས་ནས་འདི་རྗེས་ལ་གནང་རེད་བ། དཔེར་ན་རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡང་དེ་ནས་ཅིག་རྡུལ་ཚོན་དང་ཨ་ནི་ཆུ་དང་ཅོད་པན་ཨ་ནི་རྡོ་རྗེ་དྲིལ་བུ་གི་དབང་བསྐུར་བ་ལ་སོགས་པ་ཨ་ནི་སྤྲོས་བཅས་ཀྱི་དབང་སྔོན་དུ་སོང་མི་འདུག་སྟན་ཐོག་ཅིག་ལ་ཨ་ནི་རྟོགས་གྲོལ་དུས་མཉམ་གྱི་དོན་ནས་ད་ཅི་ཕྱག་ཆེན་གྱི་ལྟ་བ་ཟེར་ན་རེད། སྔགས་ཀྱི་ལྟ་བ་རྒྱུད་ལ་འཁྲུངས་བཞག་རྒྱུ་དེ་འདྲ་རེད་ཤག་བྱས་ཙང་ད་འདི་ཨ་ནི་པཎ་ཆེན་ནཱ་རོ་པ་ཁོང་རྣམ་པ་ཕྱག་ཆེན་གྱི་རྒྱུད་ཕྱག་ཆེན་གྱི་རྟོགས་པ་རྒྱུད་ལ་སྐྱེ་ཡ་ལ་སོགས་པ་དེ་དབང་བསྐུར་གྱི་རིམ་པ་སྔོན་དུ་མ་སོང་བ་ལ་དེ་འདྲའི་སྐྱེ་ཡ་ཡོད་པ་དེ་ཨ་ནི་ག་འདྲའི་འདྲ་ཞིག་ཡིན་ན་ཅེས་ཞུ་ཡ་གཅིག་དང་། དེ་ནི་ད་ག་ནང་བཞིན་གྱི་པཎ་ཆེན་ད་ང་རང་ཚོ་ས་སྐྱ་པཎྜི་ཏ་ཁོང་གིས་ཅིག་བྱིན་རླབས་ཀྱི་ད་དབང་བསྐུར་ལ་སོགས་པ་སྔོན་དུ་མ་སོང་ནས་དཔེར་ན་ང་ཚོ་ཐུན་མོང་མ་ཡིན་པ་ཕྱག་ཆེན་གྱི་ལུགས་ལ་ཨ་ནི་བྱིན་རླབས་འཕོ་བའི་དབང་ཟེར་ཡ་ཅིག་ངོས་བཟུང་གི་ཡོད་རེད་བ། བྱིན་རླབས་འཕོ་བའི་དབང་ཡེ་ཤེས་ཀྱི་དབང་བསྐུར་ཟེར་ཡ་ཅིག་དེ་གོ་ཆོད་ཀྱི་མ་རེད་ཟེར་ད། དེ་གོ་ཆོད་ཀྱི་མ་རེད། ངེས་པར་དུ་དབང་བསྐུར་སྔོན་དུ་འགྲོ་དགོས་རེད་གསུང་གི་འདུག་དེ་ནི་དེ་འདྲས་ཀྱི་བྱིན་རླབས་ཀྱི་དབང་བསྐུར་དེ་གི་དབང་གོ་ཆོད་ཀྱི་རེད་ཟེར་ཡ་དེ་མདོ་དང་བསྟན་བཅོས་གང་ལ་ཡང་གསུངས་ཡོད་མ་རེད་གསུང་གི་འདུག་དེ་འདྲས་ནི་དེ་སྡོམ་གསུམ་ར་ཡི་ནང་ལ་ཁ་གསལ་པོ་ཞེ་པོ་ཞིག་འདུག་ལ། དེ་ཡོད་པ་དེ་ཡང་ཨ་ནི་ང་རང་ཚོ་ མདོ་སྡེ་ཡིན་ན་མདོ་སྡེ། ལ། རྒྱས་བཤད་མ་བྱེད། འོང་ལགས་སོ། ད་དེ་གཙོ་བོ་དེ་གསལ་བཤད་ཡག་པོ་ཅིག་དང་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལ། དེ་འདྲ་ཡིན་དུས་དེ་དེ་འདྲ་ཡོད་པ་དེ་ཡང་ཨིནྡྲ་བོ་དྷི་གིས་ཨ་ནི་མཛད་གནང་བའི་ཡེ་ཤེས་སྒྲུབ་པ་གི་ནང་ལ་ད་ཡེ་ཤེས་ཀྱི་དབང་བསྐུར་ལ་སོགས་པ་ཨ་ནི་སྔོན་དུ་འགྲོ་ནས་དཔེ་ད་ཤིན་ཏུ་ཆེས་དབང་པོ་རྣོ་བའི་གི་གང་ཟག་ལ་དེ་ནི་སྤྲོས་བཅས་ཀྱི་བུམ་དབང་དང་གསང་དབང་ལ་སོགས་པ་སྔོན་དུ་འགྲོ་གི་མ་རེད། འོ་དེ་འདྲས་གསུངས་གནང་འདུག་ད་དེ་ལུང་འདི་ངས་དྲངས་མ་འོས་པ་ཅིག་སྤྱིར་བཏང་འདི་ཁ་གསལ་པོ་ཞིག་ཞུ་འདུག་ལ། ད་འདིའི་ཐོག་ལ་ཨ་ནི་རྒན་གྱིས་དགོངས་པ་འདྲ་ཞིག་ག་རེ་བཞེས་ཀྱི་ཡོད་ན། རྒན་གྱིས་ད་ལྟ་དྲི་བ་དང་པོ་དེ་དབང་བསྐུར་མེད་པ་ལ་སྔགས་ཉམས་ལེན་བྱེད་ཡ་ཡོད་རེད་ཡོད་མ་རེད་ཟེར་དེ་རེད་བ། ད་རྡོག་རྡོག་དེ་སྔགས་ལམ་ལ་འཇུག་ཡ་ཡོད་རེད་ཡོད་མ་རེད་ཟེར་དེ་རེད་བ། དབང་བསྐུར། དབང་བསྐུར་སྔོན་དུ་མ་སོང་བ། དབང་བསྐུར་གྱི་རིམ་པ་ཞིག་འདུག་བ་ལ། དེ་རེད་བ། དབང་མ་བསྐུར་བ་ལ་སྔགས་ཀྱི་ཉམས་ལེན་བྱེད་ཡ་དང་སྔགས་ལམ་ལ་འཇུག་ཡ་ཡོད་ཀྱི་མ་རེད། ད་དེ་ཅིག་བཞག་པ་ཡིན་ན་སྔགས་ཀྱི་ཉམས་ལེན་བྱེད་པ་ཡིན་ན་ཨ་ནི་ང་ཚོ་ཡོངས་སུ་མ་སྨིན་ག་རེ་བ་སེམས་ཅན་ལ་གསང་བ་སྒྲོག་པ་བདུན་པ་ཡོད་ཟེར་ཡ་གི། དེ་ནས་རྩ་ལྟུང་བདུན་པ་དེ་ཧ་ལམ་ཉུལ་ཉེན་ཁ་ཡོད་རེད། དེ་ཡིན་དུས་དབང་བསྐུར་མ་ཐོབ་པ་ལ་ད་སྔགས་ལམ་ལ་འཇུག་ཟེར་ཡ་དང་སྔགས་ཀྱི་ཉམས་ལེན་བྱེད་ཡ་ཟེར་ཡ་དེ་བྱེད་ཡ་ཡོད་མ་རེད་ཟེར་ཞུ་ཡ་གཅིག་བྱས། དེ་ནས་གཉིས་པ་དེ་གཅིག་གི་དོན་དག་རྡོག་རྡོག་དེ་ག་རེ་གསུངས་སོང་གོ། རྒན་ལགས་ད་འདི་ས་སྐྱ་པཎྜི་ཏ་ཁོང་གིས་དེ་ག་ལ་དབང་བསྐུར་ཟེར་ཡ་དེ་གཙོ་བོ་དེ་དང་པོ་དབང་བཞི་གི་རིམ་པ་དེ་ངེས་པར་དུ་གོ་དགོས་ཡ་ཅིག་གསུངས་འདུག་བྱས་ཙང་པཎ་ཆེན་ནཱ་རོ་པ་ལྟ་བུ་ཅིག་ལ་མཚོན་ན་མ་རེད། དེ་དབང་བཞི་ད་ལྟ་དེ་རེད་བ། དབང་བཞི་ཆ་དེ་འགྲོ་དགོས་ཀྱི་རེད་ཟེར་ནས་དེ་འདྲ་ཕལ་ཆེར་གསུང་གི་མ་རེད། ཁྱོད་ཀྱིས་ཟེར་བས། དཔེར་ན་ཁྱོད་རང་རིམ་པ་གཉིས་འགྲོ་གི་དགོངས་ཀྱི་ཡོད། བསྐྱེད་རིམ་དང་རྫོགས་རིམ་འགྲོ་དགོངས་ཀྱི་ཡོད་ན་ད་དབང་རིམ་པ་བཞི་ཆ་དེ་འགྲོ་དགོས་ན་མ་གཏོགས་སྤྱིར་བཏང་ང་ཚོ་བུམ་དབང་ཐོབ་ནས་ཡང་དེ་ནས་ཁོ་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་དེ་འདྲ་ཡོད་རེད་བ། དཔེར་ན་ཁོང་གིས་ དེ་གཅིག་རེད་མ་གཏོགས་པའི་གི་ད་སྔགས་ཀྱི་ཉམས་ལེན་བྱེད་ཚེ་ཚང་མ་དབང་བཞི་ཆ་དེ་ཐོབ་དགོས་པ་གཅིག་དེ་ནས་གཞི་ནས་ཉམས་ལེན་བྱེད་དགོས་པ་དེ་འདྲ་ཕལ་ཆེར་བྱ་བྱེད་ཀྱི་ཡོད་མ་རེད་བསམ་གི་འདུག་དེ་གཅིག་རེད། བླ་མ་རྩ་ལ་དབང་བཞི་བླངས། དེ་བཞིན་ཐོག་མར་དབང་བསྐུར་བླངས་ཟེར་ནས་གསུངས་འདུག་ཟེར་ཁ་གསལ་པོ་ཞུ་རེད་ལ། དབང་བཞི་བླང་དགོས་རེད་གསུང་གི་ཡོད་རེད་དེ། ཐོག་མར་གསུངས་འདུག་ཐོག་མར། བྱས་ཙང་པཎ་ཆེན་ནཱ་རོ་ཐོག་མར་དབང་བསྐུར་སྔོན་དུ་སོང་མི་འདུག་རེད་རེད། ད་དེ་ཁོ་ང་ཚོ་རིམ་པ་ནང་ཁ་ཤས་འགྲོ་དགོས་རེད། དཔེར་ན་ད་ང་ཚོ་བྱ་རྒྱུད་ཀྱི་གནས་སྐབས་སྤྱོད་རྒྱུད་ཀྱི་རྣལ་འབྱོར་རྒྱུད་རྣལ་འབྱོར་གཉིས་མེད་ཀྱི་རྒྱུད་སྡེ་གོང་མ་ཡི་གནས་སྐབས་སུ་ད་དེ་འདྲ་དེ་འདྲ་ཅིག་དགོས་ཀྱི་རེད་གསུངས་པ་མ་གཏོགས་ཚང་མ་ལ་དེ་དགོས་ཀྱི་ཡོད་རེད་ཟེར་ནས་ཕལ་ཆེར་གསུང་གི་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་རྒན་ལགས་དེ་བྱིན་རླབས་འཕོ་བའི་དབང་ཟེར་ཡ་ཞིག་འདུག་བ། ང་ཚོ་བཀའ་བརྒྱུད་ཀྱི་ཕྱོགས་ནས་དེ་ཁོང་གིས་ཐེག་གི་མ་རེད་གསུངས་འདུག་བྱས་ཙང་ད་དེ་ག་འདྲས་འདྲ་བྱས་ན། དེ་དོན་དག་དེ་དབང་མ་ཐོབ་པ་ལ་བྱིན་རླབས་འཕོ་ཡ་ཡོད་མ་རེད་གསུངས་པ་དེ་རེད་པས། ད་ དེ་ཡིན་གྱི་རེད། ང་ཚོ་བྱིན་རླབས་མཚན་ཉིད་པ་དུ་འབྱུང་བ་ལ། སོ་སོ་ལ་དབང་མ་ཐོབ་པ་ཡིན་ན་ཧ་ལམ་ཏོག་ཙམ་ཁག་པོ་ཡོད་ཀྱི་རེད་ཟེར་ནས། ད་ཟབ་པའི་ལུགས་འདྲ་བོ་བྱས་ན་དེ་འདྲ་རེད། ཡིན་ན་ད་སོ་སོ་ཁོ་བཞེད་ཚུལ་མ་འདྲ་བོ་ཡོད་རེད་དེ། བྱིན་རླབས་མཚན་ཉིད་པ་འབྱུང་བ་བྱེད་པ་ལ་དབང་ངེས་པར་དུ་ཐོབ་དགོས་ཀྱི་ཡོད་རེད་ཟེར་གི། ད་དེ་རེད་འདུག་བ། དེ་མ་བྱས་ན་ཨ་ནི་བྱིན་རླབས་དངོས་གནས་མཚན་ཉིད་པ་དུ་འབྱུང་བ་ཡོད་མ་རེད། ལགས་སོ་ལགས་སོ། ད་འདི། ལགས་སོ། ད་ངས་དྲི་བ་ཅིག་ཞུ་ཡ་ཡོད་ཀྱང་ལ། ད་ངའི་དྲི་བ་དེ་ནི་འགྲེལ་བཤད་ཞེ་དྲག་ཁྱོན་ནས་མེད། རྡོག་རྡོག་ཁོ་རང་བཏང་ཡ་ཡིན་ལ། ཨོ། འདུག་སེ་བྱས། ད་དེ་ཡིན་དུས་ཙང་ངས་དེ་དྲི་བ་དེ་གཉིས་མ་གཏོགས་གཞན་མང་པོ་མེད། དེ་ནང་ནས་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན་རོ། ད་ལྟ་དེ་བཀའ་བརྒྱུད་པའི་གཞུང་ལྟར་བྱས་པ་ཡིན་ན་གྲུབ་མཐའ་ཁས་ལེན་ཕྱིན་ཆད་ལ་ཨ་ནི་དེ་གི་འོད་གསལ་ཕྱག་རྒྱ་ཆེན་པོའི་དོན་མ་རྟོགས་པ་ཅིག་གསུང་གི་ཡོད་རེད། རང་རང་གཞུང་དང་གྲུབ་པའི་མཐའ་ཡིས་ཀྱང་འོད་གསལ་ཕྱག་རྒྱ་ཆེན་པོ་མཐོང་མི་འགྱུར་ཟེར་བྱས་ནས་ཕྱག་ཆེན་གངྒཱ་མ་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད། རྒན་ལགས་ཀྱིས་ད་གིན་དེ་སྔགས་ལུགས་ལྟར་བྱས་པ་ཡིན་ན་ཨ་ནི་གྲུབ་ཐོབ་རིམ་པ་གསུམ་བྱས། ཨ་ནི་དེ་ལ་རབ་འབྲིང་ཐ་གསུམ་བཞག་ནས་ཨ་ནི་གྲུབ་ཐོབ་རིམ་པ་གསུམ་གྱིས་ཨ་ནི་ལྟོས་དེ་ལ་ལྟོས་ཏེ་ཨ་ནི་གྲུབ་མཐའ་གསུམ་བཞག་སོང་ཨ། དེའི་གྲུབ་མཐའ་ཞེས་པའི་གྲུབ་མཐའ་གི་ཚད་དེ་ག་རེ་རེད། དྲི་བ་དང་པོ་རྡོག་རྡོག་གཅིག་འདི་བྱས་རོ། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་རྡོག་རྡོག་ཞུས་པ་ཡིན་ན་འདི་ཡིན་གྱི་ལ། ང་རང་ཚོ་ད་ལྟ་བཀའ་བརྒྱུད་ཀྱི་རང་གཞུང་བྱས་པ་ཡིན་ན་ཕར་ཕྱིན་73་ནང་ལོགས་ལ་སོ་སོ་སྐྱེ་བོ་གི་ཨ་ནི་བློ་ཡིན་ཕྱིན་ཆད་ལ་ཕལ་ཆེར་བདེན་འཛིན་ཡིན་པ་ཅིག་གསུངས་ཡོད་རེད། དེ་ནང་ལ་ག་རེ་གསུངས་རེད་ཟེར་ན། ཨ་ནི་སོ་སོ་སྐྱེ་བོ་རྣམས་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁོ་ནར་རྟོགས་ལ་ཟེར་གྱི་ཕར་ཕྱིན་75་ནང་ལ་ཚིག་གསལ་པོ་ཅིག་ཐོན་གྱི་ཡོད་རེད་ཀྱི་ལ། དེ་ས་སྐྱ་པའི་བློ་ལ་ཨ་ནི་སོ་སྐྱེའི་རྒྱུད་ལ་བདེན་འཛིན་ཡིན་པའི་ཁྱབ་པ། སོ་སྐྱེའི་རྒྱུད་ཀྱི་བློ་ཡིན་ན་བདེན་འཛིན་ཡིན་པའི་ཁྱབ་པ་ཡོད་རེད་ཡོད་མ་རེད་ཟེར། དེ་གཅིག་བྱས། ད་ཐ་མ་གཅིག་ཁྱེད་ལ་རྡོག་རྡོག་ཨ་ནི་ཚར་སོང་ཁྱེད་ལ་ད་ག་རང་ཡིན། ད་ཐ་མ་འདི་ག་རེ་ཡིན་ཟེར་ན། ཐ་མ་འདི་ག་རེ་ཡིན་ཟེར་ན་ཁྱེད་ལ་འདི་ཡིན། ང་ཚོ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སོ་སོ་སྐྱེ་བོ་གི་གནས་སྐབས་ནས་ཉམས་སུ་ལེན་པ་ཡོད་རེད་ཡོད་མ་རེད། ང་རང་ཚོ་བཀའ་བརྒྱུད་པའི་དགོངས་པ་ལྟར་བྱས་པ་ཡིན་ན་འབྲི་གུང་དགོངས་གཅིག་ལ་ག་རེ་གསུངས་པར་ཞུས་པ་ཡིན་ན། སོ་སོ་སྐྱེ་བོ་ལ་ཡང་གནས་ལུགས་རྟོགས་པ་ཡོད་གསུངས་འདུག་དེ་རྩ་བ་ཚིག་རྐང་ནང་ལ་གསལ་པོ་ཡོད་རེད། དེ་ཡིན་དུས་ཙང་ནས་གནས་ལུགས་རྟོགས་པ་ཡོད་ཟེར་དུས་ཙང་ནས་སོ་སོ་སྐྱེ་བོའི་གནས་སྐབས་ལ་ཡང་རྣམ་གྲངས་མ་ཡིན་པའི་དོན་དམ་རྟོགས་པ་ཡོད་པ་ཅིག་ཕལ་ཆེར་ཁས་ལེན་དགོས་ཀྱི་བཟོ་འདྲ་པོ་ཅིག་འདུག་དེ་ཡིན་དུས་སོ་སོ་སྐྱེ་བོའི་གནས་སྐབས་ལ་ཅིག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པ་ཡོད་རེད་ཡོད་མ་རེད། གོམས་པ་ཡོད་རེད་ཡོད་མ་རེད། གལ་ཏེ་སོ་སོ་སྐྱེ་བོའི་གནས་སྐབས་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གལ་ཏེ་རྟོགས་པ་ཡོད་ཟེར་ལབ་པ་ཡིན་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་བློ་དེ་རྟོག་པ་མ་གཏོགས་འགྲོ་ས་ཡོད་མ་རེད། སོ་སོ་སྐྱེ་བོའི་རྒྱུད་ཀྱི་ད་རྟོག་མེད་དབང་ཤེས་ཕར་ཕུད་ནས་ཨ་ནི་དེ་མ་ཡིན་པའི་རྟོག་པ་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་རྒན་ལགས་ཨ་ནི་ག་རེ་ཞུ་དགོས་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་སོ་སོ་སྐྱེ་བོ་གིས་གོམས་པ་ཡོད་ཟེར་ལབ་པ་ཡིན་ན་ཨ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་པ་དང་འགལ་འགྲོ་གི་མ་རེད་པས་ཟེར་བྱས་ནས། ད་དོན་དག་དྲི་བ་རྡོག་རྡོག་གསུམ་ཡིན་རྒན་ལགས། འོ་འདུག་སེ་ཡིན། རྒན་ལགས་ཀྱི་དྲི་བ་རྡོག་རྡོག་ཟེར་ཟེར་དེ་ནན་ནན་འདྲ་བོ་ཅིག་རེད་ཟེར་ད། ཅི་ཞིག་དང་པོ་དེ་གྲུབ་མཐའ་ཟེར་དེ་ཚད་ག་འདྲ་བཞག་གི་རེད་གསུངས་སོང་ཨ། གྲུབ་མཐའ་དེ་ད་ལྟ་འདི་ཡིན་པའི་སྐབས་སུ་འདྲ་བོ་ཡིན་ན། འཕགས་པའི་རྒྱུད་ཀྱི་རྣམ་གཞག་མངོན་སུམ་དེ་འདྲ་ཅིག་ལ་ངོས་བཟུང་དགོས་འདུག་ག་རེ་ཟེར་ན་སྔགས་ལུགས་ལ་གྲུབ་མཐའ་ཟེར་དེ་མ་མཐའི་ས་མཚམས་དང་མཐོང་ལམ་ངོ་བོ་སྐྱེ་འོང་དུས་ཨ་ནི་གྲུབ་མཐའ་མ་མཐའི་ས་མཚམས་དེ་འདྲ་བཟུང་འགྲོ་དུས་ཡང་མཐའི་ས་མཚམས་དེ་སངས་རྒྱས་ས་ཡི་བར་དུ་འགྲོ་ཆོག་གི་འདུག་བ། འཕགས་པའི་རྒྱུད་ཀྱི་ལ་ད་རྣམ་གཞག་མངོན་སུམ་གཅིག་ཆོས་དབྱིངས་དོན་དམ་བདེན་པ་དངོས་སུ་རྟོགས་པའི་གི་རྣམ་གཞག་མངོན་སུམ་གཅིག་ལ་གྲུབ་མཐའ་ཟེར་དེ་འདྲ་ཅིག་ནས་ངོས་བཟུང་དགོས་ཀྱི་འདུག་གཅིག་དེ་རེད། གཉིས་པ་དེ། ད་དྲི་བ་མང་པོ་ཆགས་འདུག་རྗེས་ལུགས་དེ་ག་རེ་གསུངས་སོང་གོ། སོ་སོ་སྐྱེ་བོའི་རྒྱུད་ཀྱི་བློ་ལ་བདེན་འཛིན་ཡིན་པའི་ཁྱབ་པ་ཡོད་རེད་ཡོད་མ་རེད། ས་སྐྱ་པའི་ལུགས་ལ། བཀའ་བརྒྱུད་པའི་ལུགས་ལ་ཕལ་ཆེར་ཁྱབ་པ་ད་དེ་དེ་རེད། ཀུན་མཁྱེན་གོ་རམས་པའི་གི་དབུ་མ་སྤྱི་དོན་ཡིན་ནའི་ག་རེ་གསུངས་ཡོད་རེད་ཟེར་ན། དབུ་མའི་གི་ལྟ་བ་རྒྱུད་ལ་མ་སྐྱེས་པའི་སོ་སོའི་སྐྱེ་བོའི་རྒྱུད་ཀྱི་རྟོག་པ་ཡིན་ན་བདེན་འཛིན་ཡིན་པས་ཁྱབ་ཀྱི་རེད། དེ་གི་ཁུངས་དེ་ག་རེ་དྲངས་ཡོད་རེད་ཟེར་ན། དབུ་མ་400་པ་ཡི་གནས་སྐབས་སུ་རེད་བ། ལུས་ལ་ལུས་དབང་བྱེད་འགྱུར་དང་། གཏི་མུག་ཀུན་ལ་གནས་གྱུར་པ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་སྐྱོབ་པས་བཅོམ་པར་འགྱུར་ཞེས་པའི་གཏི་མུག་དེ་ངོས་བཟུང་ནས། དབུ་མའི་ལྟ་བ་རྒྱུད་ལ་མ་སྐྱེས་པའི་གི་སོ་སོའི་སྐྱེ་བོའི་རྒྱུད་ཀྱི་རྟོག་པ་ཡིན་ན་བདེན་འཛིན་ཡིན་པས་ཁྱབ། དེ་རེད། དེ་ནས་རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དང་རྣམ་གྲངས་པའི་དོན་དམ་བདེན་པ་སོ་སོའི་སྐྱེ་བོའི་གནས་སྐབས་སུ་སྒོམ་པ་ཡོད་རེད་པས་ཟེར་ནས་གསུངས་རེད་བ། རྣམ་གྲངས་པའི་གི་དོན་དམ་བདེན་པ་དང་། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། རྣམ་གྲངས་པའི་དོན་དམ་བདེན་པ་དེ་རྩོད་པ་རེད། རྩོད་པ་མི་འདུག་རྒན་ལགས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སོ་སོ་སྐྱེ་བོའི་གནས་སྐབས་ནས་གོམས་པ་ཡོད་རེད་ཡོད་མ་རེད། བཀའ་བརྒྱུད་པའི་ལུགས་བྱས་པ་ནི་མདོ་འབྲི་གུང་དགོངས་གཅིག་ནང་ལ་སོ་སོ་སྐྱེ་བོའི་དུས་ན་ཨ་ནི་གནས་ལུགས་རྟོགས་པ་ཡོད་ཟེར་བྱས་ནས་གསལ་པོ་གསུངས་ཡོད་རེད་བ་རྒན་ལགས། འོ་དེ་ཡིན་དུས་ཙང་ནས་སོ་སོ་སྐྱེ་བོའི་གནས་སྐབས་ལ་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པ་ཡོད་རེད་ཡོད་མ་རེད། ས་སྐྱ་པའི་ལུགས་ལ་དེ་ཅིག་གསལ་བཤད་གནང་རོགས་གནང་། སྤྱིར་བཏང་གི་རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཀུན་མཁྱེན་གོ་རམས་པ་ཁོང་རྣམ་པ་གསུངས་ཡོང་དུས་དབུ་མ་རང་རྒྱུད་པའི་གི་བརྡ་ཆད་ཅིག་དང་ཅིག་རེད་ཟེར་གི་ཡོད་རེད། དབུ་མ་ཐལ་འགྱུར་བ་གི་བརྡ་ཆད་ཅིག་དང་ཅིག་མ་རེད་ཟེར་གི་ཡོད་རེད། གང་ལྟར་ད་བརྡ་ཆད་ཅིག་མི་ཅིག་རེད་མ་གཏོགས་དོན་དག་ཞག་ཅིག་ཅིག་མི་ཅིག་ལ་ཧ་ལམ་ཁྱད་པར་མེད་རེད། དེ་ནས་སོ་སོའི་སྐྱེ་བོའི་གནས་སྐབས་སུ་སྒོམ་གི་རེད་པས་ཟེར་ན་སྒོམ་གི་རེད་གོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ན་ཡང་འདྲ། རྟོག་པ་དོན་དམ་བདེན་པ་ཟེར་ན་སྒོམ་གི་རེད་བ་གོ། སྒོམ་གི་ཡོད་རེད། དེ་ཡི་གནས་སྐབས་སུ་དོན་བྱེད་པའི་ཚུལ་གྱི་སྒོ་ནས་རྟོགས་གི་རེད་པས་ཟེར་ན་དོན་བྱེད་པའི་ཚུལ་གྱི་སྒོ་ནས་རྟོགས་གི་རེད། དེ་རྟོགས་པའི་རྒྱུ་མཚན་དེ། ང་ཚོ་མདོ་སྡེ་ས་བཅུ་པ་ཡི་གནས་སྐབས་ཡུལ་ཤེས་པའི་ཁྱད་པར་ལ་གནས་པ་ཟེར་ནས་ཅིག་བཤད་ཡོད་རེད་བ། དེ་ཡི་གནས་སྐབས་ཡུལ་ཤེས་པའི་ཁྱད་པར་ཟེར་ཡུལ་ཟེར་བ་དེ་ཐ་སྙད་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ན་ཡང་འདྲ། རྟོག་པ་དོན་དམ་བདེན་པ་དེ་བཞག་ནས་དེ་དོན་བྱེད་པའི་ཚུལ་གྱི་སྒོ་ནས་ཤེས་པ་དེ་ཚ་སྦྱོར་ནས་ཡོད། མངོན་སུམ་ཤེས་པ་དེ་མཐོང་ལམ་ནས་ཡོད། ཨ་ནི་སླར་མི་སྐྱེ་བའི་ཆོས་ཅན་སྐྱེ་བའི་ནུས་པ་དེ་ས་བདུན་པའི་གནས་སྐབས་སུ་ཐོབ་གསུངས་དུས་སྐབས་ལ་ཨ་ནི་དོན་བྱེད་པའི་ཚུལ་གྱི་སྒོ་ནས་ཤེས་པ་དེ་ཚ་སྦྱོར་གནས་སྐབས་སུ་ལ་ཡོད་ལ་སྒོམ་ཡང་སྒོམ་ཟེར་ནས་དེ་ཞུ་ཡ་ཡིན། རྒན་ཚེ་དཔལ་ཉི་མ་ལགས་ཨ་ནི་ཞོགས་པའི་དོན་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ད་ནི་དྲི་བ་ཆུང་ཆུང་ཞིག་འདུག་གི་ལ། ཨ་ནི་ད་ལྟ་དེ་རྒན་གྱིས་གསུངས་སྟངས་བྱས་ན་ཨ་ནི་མདོ་སྔགས་གཉིས་ཀྱི་དབུ་མའི་ལྟ་བ་དེ་ལ་ཨ་ནི་ཡུལ་གྱི་ལྟ་བའི་སྒོ་ནས་ཁྱད་པར་མེད་ཀྱང་ཡུལ་ཅན་ལྟ་བའི་སྒོ་ནས་ཨ་ནི་ཁྱད་པར་དུ་འཕགས་པ་བཞི་ཡི་སྒོ་ནས་ཁྱད་པར་དུ་འཕགས་པར་གསུངས་འདུག་དེ་ཡང་ཨ་ནི་ཐབས་ལམ་མྱུར་ལམ་གྱི་སྒོ་ནས་མ་གཏོགས་ཨ་ནི་མངོན་པར་རྫོགས་པར་འཚང་རྒྱ་བ་ལ་ཁྱད་པར་མེད་པ་གསུངས་ཤག་འདི་ང་ཚོ་ཡིན་ན་ད་ལྟ་འགྲོ་མགོན་བཀའ་བརྒྱུད་པའི་གཞུང་ལུགས་ལ་ཨ་ནི་ད་ལྟ་ སྔགས་ལམ་ལ་མ་བརྟེན་པར་ཨ་ནི་མདོ་ལམ་ཁོ་ནས་འཚང་རྒྱ་བར་མི་ནུས་ལ་ཟེར་ལ་ནི་ཚིག་གསལ་པོ་ཅིག་ནི། ཨ་ནི་གསང་སྔགས་ཀྱི་ལམ་ལ་མ་བརྟེན་ན་མདོ་ལམ་ཁོ་ནའི་སྒོ་ནས་ཨ་ནི་འཚང་རྒྱ་ཐུབ་ཀྱི་མ་རེད། དེ་འདྲ་གསུངས་ཡོད་རེད། ཨ་ནི་རྒན་ཨ་ནི་དཔལ་ལྡན་ས་སྐྱའི་ལུགས་ལ་ཨ་ནི་སྔགས་ལམ་ལ་མ་བརྟེན་པར་མདོ་ལུགས་ཁོ་ནས་སངས་རྒྱས་པ་ཡོད་དམ་མེད། གལ་སྲིད་མདོ་ལམ་ཁོ་ནས་སངས་རྒྱས་པ་ཡོད་ན་ཨ་ནི་གཟུགས་སྐུ་སྒྲུབ་པའི་རྒྱུ་གཙོ་བོ་ག་རེ་བཞག་དགོས་རེད། སྔགས་ལུགས་ལ་བརྩིས་ན་ཨ་ནི་ད་ལྟ་གཙོ་བོ་གཉུག་མའི་སེམས་ལ། ལགས་སོ། ང་གཉིས་ཕལ་ཆེར་དགོངས་པ་གཅིག་དབྱངས་གཅིག་རེད་འདུག་ས་སྐྱ་པའི་ལུགས་ལ་ཡང་མདོ་ལུགས་ཁོ་ན་ལ་བརྟེན་ནས་སངས་རྒྱས་ཡ་མེད་པ་100%་རེད། ད་ལྟ་འདི་ཡིན་ན་ག་རེ་གསུངས་པ་རེད་ཟེར་ན། ང་ཚོ་རྟོགས་པར་བྱ་བའི་ཆོས་དབྱིངས་དེ་བཞིན་ཉིད་དེ་མདོ་སྔགས་གཉིས་ལ་ཁྱད་པར་མེད། ཐོབ་པར་བྱ་བའི་འབྲས་བུ་སངས་རྒྱས་དེ་མདོ་སྔགས་གཉིས་ལ་ཁྱད་པར་མེད། ཐོབ་པར་བྱེད་ཐབས་བྱང་ཆུབ་ཀྱི་སེམས་དེ་ལ་མདོ་སྔགས་གཉིས་ལ་ཁྱད་པར་མེད་ཟེར་ངས་དེ་ཞུས་པ་རེད་བ། དེ་མདོ་སྔགས་གཉིས་ཆ་ལ་ཁྱད་པར་ཡོད་མ་རེད་བ། གཉིས་ཆ་བྱང་ཆུབ་སེམས་སྒོམ་དགོས་ཀྱི་རེད་མ་གཏོགས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཆོས་དབྱིངས་དེ་བཞིན་ཉིད་དུ་རྟོགས་དགོས་རེད་མ་གཏོགས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཐོབ་བྱ་འབྲས་བུ་དེ་སངས་རྒྱས་རེད་མ་གཏོགས་གཞན་མདོ་སྔགས་གཉིས་ག་བ་ཡང་འགྲོ་ས་མེད་བ། དེ་ཡིན་དུས་དེ་ཁྱད་པར་མི་འདུག་བ། དེ་ཡིན་དུས་ད་མདོ་ཁོ་ན་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་མི་ཐུབ་པ་དེ་ང་གཉིས་གཅིག་པ་རེད་ཤག་གཅིག་པ་རེད། ལགས་སོ། ཡིན་ན་ཡང་རྒན་ལགས་འདི་ཨ་ནི་ཐབས་བཞིའི་སྒོ་ནས་ཁྱད་པར་དུ་ཆགས་ཡོང་དུས་རྟོག་པས་ལྟ་བ་ལ་མ་རྨོངས་པ་གཉིས་དང་ཟེར་ལ་ཡིན་འདི་ཕལ་ཆེར་དབྱེ་བ་འདི་དང་དབྱེ་གཞི་ཨ་ནི་ཐ་དད་མེད་པ་འདྲ་བོ་མཐོང་ཡོང་འདི་རྟོག་པས་ལྟ་བ་ལ་མི་རྨོངས་པ་ཟེར་ལ་ཡིན་དུས་ག་འདྲས་སུ་ཡིན། གནས་ལུགས་མཐར་ཐུག་མཐའ་བཞི་སྤྲོས་བྲལ་གྱི་ཡོད་རེད་བ། དེ་རེད། ལྟ་བ་ཟེར་ད་ལྟ་ང་གི་གཙོ་བོ་ཡུལ་གྱི་གནས་ལུགས་དེ་བཤད་བསྡད་ཀྱི་ཡོད་རེད་བ། ཡུལ་གྱི་གནས་ལུགས་མཐའ་བཞི་སྤྲོས་བྲལ་དེ་ལ་ལྟ་བ་ཟེར་ནས་བཞག་ནས་དེ་ལ་མདོ་ཡི་གནས་སྐབས་སུ་རྨོངས་པ། སྔགས་ཡི་གནས་སྐབས་སུ་མ་རྨོངས་པ་ཟེར་ཡ་དེ། དེ་ཡི་གནས་སྐབས་ད་ས་བཅད་བསྡུས་བསྡུས་ཅིག་ཞུས་པ་ཡིན་ན་རེད་བ། སྔགས་ཡི་གནས་སྐབས་སུ་ཆོས་དབྱིངས་དོན་དམ་བདེན་པ་གི་སྒྲ་དོན་དུ་རྟོགས་པའི་རྟོག་མེད་ཤེས་པ་ཞིག་སོ་སོའི་སྐྱེ་བོའི་གནས་སྐབས་སུ་ཡོང་གི་ཡོད་རེད་ཟེར་ནས་གསུངས་རེད་བ། དེ་རྟོག་མེད་ཤེས་པ་དེ་ང་ཚོ་མདོ་ལུགས་ལས་བཤད་པའི་གི་མངོན་སུམ་བཞི་པོ་དེ་ཕལ་ཆེར་རྒྱག་གི་ཡོད་མ་རེད། དེ་མ་རེད། ད་ལྟ་འདི་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དབང་གསུམ་པ་ཡེ་ཤེས་དབང་བསྐུར་འོང་དུས་སོ་སོའི་རྒྱུད་ལ་ཉམས་རྟོགས་ཁྱད་པར་ཅན་སྐྱེ་གི་ཡོད་རེད་ཟེར་གྱི་ཡོད་རེད། ཆོས་དབྱིངས་དོན་དམ་བདེན་པ་སྒྲ་དོན་དུ་རྟོགས་པའི་ཉམས་རྟོགས་ཅིག་ཨོ་དེ་ལ་རྟོག་མེད་ཤེས་པ་ཟེར་ནས་དེ་འདྲ་ཞིག་བཤད་ཀྱི་ཡོད་རེད། དེ་སྔགས་ཀྱི་ལུགས་ལ་དེ་ཡོད་རེད། མདོའི་ལུགས་ལ་དེ་མི་འདུག་མདོའི་ལུགས་ལ་ཆོས་དབྱིངས་དོན་དམ་བདེན་པ་སྒྲ་དོན་རྟོགས་པའི་སོ་སོའི་སྐྱེ་བོའི་གནས་སྐབས་སུ་ཡིད་ནས་བཟུང་སྟེ་རྟགས་དང་གཏན་ཚིགས་ལ་སོགས་པ་རྟོག་པའི་སྒོ་ནས་རྟོགས་དགོས་འདུག་མ་གཏོགས་ཉམས་རྟོགས་ཀྱི་སྒོ་ནས་རྟོགས་ཀྱི་མི་འདུག་ཨ། ཨོ་དེ་གི་ཁྱད་པར་དེ་རེད། ལགས་སོ། རྒན་ལགས་ད་ལྟ་དེ་དྲི་བ་ཞིག་ལ། ཐལ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད། ཐལ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད་གསུངས་འདུག་རྒན་ལགས། ཐལ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད་གསུངས་ཡོད་རེད་ལ། ད་དཔེར་ན་ཐལ་རང་གཉིས་ལུགས་ལ་སྐད་ཆ་བཤད་ཡོད་རེད་ལ། སྣང་གྲུབ་པའི་དོན་དམ་བདེན་པ་དང་སྣང་གྲུབ་པ་མ་ཡིན་པའི་གི་དོན་དམ་བདེན་པ་ཟེར་ནས་གཉིས་བཤད་ཡོད་མི་འདུག་དེ་བཤད་རེད། དཔེར་ན་སྣང་གྲུབ་མ་ཡིན་པའི་དོན་དམ་བདེན་པ་ཚད་མས་ངེས་པ་ལ། དེ་ནི་སྣང་གྲུབ་པའི་དོན་དམ་བདེན་པ་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ་རེད། དེ་འགྲོ་གི་རེད། སྣང་གྲུབ་པའི་དོན་དམ་བདེན་པ་ཚད་མས་ངེས་པ་ལ་ག་རེ་དགོས་རེད་ཟེར་ན། མཐའ་དང་པོ་ཁེགས་པ་འགྲོ་གི་རེད། མཐའ་དང་པོ་ཁེགས་པ་འགྲོ་བས་ན་དཔེར་ན་དབུ་མ་རང་རྒྱུད་པ་ལྟ་བུ་དེ་གི་མཐའ་དང་པོ་ཁེགས་པ་དེ་ག་ནས་འགྲོ་གི་རེད། མཐའ་དང་པོ་དེ་ཁོ་ཁས་ལེན་གི་མ་རེད་ཟེར། དཔེར་ན་རང་གི་མཚན་ཉིད་གྲུབ་པ་ཟེར་ན་འདྲ། རང་བཞིན་གྱིས་གྲུབ་པ་ཟེར་ན། སློབ་དཔོན་ལེགས་ལྡན་གཞུང་ནང་ལ་ད་རང་གི་མཚན་ཉིད་གྲུབ་པ་དེ་ཚོ་འདས་པ་གསལ་པོ་རེད་བ། དེ་ཡིན་དུས་ཁོ་ཚོ་གི་དཔེར་ན་དེ་ག་འདྲས་སེ་ཁེགས་གི་རེད། དཔེར་ན་ད་མཐའ་དང་པོ་འཛིན་པའི་འཛིན་པ་སྒྲོ་འདོགས་ཀུན་རྟོག་རྒྱུད་ལ་ལྡན་བཞིན་པའི་གང་ཟག་གི་མཐའ་དང་པོ་ཁེགས་ཡོད་མ་རེད་བ། གལ་སྲིད་དེ་ཁོ་ཁེགས་པ་ཡིན་ན་ཁོ་དབུ་མ་རང་རྒྱུད་པ་མ་ཡིན་པ་ཆགས་འགྲོ་གི་མ་རེད་བས། ད་ལྟ་ཁྱེད་དེ་ཚོ་ར། གཉིས་ཆ་གི་མཐའ་དང་པོ་བཀག་རྒྱུ་མི་འདུག་མཐའ་དང་པོ་མི་འདུག་བ་ཟེར་བ། དེ་རེད་བ། མ་རེད། མཐའ་དང་པོ་དེ་ད་རང་བཞིན་གྱིས་གྲུབ་པ་དེ་རང་བཞིན་གྱིས་ཡོད་པ་རེད་བ། མཐའ་དང་པོ་དེ་ཁས་ལེན་གི་མི་འདུག་ཨ་ནི་མཐའ་དང་པོ་དེ་དབུ་མ་རང་རྒྱུད་པ་ག་འདྲ་བཀག་གི་རེད་ཟེར་དེ་རེད་བ། དབུ་མ་རང་རྒྱུད་པའི་གི་མཐའ་དང་པོ་ཁས་ལེན་གི་རེད་བ། དཔེར་ན་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་ཟེར་ན་འདྲ། རང་གི་མཚན་ཉིད་གྲུབ་པ་དེ་དབུ་མ་རང་རྒྱུད་པས་ཁས་ལེན་པ་དེ་ད་སློབ་དཔོན་ལེགས་ལྡན་གྱི་གཙོ་བོ་ཆགས་བསྡད་ར། གཞུང་ནང་ལ་ཡོད་གསལ་པོ་གསལ་རྐྱང་ར། ཨོ་ཁེ། ད་དབུ་མ་རང་རྒྱུད་པ་ཡིན་ན་ཐལ་འགྱུར་པ་ཡིན་ན་རེད། རང་གི་མཚན་ཉིད་གྲུབ་པ་དང་རང་བཞིན་གྲུབ་པ་གཏན་གྱི་ཁས་མི་ལེན་ཟེར་མཁན་དེ་རེད་བ་ང་། དེ་ཁས་མི་ལེན་པའི་རྒྱུ་མཚན་མང་པོ་ཡོད་རེད། དབུ་མ་རང་རྒྱུད་པའང་མ་བརྟགས་སྐྱེས་བུ་ཉམས་དགའ་བ་གསུངས་འདུག་བ། ག་རེ་བྱས་ནས་མ་བརྟགས་སྐྱེས་བུ་ཉམས་དགའ་བ་གསུང་གི་ཡོད་རེད། མ་བརྟགས་མ་དཔྱད་པའི་སྔོན་ལ་ཆོས་ཅིག་གྲུབ་ཀྱི་ཡོད་རེད་ཟེར་མ་གཏོགས་རང་གི་མཚན་ཉིད་གྲུབ་མཐའ་མ་བརྟགས་སྐྱེས་བུ་ཉམས་དགའ་བ་འོང་བ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་དབུ་མ་རྩ་བ་ཤེས་རབ་ཡིན་ནའི་སྐབས་སུ། གཟུགས་སྒྲ་དྲི་དང་རེག་པ་དང་དྲི་དང་ཆོས་དང་འབའ་ཞིག་པ་ཟེར། འབའ་ཞིག་པ་ཡིན་ནའི་སྐབས་སུ། སློབ་དཔོན་ལེགས་ལྡན་དགོངས་པ་ག་རེ་འགྲེལ་ཡོད་རེད། ངོ་བོ་ཉིད་ཀྱིས་དྲི་མའི་རྡུལ་ཙམ་མ་གོས་པ་ཟེར་ནས་གསུངས་འདུག་བ། མ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རང་གི་མཚན་ཉིད་མ་གྲུབ་པ་ཁས་ལེན་གྱི་ཡོད་རེད། ད་དེ་ལེན་དུས་དབུ་མ་རང་རྒྱུད་པའི་ལུགས་ལ་མཐའ་དང་པོ་བཀག་ཡ་ཡོད་རེད། རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མ་རེད་ཟེར་དེ་རེད། འདི་ཟེར་ར། དཔེར་ན་རྟོག་ལྡན་ཚེ་ཚེ་ན་རང་རྒྱུད་པའི་གི་ཨ་ནི་མཚན་གཞི་གི་རྣམ་ཤེས་ལ་བདག་གི་སྒྲ་དངོས་སུ་འདོགས་སོ་ཟེར་བ་དང་། ཨ་ནི་མཐའ་བཞི་ཤེས་པ་འགོག་པའི་དོན་དམ་ཁྱད་པར་བཞག་དགོས་པ་དེ་ཚོ་ག་བ་ཐུག་ཡོད་རེད་ནི། ཨོ་དེ་རེད། ཆོས་ཅན་མཐུན་སྣང་གྲུབ་པའོ་ཁས་ལེན་གི་ལ་ར། དེ་རེད་བ་གི། ད་ཁྱེད་ཀྱིས་དབུ་མ་རང་རྒྱུད་པ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གི་མེད་ན་ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་བསྡད་ས་ག་བ་ཐུག་སོང་ཟེར་བ། རེད་བ། དེ་རེད་བ། དོན་དག་རྡོག་རྡོག་རེད་རེད། དེ་ད་འདིར་ད་དཔེར་ན་ཟླ་བ་གྲགས་པས་བཀག་ཡོང་དེ་ལ་ཡིན་ནི་ག་གང་ཟག་གི་ག་རེ་ཟ། ཉོན་མོངས་ཅན་རྣམས་མ་ལུས་ཞིང་ཚོགས་ལ་ཞེས་བཀག་ཟ། ད་ཡུལ་མི་ལན་དྲུག་ནས་མང་པོ་ཞིག་བཀག་ར། དེ་ནས་ལྔ་ཆ་ཡོང་དེ་ཁ་ཅིག་སེམས་ཀྱིས་འདས་ཅེས་པའི་སྐབས་སུ་ཕུང་པོ་ལྔ་བདག་ཏུ་འདོད་པ་དང་སེམས་གཅིག་པོ་བདག་ཏུ་འདོད་པ་ཟེར་ནས་དེ་ནང་ལ་མང་པོ་ཞིག་བཀག་བཞག་ར། དེ་བཀག་ཡོད་ར། སེམས་གཅིག་པོ་བདག་ཏུ་འདོད་པ་དེ་ག་བ་ཁུ་ཡོད་ར་ཟེར་ན་ད་རང་རྒྱུད་པ་དང་སེམས་ཙམ་པ་དེ་ཚོ་ཁེགས་བསྡད་ར། མ་རེད་མ་རེད། དེ་ང་ཚོ་དེ་ཁས་ལེན་མ་རེད། མ་རེད་མ་རེད། དེ་ལྔ་ཆ་ཡོང་དེ་ཁ་ཅིག་སེམས་ཀྱིས་འདོད་ཟེར་ནས་སེམས་བདག་ཏུ་འདོད་མཁན་དེ་དབུ་མ་རང་རྒྱུད་པ་རེད་ཟེར་ནས་གཞུང་ཁ་ས་རྒྱ་གཞུང་ཚད་ལྡན་ཡོད་པའི་ཆེད་ལ། དེ་ཡོད་ན་ང་ལ་ལབ་ཀྱི་ཅིག་རེད། ང་ཚོ་འདི་ཁས་ལེན་གི་ཡོད་མ་རེད་ད། ང་ཆ་ཡོད་འདི་ཁ་ཅིག་སྲས་ཀྱི་འདོད་ཟེར་ཡག་གི་སྲས་བདག་ཏུ་འདོད་མཁན་དེ་དབུ་མ་རང་རྒྱུད་པ་ཁས་ལེན་གི་ཡོད་མ་རེད་ད། ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ་ཟེར་ཡག་དེ་དབུ་མ་རང་རྒྱུད་པ་གི་གང་ཟག་གི་གདགས་གཞི་དེ་ཡིད་ཀྱི་རྣམ་པར་ཤེས་པ་རེད་གསུང་གི་ཡོད་རེད་ཟེར་གི་ཡོད་རེད་མ་གཏོགས་གང་ཟག་ཡིད་ཀྱི་རྣམ་པར་ཤེས་པ་རེད་ཟེར་ནས་གསུང་གི་ཡོད་མ་རེད། གདགས་གཞི་དང་མཚན་གཞི་གཉིས་པོ་དེ་མ་ནོར་བར་བྱེད་དགོས་རེད་ཟེར་ནས་ཀུན་མཁྱེན་གོ་རམས་པ་གིས་གསུངས་ཡོད་རེད། དེ་བྱེད་དུས་དེ་གདགས་གཞི་ཁས་ལེན་གི་ཡོད་རེད་མ་གཏོགས་གང་ཟག་ཁས་ལེན་གི་ཡོད་མ་རེད་དེ། མ་རེད། གདགས་གཞི་དང་ཕུང་པོ་ལྔ་ཆགས་དེ་ར་ཁོ་མཚན་གཞི་གི་རྣམ་ཤེས་གཅིག་པོ་ལ་ག་རེ་བྱས་ནས་ངོས་འཛིན་གི་རེད། ཡིད་ཀྱི་རྣམ་པར་ཤེས་པ་ནི་ང་ཚོ་སྐྱེ་བ་ཐོག་མ་མེད་པ་ད་ལྟ་ཡོང་ད་ལྟ་ནས་མ་གི་སྐྱེ་བ་ཕྱི་མར་འགྲོ་དེ་ཁི་ཡིད་ཀྱི་རྣམ་པར་ཤེས་པ་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་གཟུགས་ཀྱི་ཕུང་པོ་རྡོག་རྡོག་ཏུ་འགྲོ་གི་མ་རེད་པ། དེ་བྱེད་དུས་དེ་གདགས་གཞི་ཁས་ལེན་དགོས་ཀྱི་འདུག་ཟེར་དེ་རེད། དེ་ནི་ད་དཔེར་ན་ད་ཆོས་ཅན་མཐུན་སྣང་དུ་དེ་ཚོ་ཁོ་ཚང་མ་ཁས་ལེན་ཡོད་མ་རེད། སུ་རེད། མ་རེད་ད། ཁྱོད་ད་ལྟ་གསུང་ཡ་དེ་དེ་རེད་བ། བདག་ཅེས་བྱ་བ་ནི་ཀུན་གཞི་དངོས་པོ་རྣམས་ཀྱི་མ་རེད་ད། འདི། རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ་ཡང་སྲིད་པ་སྐྱེ་བ་ལེན་པའི་ཕྱིར་བདག་ཡིན་ཟེར་ཡ་ཞིག་ཡོད་རེད་བ། དེ་རེད་བ་ཁྱོད་ད་ལྟ་རེད། དེ་ལ་ད་ས་ཞེས་སོ། བདག་ཡིན་ཟེར་ཡ་དེ་རྣམ་ཤེས་དེ་བདག་རེད་པས་ཟེར་ཁོང་དྲི་བ་དེ་རེད། ཨོ་ངས་མ་རེད་ཟེར་དགོས་རེད་བ། དེ་ནི་དབུ་མ་རང་རྒྱུད་པ་གི་ཡིད་ཀྱི་རྣམ་པར་ཤེས་པ་འདི་བདག་གི་གདགས་གཞི་ཟེར་ནས་རེད་ཟེར་དགོས་ཡོད་རེད་མ་གཏོགས་བདག་རེད་ཟེར་ནས་ལབ་གི་ཡོད་མ་རེད། ཨོ་དེ་ཡིན་ནས་སྐབས་སུ་ད་མང་པོ་ཞིག་འཁྲུག་འགྲོ་གི་འདུག་གདགས་གཞི་དང་མཚན་གཞི་གཉིས་པོ་དེ་འཁྲུག་ནས་ཡིད་ཀྱི་རྣམ་པར་ཤེས་པ་གང་ཟག་གི་མཚན་གཞི་བཞག་དེ་ཡ་དེ་འཁྲུག་འགྲོ་གི་རེད་ཟེར་གི་རེད། ཀུན་མཁྱེན་གོ་རམས་པ་གིས་ཁྱོད་རང་གདགས་གཞི་དང་མཚན་གཞི་གཉིས་དེ་འཁྲུག་ཚར་འདུག་དབུ་མ་རང་རྒྱུད་པ་དེ་གདགས་གཞི་ཡིན་ཟེར་གི་ཡོད་རེད་ཨ་མ་གཏོགས་བདག་གི་མཚན་གཞི་ཡིན་ཟེར་ནས་གསུང་གི་ཡོད་མ་རེད། བདག་གི་མཚན་གཞི་ནི་བདག་ཡིན་དགོས་རེད་བ། ནི་བུམ་པའི་མཚན་གཞི་ནི་བུམ་པ་ཡིན་དགོས་རེད་བ་དེ། ཨ་ནི་དབུ་མ་རང་རྒྱུད་པའི་གང་ཟག་ངས་ཁྱེད་གདགས་གཞི་ཡིན་ན་དཔེར་ན་ཐལ་འགྱུར་བ་དང་རང་རྒྱུད་པ་གཉིས། ད་གཞན་པ་གཏོང་། ཨོ་ང་དྲི་བ་ཆུང་ཆུང་གཉིས་ཡོད་གི། ང་དྲི་བ་ཆུང་གཉིས། དྲི་བ་དང་པོ་དེ་གང་ཡིན་ཟེར་ན་ཨ་ནི་རྒན་དང་གང་དེ་ནི་མ་རུ་སྤྲོས་བྲལ་གཏན་ལ་ཕབ་པའི་གནས་སྐབས་སུ། ཨ་ནི་མཐའ་བཞི་བཀག་ནས་བརྩམས་པ། མཐའ་བཞི་བཀག་པའི་རིགས་པ་དེ་གིས་སྤྲོས་བྲལ་རྟོགས་རེད་ཟེར་མི་འདྲ་གསུངས་སོང་། དེ་ཡིན་དུས་ནི་ང་ཚོ་ད་ལྟ་བྱང་ཆུབ་པའི་རྩ་བ་ཤེས་རབ་ཀྱི་འགྲེལ་བ་དེ་ནང་ལོགས་ལ་ཨ་ནི་སྤྲོས་བྲལ་རྟོགས་སོང་བ་ཁ་སང་ཨ་ནི་རིགས་ཤེས་རྗེས་དཔག་གིས་སྤྲོས་བྲལ་རྟོགས་སོང་བ་ཡིན་ན། ཨ་ནི་སྤྲོས་བྲལ་དེ་སྤྲོས་པ་ཅན་དུ་འགྱུར་གྱི་རེད། དེ་སྤྲོས་པ་ཅན་ཆགས་སོང་ཡིན་ན་སྤྲོས་བྲལ་འགོག་བྱེད་ཀྱི་རིགས་པ་གཞན་མེད་དོ་ཟེར་བ་གཅིག་དང་། ཨ་ནི་དེ་དག་བྱང་ཆུབ་པའི་ཕར་ཕྱིན་གྱི་འགྲེལ་བ་ལོངས་སྤྱོད་རྒྱ་མཚོ་ཟེར་དེའི་ནང་ལོགས་ལ་ཨ་ནི་སྦྱོར་ལམ་བཤད་པའི་སྐབས་སུ་སྤྲོས་བྲལ་རྟོགས་པའི་ཡེ་ཤེས་ལ་ལྟོས་ནས་ཨ་ནི་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་ཡང་ཨ་ནི་རྟག་འཛིན་རྟོགས་པ་ཡིན་ལ་ཟེར་གྱི་འདུག་འོ་དེ་གི་ལུང་དོན་དེ་ག་རེ་ཀྱང་ཡིན་ཟེར་བ། མཐའ་བཞི་འགོག་པའི་རིགས་པ་དེ་གིས་ཨ་ནི་སྤྲོས་བྲལ་རྟོགས་ཡོད་ན་བྱང་ཆུབ་པའི་གསུང་གི་ལུང་དོན་གཉིས་པོ་དེ་ལུང་དོན་ག་རེ་ཡིན་ཟེར་དྲི་བ་གཅིག་དེ་བྱས། དྲི་བ་གཉིས་པ་དེ་ལ་ད་ལྟ་ཐལ་རང་གི་ལྟ་བ་ཁྱད་པར་ཡིན་པའི་སྐབས་སུ་རོང་སྟོན་ཆེན་པོ་གིས་མར་ལུང་གིས་དྲངས་འདུག་དེ་ལ་ག་རེ་གསུངས་འདུག་ཟེར་ན། དེ་ལྟར་ཐལ་རང་གཉིས་ཀྱི་ནི་དོན་དམ་རིགས་པས་གཏན་ལ་ཕབ་བྱ་ལ་འདྲ་བ་རེད། ཡིན་ན་ཡང་གཏན་ལ་ཕབ་བྱའི་རིགས་པ་ལ་འདྲ་བ་མ་ཡིན་གྱི་གཏན་ལ་ཕབ་པའི་དོན་གཅིག་པ་ཡིན་ཟེར་ཡིན་འདུག་འོ་དེ་དོན་གཅིག་ཟེར་དེ་ཐལ་རང་གཉིས་ཀྱི་ལྟ་བ་ལ་གཅིག་པ་མེད་ཟེར་བའི་དེ་ལྟ་བ་དེ་ཡིན་ན་ཨ་ནི་རིགས་པས་གཏན་ལ་ཕབ་བྱེད་ཀྱི་ལྟ་བ་དེ་ག་འདྲ་སེ་ཆགས་ཀྱི་རེད། རྒན་དང་པོ་དེ་དེ་རེད་བ། སྤྲོས་བྲལ་གཏན་ལ་ཕབ་པའི་གནས་སྐབས་སུ་རིགས་པ་ཅིག་ཡོད་རེད་བ་གི། དེ་གིས་ཨ་ནི་སྤྲོས་བྲལ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། རིགས་ཤེས་རྗེས་དཔག་དེ་གིས། རིགས་ཤེས་རྗེས་དཔག་སྤྲོས་བྲལ་དོན་བྱེད་པའི་ཚུལ་གྱི་སྒོ་ནས་རྟོགས་རེད། སྤྲོས་བྲལ་རྟོགས་ཀྱི་ཡོད་ན་ཨ་ནི་རིགས་ཤེས་རྗེས་དཔག་དེ་ཨ་ནི་གཉིས་སྣང་ཅན་གྱི་ཤེས་པ་ཡང་དག་མ་ཡིན་པའི་ཀུན་རྟོག་ཡིན་ཙང་དེ་ག་རེ་སྣང་དགོས་ཟེར་ན་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་དགོས་རེད། དེ་སྣང་སོང་བ་ཡིན་ན་སྤྲོས་བྲལ་དེ་སྤྲོས་པ་ཅན་དུ་ཆགས་ནས་འདུག་དེ་སྤྲོས་བྲལ་སྤྲོས་པ་ཅན་དུ་ཆགས་སོང་བ་ཡིན་ན་སྤྲོས་བྲལ་འགོག་བྱེད་ཀྱི་རིགས་པ་གཞན་མེད་པས་ཨ་ནི་འཐད་ཀྱི་མ་རེད་ཟེར། ཨ་ནི་བྱང་ཆུབ་པ་གི་རྩ་བ་ཤེས་རབ་འགྲེལ་བ་ནང་གསུངས་ཡ་ཟེར་གཅིག་བྱས་རེད་བ། གཉིས་པ་དེ་ལ་ཨ་ནི་ལོངས་སྤྱོད་རྒྱ་མཚོ་ནང་ལོགས་ལ། ཨ་ནི་སྦྱོར་ལམ་གྱི་སྐབས་སུ་སྤྲོས་བྲལ་རྟོགས་པ་ལ་བརྟེན་ནས་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་ཨ་ནི་རྟག་འཛིན་རྟོགས་པ་ཡིན་ལ་ཞེས་གསུངས་འདུག་འོ་དེ་གཉིས་ཀྱི་ལུང་དོན་ག་རེ་ཆགས་ཡིན། ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གསུང་ཡ་དེ་དེ་གསུངས་ཡོད་རེད། མཐོང་ལམ་ལ་ལྟོས་བཞག་པ་ཡིན་ན་ད་འཕགས་པའི་གི་མཉམ་གཞག་དེ་ཚོ་ལ་ལྟོས་བཞག་པ་ཡིན་ན་གཞུང་ལམ་དེ་ཚོ་གི་སྤྲོས་བྲལ་མ་རྟོགས་ཟེར་ནས་ལབ་དགོས་ཀྱི་ཡོད་རེད་ཟེར་ནས་པཎ་ཆེན་ཤཱཀྱ་མཆོག་ལྡན་དགོངས་པ་དེ་རེད། རྩ་བ་ཤེས་རབ་ནི་རྩ་བ་ཤེས་རབ་མ་རེད། རྩ་བ་ཤེས་རབ་ནི་གསལ་པོ་ཡོད་རེད། ད་སྤྲོས་བྲལ་སྤྲོས་པ་ཅན་དུ་ཐལ་ལ་དེ་ལྟར་ན་སྤྲོས་བྲལ་འགོག་བྱེད་ཀྱི་རིགས་པ་གཞན་མེད་པའི་ཕྱིར་ཟེར། འོ་ལགས་སོ་དེ་རེད། བྱས་ཙང་ང་ཚོ་གི་འཕགས་པའི་བློ་ལ་ལྟོས་བཞག་ན་སོ་སོའི་སྐྱེ་བོའི་བློ་ཚང་མ་འཁྲུལ་བ་རེད་ཟེར་ནས་བཤད་ན་འགྲིག་ཆོག་གི་རེད་གསུངས་འདུག་སངས་རྒྱས་འཕགས་པའི་བློ་ལ་ལྟོས་བཞག་ན་བྱང་སེམས་འཕགས་པའི་བློ་ཚང་མ་ཡང་འཁྲུལ་བ་རེད་ཟེར་ནས་བཤད་ན་འགྲིག་གི་རེད་གསུངས་འདུག་གོ། དེ་བཤད་འོང་དུས་ད་ལྟ་སོ་སོའི་སྐྱེ་བོ་ནི་སྤྲོས་བྲལ་རྟོགས་པའི་བློ་དེ་འཁྲུལ་བ་རེད་གསུངས་པ་དེ་ག་རེ་གསུངས་པ་རེད་ཟེར་ན་འཕགས་པའི་བློ་དེ་ཚོ་ལ་ལྟོས་བཞག་པ་ཡིན་ན་དེ་ཚོ་སྤྲོས་བྲལ་མ་རྟོགས་ཟེར་ནས་ལབ་ན་འགྲིག་གི་ཡོད་རེད་གསུངས་ཡོད་རེད། ཡིན་ན་ང་ཚོ་ཐ་སྙད་རྣམ་གཞག་བྱེད་པའི་གནས་སྐབས་སུ་ཨ་ནི་སྤྲོས་བྲལ་གྱི་ཡོད་པ་ཅིག་དེ་ཁོ་རྣམ་གཞག་བྱེད་དགོས་དུས་ཨ་ནི་སོ་སོའི་སྐྱེ་བོ་ནི་སྤྲོས་བྲལ་དོན་བྱེད་ཚུལ་གྱི་སྒོ་ནས་རྟོགས་ཀྱི་རེད་ཟེར་ཡག་གི་བཤད་ཡ་དེ་རེད། ལགས་སོ་ལགས་སོ། ད་ཡ་ད་དེ་འདྲ་ཟེར་བ། སྦྱོར་ལམ་ག་ས་ད་ལྟ་ཕར་ཕྱིན་ལོངས་སྤྱོད་རྒྱ་མཚོ་ནང་ལོགས་ལ་སྤྲོས་བྲལ་རྟོགས་པའི་ཡེ་ཤེས་སྤྲོས་བྲལ་རྟོགས་པའི་བློ་ལ་ལྟོས་ནས་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་ཡང་ཨ་ནི་རྟག་འཛིན་རྟོགས་པ་ཐལ་ལོ་ཟེར་གྱི་འདུག་འོ་དེ་ག་རེ། དེ་རྟག་འཛིན་རྟོགས་པ་ཐལ་ལོ་ཟེར་ན་སྤྲོས་བྲལ་རྟོགས་པའི་བློ་དེ་རྟག་འཛིན་རྟོགས་པ་ཐལ་ལོ་ཟེར་ན་ད་ངས་ཀྱི་རྟགས་མ་གྲུབ་ལ། སྤྲོས་བྲལ་རྟོགས་པའི་ཡེ་ཤེས་ལ་ལྟོས་ནས་རྟག་འཛིན་རེད་ཟེར་བ་མ་རེད། དེ་ལ་ཡི་ཐལ་བ་དེ་ང་ལ་ཕལ་ཆེར་ཡོང་གི་མི་འདུག་གས། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གསུངས་ཡོད་རེད། སྤྲོས་བྲལ་རྟོགས་པའི་བློ་དེ་རེད་བ་གས། རྒྱག་དགོས་རེད་བ་རེད་བ། རྒན་གྱིས་ཟེར་ཡ། སྤྲོས་བྲལ་རྟོགས་པའི་བློ་དེ་རྟག་འཛིན་རྟོགས་པའི་བློ་མ་ཡིན་ཟེར་བ། སྤྲོས་བྲལ་རྟག་འཛིན་མ་རེད་ད་སྤྱིར་བཏང་མ་རེད་ཟེར་བ། མ་ནི། སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་སྤྱིར་བཏང་རྟག་འཛིན་རྟོགས་པ་མ་རེད་དེ། སྤྲོས་བྲལ་རྟོགས་པའི་བློ་ལ་ལྟོས་ནས་རྟག་འཛིན་རྟོགས་པ་རེད་གསུངས་འདུག་ལོངས་སྤྱོད་རྒྱ་མཚོ་གསལ་པོ་ཡོད་རེད་གི་སྦྱོར་ལམ་སྐབས་སུ། ཨོ། ད་དེ་རྒན་ང་གཉིས་གཅིག་པ་གཅིག་རྐྱང་རེད། བྱས་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ལ་ལྟོས་བཞག་པ་ཡིན་ན་ཁོ་རྟག་འཛིན་རྟོགས་པ་ཡིན་ཟེར་ནས་ཐ་སྙད་བཏགས་ན་ཡང་ཁྱད་པར་གང་ཡང་ཡོད་མ་རེད་གོ། ཡིན་ན་ཡང་ཁོ་ང་ཚོ་དེར་མ་ལྟོས་པ་ཡིན་ནི་ཇི་ལྟར་བྱས་པ་ཡིན་ན་རྟག་འཛིན་རྟོགས་པ་མ་རེད། ད་ལྟ་རེད་ཟེར་ཡ་དེ་ག་རེ་ཟེར། འཕགས་པའི་མཉམ་གཞག་བློ་ལ་ལྟོས་བཞག་པ་ཡིན་ན་ཁོ་ཡི་རྟག་འཛིན་རྟོགས་པ་རེད་ཟེར། ཁོ་ཐ་སྙད་བཏགས་བཞག་པ་ཡིན་ན་ཁོ་ཐ་སྙད་ལ་ཞེ་དྲག་ཞེ་དྲག་ཁོ་ཁྱད་པར་ཅི་ཡོད་མ་རེད། ཁོ་འགྲིག་གི་རེད། ལགས་སོ། ད་གི་དྲི་བ་གཉིས་པ་ཆགས་སོང་། རེད་བ། ཨ་ནི་ཐལ་རང་གཉིས་པོ་དེ་ལ་དོན་དམ་གཏན་ལ་ཕབ་པའི་རིགས་པ་ཁྱད་པར་མེད་ཀྱང་རིགས་པས་གཏན་ལ་ཕབ་པའི་ཨ་ནི་ལྟ་བ་ལ་གཅིག་པ་ཡིན་གསུངས་ཡོད་འདུག་བ། འོ་དེ་རིགས་པས་གཏན་ལ་ཕབ་པའི་ལྟ་བ་དེ་རྣམ་གྲོལ་མ་ཡིན་པའི་དོན་དམ་བདེན་པ་རེད། རྣམ་གྲོལ་མ་ཡིན་པའི་དོན་དམ་བདེན་པ་རེད། རྣམ་གྲོལ་མ་ཡིན་པའི་དོན་དམ་བདེན་པ་ཡིན་ན་རིགས་པས་གཏན་ལ་ཕབ་ཡ་ཡོད་རེད། ག་ལས་སྦྱར་ནས་ཁྱད་པར་མེད། རྣམ་གྲོལ་མ་ཡིན་པའི་དོན་དམ་བདེན་པ་དེ་རིགས་པས་གཏན་ལ་ཕབ་ཡ་ཡོད་རེད་ཟེར་ད་ནི། དེ་རིགས་པས་གཏན་ལ་ལོས་ཕབ་ཡ་ཡོད། ངས་ད་ལྟ་རིགས་པ་བཞི་གི་ཐོག་ནས་གཏན་ལ་ཕབ་ཚར་ཡོད། ཁྱེད་རང་གིས། ངས་ད་ལྟ་ངས་གསལ་ནས་རེད་བ། ངས་ད་ལྟ་རིགས་པ་བཞི་གི་ཐོག་ནས་ངས་སྤྲོས་བྲལ་དེ་གཏན་ལ་ཕབ་ཚར་ཡོད། གཏན་ལ་ཕབ་ཡིན་ན་རེད་བ། རྣམ་གྲོལ་མ་ཡིན་པའི་དོན་དམ་བདེན་པ་དེ་རིགས་པས་གཏན་ལ་ཕབ་ཡིན་ན། ཁྱོད་རང་གིས་ནི་དེ་ལྟར་ག་རེ་ཟེར་བློ་ཡུལ་མ་ཡིན་ཟེར་བ་དེ་དེ་རང་ག་འགྲོ་མ་རེད་བས། ག་མ་རེད་གི། རིགས་པའི་གི་གྲུབ་པ་དང་རིགས་པའི་དཔྱད་བཟོད་གྲུབ་པ་གཉིས་ཁ་ཁ་རེད་གོ། ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་ཡོད་རེད། རིགས་པའི་གི་གྲུབ་པ་དང་རིགས་པའི་དཔྱད་བཟོད་གྲུབ་པ་གཉིས་པོ་དེ་མ་ནོར་བ་བྱེད་རོགས་བྱེད་ཨ་གསུངས་འདུག་བ། རིགས་པའི་གི་བདག་མེད་གཉིས་ཆ་གྲུབ་ཀྱི་ཡོད་རེད། རིགས་པའི་དཔྱད་བཟོད་ལ་བདག་མེད་གཉིས་ཆ་གྲུབ་ཀྱི་ཡོད་མ་རེད། སྤྲོས་བྲལ་དེ་རིགས་པས་གྲུབ་ཀྱི་ཡོད་རེད། རིགས་པའི་དཔྱད་བཟོད་ལ་གྲུབ་ཀྱི་མ་རེད། ཁ་ཁ་རེད། དེ་བློ་གྲུབ་མ་གྲུབ་དེ་རེད་བ། བདག་ཅིག་བྱས་ཏེ་བདག་ཅིག་དྲི་བ་རྡོག་རྡོག་གིས་ཞུ་ཡ་ཅིག་འདུག་འོ་ལགས་སོ། ད་ལྟ་དེ་རྒན་ལགས་ཀྱིས་ག་རེ་ཟེར། ད་ལྟ་དེ་དབུ་མའི་ལྟ་བ་དེ། དབུ་མའི་ལྟ་བ་དེ་ཁོ་རང་ག་རེ་ཟེར། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ལབ་ནས་གྲུབ་སོང་། དེ་འདྲ་ཡིན་ན་དེ་ནས་རྒན་ལགས་རང་ཉིད་ཀྱིས་དེ་ནས་ལུང་མང་པོ་ཅིག་བཀོད་དགོས་ཡ་ཅིག་མི་འདུག་གང་ཡིན་ཞུ་ན་ཁོ་རང་དོན་དམ་བདེན་པ་དེ་རིགས་པའི་གི་གྲུབ་པ་འདྲ་བོ་ཆགས་འགྲོ་ཡོད་དོ། ལུང་དང་རིགས་པའི་གི་དེ་ནས་གྲུབ་བཞག་པ་འདྲ་བོ་ཆགས་འགྲོ་ཡོད་དོ། དེ་ཡིན་དུས་ཕ་ཁོ་རང་ཀུན་རྫོབ་ཀྱི་བློ་སྤྱོད་ཡུལ་དུ་གྱུར་པ་འདྲ་བོ་ཆགས་འགྲོ་ཡོད་མིན་འདུག་གལ་ཏེ་ཆགས་འགྲོ་ཡོད་དུས་ན་དེ་འདྲ་དོན་དམ་བདེན་པ་གི་མཚན་ཉིད་དོན་དག་དེ་ག་འདྲ་བཞག་དགོས་རེད། ད་ལུང་དེ་མ་ཁུར་ན་ཡང་རིགས་པ་གཅིག་པུ་བེད་སྤྱོད་བཏང་བྱས་ན་ཡང་ཁྱེད་ང་ལ་ལུང་ག་རེ་ཡོད་ཟེར་ནས་ཡང་དྲི་བ་བཏང་ད་ཁོ་རེད་བ། མ་རེད། ཨ་ལེ་སྐུ་ཚེ་ཞིག་མ་རེད་མ་རེད། དེ་ནས། རྒན་ལགས་རང་ཉིད་ཀྱིས་ད་ལུང་མང་པོ་དྲངས་ཟེར་ནས་གྲུབ་བཞག་འདུག་རེད་རེད། རེད། གྲུབ་བཞག་ཡིན་ན་ལུང་གིས་གྲུབ་ཡ་ཅིག་འདུག་ཨ། དེ་ནས་ཀུན་རྫོབ་ཀྱི་སྤྱོད་ཡུལ་དུ་གྱུར་པ་ཆགས་འགྲོ་ཡི་འདུག་ཨ་ལ། ཆགས་འགྲོ་གི་ཡོད་ན་དེ་དོན་དམ་བདེན་པ་གི་དོན་དག་དེ་ག་འདྲའི་ཞིག་ངོ་ཅིག་འོ་ལགས་སོ། ད་དངོས་པོའི་གནས་ཚུལ་ཅིག་བཞག་པ་ཡིན་ན་ཁོ་ལུང་གིས་གྲུབ་པ་ཡོད་མ་རེད། རིགས་པས་གཏན་ལ་ཡང་ཕབ་རྒྱུ་ཡོད་མ་རེད། ཁོ་དཔེ་དེ་ཚང་མ་ལ་འདི་ཚར་བ་ཡིན་ན་ང་ཚོ་ཐ་སྙད་རྣམ་གཞག་བྱེད་པའི་གནས་སྐབས་སུ་ལུང་གཅིག་གི་སྒྲུབ་བྱེད་ཁོ་རིགས་པས་གཅིག་གིས་གཏན་ལ་མ་ཕབ་ན། དེ་ནས་ང་ཚོ་གི་ཧ་ལམ་ཧ་ལམ་སྒོམ་ཡང་མི་ཤེས་པ། དེ་ནས་ཉམས་ལེན་ཡང་བྱེད་མི་ཤེས་པ་ཆགས་འགྲོ་གི་རེད་བ། དེ་ཤེས་པའི་ཆེད་དུ་ལ་ངས་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་ད་མ་སྤྲོས་བྲལ་དེ་གཏན་ལ་ཕབ་པའི་ཁུལ་བྱེད་དགོས་རེད། ལུང་གིས་ཕར་གཏན་ལ་ཕབ་ཡ་མེད་ན་རང་ཉིད་ཀྱིས་ཕར་ལུང་མང་པོ་ཞིག་དྲངས་བཞག་འདུག་དངོས་པོའི་གནས་ཚུལ་ལ། གཏན་ལ་མ་ཕབ་པ་མ་རེད། འོ། ད་ངས་ཐ་སྙད་རྣམ་མ་རེད་བས། ལགས་སོ། དངོས་པོའི་གནས་ཚུལ་ལ་གང་ཡང་གཏན་ལ་ཕབ་རྒྱུ་ཡོད་མ་རེད་དེ། ཐ་སྙད་རྣམ་གཞག་བྱེད་པའི་གནས་སྐབས་སུ་ཁོ་གཏན་ལ་ཅིག་ཕབ་དགོས་ཡོད་རེད་བ། གཏན་ལ་ཕབ་ཡ་ཡོད་ན་དེ་ཚོ་ཐ་སྙད་རྣམ་གཞག་འདི་འདྲ་བོ་ནི་ད་འདི་རེད། དབུ་མ་གི་ལྟ་བ། ད་དྲི་བ་གཞན་པ་གཏོང་དང་། བདག་ཅིག་འདི་སྤྲད། དྲི་བ་ཆུང་ཆུང་ཅིག་ཞུ་ཡ་དང་། ད་ལྟ་དེ་རྒན་མཆོག་གིས་ག་རེ་གསུངས་འདུག་ལབ་ན། དབུ་མའི་ལྟ་བ་དེ་ལ་ཡིན་ན་ཡུལ་དང་ཡིན་ན་ཡུལ་ཅན་གཉིས་ཀྱི་ཆ་ཞིག་གསུངས་སོང་། དེའི་སྒང་ལ་ཡིན་ན་ཡུལ་ཅན། ཡུལ་དེ་ལ་ཁྱད་པར་མེད་པ། ཡུལ་ཅན་དེ། ཡུལ་ཅན་གྱི་ལྟ་བ་དེ་ལ་ཁྱད་པར་ཡོད། མདོ་སྔགས་ད་དེ་འདྲ་བོ་ཡུལ་ཅན་གྱི་ལྟ་བ་དེ་ལ་ཁྱད་པར་ཡོད་པ་དེ་ག་རེ་ཟེར་ན་ཡུལ། ག་རེ་ཟེར། སྤྲོས་བྲལ་ཆོས་ཉིད་རྟོགས་པ་དེ་བཞག་དགོས་རེད་བ། ཡུལ་ཅན་དེ། དེ་ཙམ་པོ་ལ་ཨ་ནི། ལྟ་བ་དེ་ཁྱད་པར་ཡོད་པ་ཡིན་ན། གལ་སྲིད་ང་རང་ཚོ་ད་སྔགས་དེ་གི་ཁྱད་པར་ཡོད་པ་ཡིན་ན། ཡུལ་ཅན་ལྟ་བ་དེ་ནི་སྤྲོས་བྲལ་གནས་ལུགས་རྟོགས་པ་དེ་ལས་ལོགས་སུ་དགར་བ་ཅིག་རྟོགས་དགོས་ཡོད་རེད། ད་དེ་ལ་ཡིན་ན་ཡུལ་ཅན་དེ་ལ་ཁྱད་པར་ཡོད་ཞེས་པའི་སྐབས་ལ་ཁོ་རང་གི་ཐབས་ལ་སོགས་པ་དེ་བཞག་འདུག་ག་རེ་ཟེར་ན། ཚུལ་གསུམ་སྒྲོན་མེ་ལས། དོན་གཅིག་སྣང་ཡང་མང་པོ་དང་ལ་ཐབས་མང་། དེ་ཚོ་ལ་སོགས་པ་བཞག་ནས་ཐབས་དེ་ག་རེ་བྱ་དགོས་རེད་ཟེར་ན། ང་རང་ཚོ་རྩ་རླུང་ཐིག་ལེ་ལ་སོགས་པ་དང་། ཨེ་ནས་དབང་པོ་རྣོན་པོ་དེ་ཚོ་ང་རང་ཚོ་གང་ཟག་ལ་བཞག་གི་ཡོད་རེད། དེ་ཚོ་ཡུལ་ཅན་ག་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་གི་ག་རེ་ཟེར། རྩ་རླུང་ཐིག་ལེ་ལ་སོགས་པ་དེ་ཐབས་རེད། ཡིན་ན་ཡང་དེ་གི་ཡུལ་སྟོང་ཉིད་ལ་སོགས་པ་དེ་གནས་ལུགས་རྟོགས་ཡོད་རེད། རྟོགས་ཀྱི་ཡོད་མ་རེད། དབང་པོ་རྣོན་པོ་དེ་ཡང་གང་ཟག་རེད། གང་ཟག་དེ་ང་རང་ཚོ་ད་དེ་རྟོགས་པའི་གི་ཡེ་ཤེས་གང་ཡང་མ་རེད། དེ་ཡིན་ཙང་ཨ་ནི་དུས་རིང་བ་དང་ཉུང་བ་ལ་སོགས་པ་བཞག་གི་འདུག་དེ་ཡང་ང་རང་ཚོ་གི་ད་འདི་ཐབས་ཀྱི་ཁོ་ནས་ཕར་ཕྱེ་གི་ཡོད་རེད་མ་གཏོགས་ཀྱི། ཨ་ནི་དུས་རིང་བ་དང་ལ་སོགས་པ་ཡུལ་རྟོགས་ཀྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་ག་རེ་ཟེར། ལྟ་བའི་གི་ཁྱད་པར་ལབ་ཡ་དེ་ཡུལ་ཅན་དེ་ལ་བཞག་པ་རེད་མ་གཏོགས་ཀྱི་ཡུལ་ཆགས་ཀྱི་ཡོད་མ་རེད། དེ་ཚོ་དེ་ཙང་དེ་ག་འདྲས་ཆགས་ཀྱི་ཡོད་རེད། ཡུལ། རྒན་གྱིས་དབང་པོ་རྣོན་པོ་དེ་རྦད་ནོར་ཚར་འདུག་དབང་པོ་རྣོན་པོ་ཟེར་ཤེས་རབ་ལ་བཞག་གི་རེད། དབང་པོ་རྟུལ་པོ་ཟེར་དད་པ་ཟེར། ང་ཚོ་དབང་རྟུལ་ད་ལྟ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དུས་གཙོ་བོ་ཤེས་རབ་དེ་ལ་དབང་པོ་རྣོན་པོ་ཟེར་དགོས་པ་རེད། དད་པ་དེ་ལ་དབང་པོ་རྟུལ་པོ་ཟེར་དགོས་པ་རེད། དངོས་གནས་བྱས་ན་ཡོ་བྱད་རེད། ཡིན་ན་ཡང་ང་ཚོ་ཡོ་བྱད་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་དབང་པོ་རྣོན་པོ་དང་རྟུལ་པོ་ཟེར་ནས་ཐ་སྙད་བཏགས་དགོས་འདུག་བ་མ་གཏོགས་དེ་རེད། དེ་ནས་ཅི་སྟེ་ག་རེ་སོ་སོ་གོ་ཐབས་ཀྱི་ཁྱད་པར་རེད་མ་གཏོགས། གཉིས་ཆ་གི་རྟོགས་ཡ་ལ་ད་སྤྲོས་བྲལ་ལས་ལྷག་པ་ཅིག་མདོ་སྔགས་གཉིས་གང་ལ་ཡང་རྟོགས་རྒྱུ་ཡོད་མ་རེད། ཡིན་ན་རྟོགས་ཚུལ་དེ། དེ་ནས་སྔགས་ཀྱི་ཡོ་བྱད་ཀྱི་ལྟ་བ་དེ་རྟོགས་ཚུལ་དེ་ལ་ཁྱད་ཆོས་བཞི་གི་སྒོ་ནས་སྔགས་དང་ཁྱད་པར་འཕགས་འགྲོ་གི་འདུག་ཟེར་ཡ་དེ་རེད། མདོ་ལུགས་ལ་དེ་འདྲ་མི་འདུག་ཟེར། དེ་རྟོགས་ཚུལ་གྱི་སྒོ་ནས་ཡོ་བྱད་ཀྱི་ལྟ་བ་དེ་སྔགས་ལ་ཁྱད་པར་འཕགས་འགྲོ་གི་འདུག་ཟེར་དེ་རེད། ལགས་སོ། རྒན་ཚེ་དཔལ་ཉི་མ་ལགས། དྲི་བ་ཆུང་ཆུང་གཉིས། དང་པོ་ག་རེ་ཟེར་ན་དྲི་བ་མ་རེད། གང་ལ་གསལ་བཤད་ཆུང་ཆུང་ཅིག་རེད། གཅིག་དེ་གྲུབ་མཐའ་དང་ལྟ་བ་ཟེར་དེ་དེ་འདྲ་བཤད་ཡོད་ས་ཡོད་མཐོང་སོང་ལ་གསལ་བཤད་ཅིག་གསུངས་སོང་། ད་ལྟ་བ་ཟེར་དེ་ང་ཚོ་ཐ་སྙད་དང་མང་པོ་འོང་གི་འདུག་དཔེར་ན་སྔོན་མ་གཟུགས་ནི་ཡིན་ན་མིག་གིས་གཟུགས་ལ་ལྟ་བ་ལ་ལྟ་བ་ཟེར་འདྲ་པོ་དེ་རེད། དེ་ནས་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་བཤད་ཡོད། འདི་ཡང་འདི་ད་ལྟ་ཚོ་ལ་ལྟ་བ་ཟེར་ང་ས་འདྲ་པོ་རེད། དེ་ལྟར་ཕལ་ཆེར་གྲུབ་མཐའ་ཐུན་མོང་གི་ལྟ་བ་ཟེར་འདྲ་པོ་དེ། ཁོ་གྲུབ་མཐའ་སོ་སོ་གི་དོན་དཔྱོད་རིགས་ཤེས་ཚད་མ་ཡུལ་ཅན་དེ་འདྲ་ཅིག་ལ་ཕལ་ཆེར་ལྟ་བ་འཇོག་བསྡད་ཡོད་ས་རེད་བསམ་ས་འདྲ་བོ་ཅིག་དེ་ཞིག་རེད་ལ། དེ་ནས་གྲུབ་མཐའ་ཟེར་དེ་ད། སློབ་དཔོན་ཆོས་བཤེས་ཀྱི་ཤེར་ཕྱིན་གྱི་འགྲེལ་བ་ཚིག་གསལ་ནང་ལ་གསལ་པོ་ཡོད་རེད་ལ། རང་རང་གི་ལུང་དང་རིགས་པས་གྲུབ་པ་ལ་ཕར་ནམ་ཡང་བརྒལ་དུ་མེད་པ་དེ་ནི་གྲུབ་པའི་མཐའོ་གསུངས་ཀྱི་འདུག་དེ་བྱས་ཏེ་ད་དཔེར་ན་མདོ་སྡེ་པ་འདྲ་པོ་ཡིན་ན་རྡུལ་ཕྲན་ཆ་མེད་བདེན་གྲུབ་དང་ཤེས་པ་སྐད་ཆ་མེད་བདེན་གྲུབ་དེ་ཚོ་མདོ་སྡེ་པའི་གྲུབ་མཐའ་ཆགས་བསྡད་ཡོད་རེད། རང་རང་གི་གྲུབ་མཐའ་ལུང་དང་རིགས་པས་གྲུབ་ནས་ཕར་བརྒལ་དུ་མེད་པ་ཆགས་དགོས་རེད། ཆགས་སོང་ཕལ་ཆེར་གྲུབ་མཐའ་ཟེར་དེ་ནས་འཇོག་དགོས་ས་རེད། གསལ་བཤད་དེ། དེ་ནས་ད་དྲི་བ་དེ། ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་གིས། དོན་དམ་གཏན་ལ་འབབ་བྱེད་ལ་རང་རྒྱུད་ཀྱི་གཏན་ཚིགས་འཐད་ཀྱི་མ་རེད་ཟེར་ནས་ད་མཐའ་གཅིག་ཏུ་བཀག་འདུག་ལ། ད་དེ་དོན་དམ་གཏན་ལ་འབབ་བྱེད་ལ་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་མི་ཐུབ་པའི་གནད་འགག་འདྲ་པོ་དེ་གང་ཐུག་སོང་རེད་ཟེར། དེ་གཅིག་བྱས། དེ་ནས་ཡང་ཁོང་ག་རེ་གསུངས་ཡོད་ལབ་དེ། བདག་ལས་སྐྱེ་བ་མེད་པ་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་དོན་དཔྱོད་རིགས་པ་རེད་གསུངས་ཡོད་འདུག་ད་དེ་གལ་སྲིད་དོན་དཔྱོད་རིགས་པ་ཡིན་པ་ཡིན་ན་དེ་ནས་དངོས་པོ་སྨྲ་བ་ལ་དེ་རིགས་པ་དེ་མེད་ཡ་ཆགས་འགྲོ་གི་འདུག་མེད་ཟེར་ལབ་ཡིན་ན་ཡང་། ཤེས་ཏེ། དབུ་མ་གསལ་བྱེད་ཀྱི་རྒྱ་འགྲེལ་དེ་ཚོ་ནང་ལ། བདག་སྐྱེ་དང་གཉིས་ཀ་ལས་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་དེ་ཚོ། གསལ་བྱེད་ནང་བཀག་གི་མི་འདུག་ཟེར་དེ་བཀག་མི་དགོས་པའི་རྒྱུ་མཚན་དེ་སྔར་དངོས་པོ་སྨྲ་ནང་བཀག་ཟིན་པ་རེད་ཟེར། གཞན་ཞིག་དེ་ཆེད་དུ་དམིགས་ནས་བཀག་གི་ཡོད་རེད་གསུངས་ཡོད་རེད། དེ་བྱས་ཏེ། རིགས་པ་མེད་ཟེར་ན་ནི་དངོས་པོ་སྨྲ་དེ་བདག་སྐྱེ་བཀག་བྱེད་ཀྱི་རིགས་པ་མེད་ལབ་ན་ནི་ཡང་གཞུང་དེ་ཚོ་དང་འགལ་འགྲོ་གི་འདུག་གལ་སྲིད་ཡོད་ཟེར་ལབ་པ་ཡིན་ན་ནི། དེ་ནས་དངོས་པོ་སྨྲ་ལ་ཡང་། དོན་དམ་བདེན་པ་གཏན་ལ་ཕབ་བྱེད་ཟེར་ན་རེད། རང་བཞིན་མ་གྲུབ་པ་གཏན་ལ་ཕབ་བྱེད་ཡོད་ཁས་ལེན་མཁན་ཆགས་ཀྱི་འདུག་དེ་ཁས་ལེན་ནའང་། ག་རེ་ཟེར་ན་ཀུན་མཁྱེན་གྱིས་མེད་གསུངས་ཡོད་རེད་ལ། དངོས་པོ་སྨྲ་ལ་སྟོང་ཉིད་རྟོགས་པ་མེད་གསུངས་ཡོད་རེད། ད་དེ་ཚོ་མི་འགལ་ཚུལ་ག་འདྲ་ཡིན་ན། ལགས་སོ། དང་པོ་དེ་ག་རེ་རེད་གོ། གཉིས་པ་དེ་ཟེར་དུས་དང་པོ་དྲན་པ་བརྗེད་འགྲོ་གི་འདུག་ད། རང་རྒྱུད་དོན་དམ་གཏན་ལ་འབབ་བྱེད་ལ་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་མི་ཐུབ་པའི་གནད་འགག་གང་ཐུག་སོང་། གནས་ལུགས་དཔྱོད་པའི་གནས་སྐབས་སུ་ཐལ་འགྱུར་བ་གི་རང་རྒྱུད་ཀྱི་གཏན་ཚིགས་ཁས་མི་ལེན། རང་རྒྱུད་པ་གི་རང་རྒྱུད་གཏན་ཚིགས་ཁས་ལེན་ཡག་གི་གནད་འགག་དེ་ག་པར་ཐུག་སོང་ཟེར་ན། གནས་ལུགས་དཔྱོད་པའི་གནས་སྐབས་སུ་ཆོས་ཅན་ཚད་མས་གྲུབ་ཀྱི་མི་འདུག་ཟེར། དབུ་མ་ཐལ་འགྱུར་བ་གི་དེ་རེད། རང་རྒྱུད་པའི་གི་གནས་ལུགས་དཔྱོད་པའི་གནས་སྐབས་སུ་ཡང་ཆོས་ཅན་ཚད་མས་གྲུབ་ཀྱི་རེད་ཟེར་ནས་ཁས་ལེན་འོང་དུས། ཨ་ནི་ད་ཐལ་རང་གཉིས་པོ་ཁྱད་པར་དེ་ན་ཤོར་སོང་རེད་ཟེར་དེ་རེད། ད་ཆོས་དོན་གསུམ་ཆར་དུ་ཚུལ་གསུམ་ཚད་མས་གྲུབ་དགོས་པ་དེ་རང་རྒྱུད་པའི་ལུགས་ཀྱི། ཐལ་འགྱུར་བ་ལ་དེ་གྲུབ་མི་དགོས་དེ་ནི་ཆོས་ཅན་ཚད་མས་གྲུབ་མི་འགྲུབ་དགོས་ནས། ཨ་ནི་རང་རྒྱུད་གཏན་ཚིགས་ཁས་ལེན་མི་ལེན་གཅིག་དེ་གཅིག་རེད་བ། དེ་ནས་ཁྱེད་ཀྱིས་བདག་ལས་སྐྱེ་བ་ཕར་བཀག་ཡོང་དུས། བདག་ལས་སྐྱེ་བ་མེད་པར་བདག་ལས་སྐྱེ་བ་བཀག་པའི་རིགས་པ་དེ་དོན་དཔྱོད་རིགས་པས་ཟེར་གྱི་ན་དེ་རེད་གསུང་གི་འདུག་ཨ་ནི་དངོས་པོ་སྨྲ་བ་དེ་ཚོ་དེ་གཏན་ལ་ཕབ་ཐུབ་ཀྱི་རེད་པས་ཟེར་ནས་གསུང་གི་འདུག་ཨ། སྤྱིར་བཏང་ང་ཚོ་གྲངས་ཅན་པ་འདོད་པའི་བདག་ལས་སྐྱེ་བ་དེ་ཚོ་དངོས་པོ་སྨྲ་བ་གཏན་ལ་ཕབ་ཀྱི་ཡོད་རེད། ཕབ་ཀྱི་དགོས་ཀྱི་ཡོད་རེད། ཁོ་ཕབ་ཀྱི་རེད་བ། ཡིན་ན་དེ་འདྲ་གི་ཡོད་མ་རེད། ད་ལྟ་ཀུན་མཁྱེན་གོ་རམས་པ་གསུང་དུས་ག་རེ་གསུང་གི་ཡོད་རེད་ཟེར་ན། བདག་ལས་སྐྱེ་བ་བཀག་ནས་བདག་ལས་སྐྱེ་བ་མེད་པ་དབུ་མའི་ལྟ་བ་ཡིན་ཟེར། དངོས་པོ་སྨྲ་བ་ཁོ་རང་ཚོ་ལབ་དུས་ཡང་ཁོ་ཚོ་ཡང་དབུ་མའི་ལྟ་བ་ཡིན་ཟེར་གི་ཡོད་རེད། ཁྱོད་རང་ཚོ་གི་དེ་དབུ་མའི་ལྟ་བ་རེད་མི་འདུག་ཟེར་ནས་དེ་ཕར་བཀག་གི་ཡོད་རེད་བ། གྲུབ་མཐའ་སོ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 ་དབུ་མའི་ལྟ་བ་རེ་རེ་འདོད་འདོད་གི་ཡོད་རེད་དེ། མཐའ་གང་རུང་ཅིག་ལ་ལྷུང་ཚར་དུས་ཁྱོད་རང་ཚོ་དེ་ནི་དབུ་མའི་ལྟ་བ་ལ་འགྲོ་ཐུབ་མི་འདུག་ཟེར་དེ་རེད། དབུ་མའི་ལྟ་བ་ཁོ་རང་ཆགས་ཐུབ་གི་མི་འདུག་ཟེར་དེ་རེད། གཅིག་དེ། དོན་དམ་རིགས་པའི་གི་ཁོ་གཏན་ལ་འབབ་འོང་དུས་སྐབས་སུ་གཅིག་ཏུ་དོན་དམ་དཔྱོད་པའི་རིགས་པ་ཡིན་པའི་རྒྱུ་མཚན་དུ་དེ་ལ་བརྟེན་ནས་དབུ་མའི་ལྟ་བ་སྐྱེ་ཐུབ་ཀྱི་འདུག་དངོས་པོ་སྨྲ་བའི་ལུགས་ལ་དེ་ལ་བརྟེན་ནས་དབུ་མའི་ལྟ་བ་སྐྱེ་ཐུབ་ཀྱི་མི་འདུག་ཟེར་དེ་རེད་ད། ཨོ་ལགས་སོ། དེ་རེད་ད། ད་ལྟ་དེ་ཅི། སྤྱིར་བཏང་ཐ་སྙད་གཏན་ལ་འབབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་གྱི་ཡོད་གསུངས་ཡོད་རེད་ཁོ་ཤེས། རེད་རེད་རེད། དེ་ནི་དོན་དམ་གཏན་ལ་འབབ་བྱེད་ལ་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་ན་རྩ་འགྲིག་གི་མི་འདུག་གསུངས་ཡོད་རེད། དེ་མི་འགྲིག་པའི་རྒྱུ་མཚན་དེ་དོན་དམ་གཏན་ལ་ཕབ་མི་ཐུབ་པའི་རྒྱུ་མཚན་རེད་འདུག་ཆོས་ཅན་ཚད་མས་གྲུབ་སོང་བ་ཡིན་ན་ཨ་ནི་དོན་དམ་གཏན་ལ་ཕབ་ཐུབ་ཀྱི་མི་འདུག་ཟེར་དེ་རེད། གནས་ལུགས་དཔྱོད་པའི་གནས་སྐབས་ཆོས་ཅན་ཚད་མས་གྲུབ་སོང་བ་ཡིན་ན། ད་དེ་ག་པར་ཆགས་སོང་རེད་ཟེར་དུས། གནས་ལུགས་དཔྱོད་པའི་གནས་སྐབས་སུ་ཆོས་ཅན་ཚད་མས་ཕ་གི་ཕུལ་ན་སྣང་བའི་དངོས་པོ་རྡོག་རྡོག་ཏུ་ཕར་བཞག་བསྡད་པ་ཡིན་ན་ཨ་ནི་སུ་བཀག་བསྡད་དགོས། བཀག་འོང་རྒྱུ་མི་འདུག་ཟེར་ར། ལྕང་སྐྱ་རིན་པོ་ཆེ་གིས་དགག་པ་བཏང་བསྡད་པ་སྣང་བ་ལས་ལས་དེ་རང་སོར་བཞག་ནས་དགག་རྒྱུ་རག་ཅིག་ཚུར་ཚོགས་བསྡད་ཀྱི་འདུག་ཟེར། དགག་པ་དང་བཀའ་བཀྱོན་གནང་བསྡད་པ་དེ་ལ་གནང་བསྡད་པ་རེད་བ། དེ་ད་སྣང་བ་ལས་ལས་དེ་ཕ་གི་བཞག་ནས་ནི་སུ་བཀག་བསྡད་དགོས་རེད། ད་བཀག་འོང་རྒྱུ་ཆེན་པོ་འདུག་ཟེར་ནས་ཨ་ནི་དེ་ལ་ཕབ་ཐུབ་མི་འདུག་ཟེར་དེ་རེད་བ། ཤེས་ཡ་དེ་ཤེས་དགོས་རེད་བ། གནད་འགག་དེ་དུས་ད། ཆོས་ཅན་སེལ་སྒྲུབ་ཁས་ལེན་ཟེར་དུས་ཆོས་ཅན་བཀག་ཐུབ་ཀྱི་མ་རེད་གསུང་དགོས་རེད། རེད་རེད་རེད། ད་རང་རྒྱུད་པ་གིས་ཁོ་དོན་དམ་གཏན་ལ་འབབ་པའི་སྐབས་སུ་ཡང་རང་རྒྱུད་ཀྱི་གཏན་ཚིགས་མ་གཏོགས་ཐལ་འགྱུར་གྱི་གཏན་ཚིགས་ཁས་ལེན་གྱི་མ་རེད། རང་རྒྱུད་ཀྱི་གཏན་ཚིགས་ཁོ་རང་ཁས་ལེན་གྱི་རེད་གསུང་དགོས་རེད། དེ་གསུང་དུས་ད་རང་རྒྱུད་པ་གིས་དོན་དམ་གཏན་ལ་ཕབ་མི་ཐུབ་པ་ཆགས་འགྲོ་གི་འདུག་ཐལ་འགྱུར་བ་གཞི་བཞག་ན་དེ་ག་རང་རེད། ལགས་སོ། ཐལ་འགྱུར་བ་གཞི་བཞག་ན་རང་རྒྱུད་པ་ཁྱོད་རང་ཕབ་ཐུབ་མི་འདུག་ཟེར་དགོས་ར། ལགས་སོ། ཁྱོད་རང་ནོར་ཚར་འདུག་ཟེར་དགོས་ར་ཐལ་འགྱུར་བ། ལགས་སོ། དྲི་བ་གཏོང་ཤོག་མཁན་སློབ་དགེ་བའི་བཤེས་གཉེན་རྣམས་ལ་གུས་ཞབས་དང་བཅས། དྲི་བ་ཆུང་ཆུང་ཅིག་ཞུ་ཆོག་ཅེས། ཁྱེད་ལ་དང་པོ་དེ་ང་ནས་འདི་དྲི་བ་དེ་ག་ཡིན་ཟེར་ན། ད་ལྟ་མདོ་ལུགས་ལ་དུས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་དགོས་རེད་གསུངས་འདུག་ཅིག་དེ་དུས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ཟེར་བ་དེ་ཚོགས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ལབ་དགོས་རེད། དུས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ལབ་ག་རེ་ལབ་དགོས་རེད། འདི་དེ་སྤྱིར་བཏང་གི་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ཟེར་བ་དེ། མངོན་པ་མཛོད་རང་འགྲེལ་དེ་ཚོ་ནང་ནས། ད་སངས་རྒྱས་ཀྱི་འདི་བསྐལ་པ་90་གི་ཚོགས་དེ་ཉི་མ་བདུན་ལ་བསགས་སོང་ནས་ཟེར་ཡ་འདྲ་དེ་འདྲ་བ་ཁྱད་མཚར་འགྲོ་གི་ཅིག་སླེབས་འོང་གི་འདུག་ད་དེ་དུས་ཚོད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ན་དེ་ཡང་མ་འགྲིག་གི་འདུག་དེ་ནས་ཡང་ཚོགས་བསྐལ་པ་གྲངས་མེད་གསུམ་དུ་བསགས་དགོས་ཚེ་ཚོགས་བསྐལ་པ་གྲངས་མེད་གསུམ་དུ་ཉི་མ་ཉུང་ཉུང་བསགས་ཆོག་གི་འདུག་འདི་འདྲ་ཆགས་བསྡད་འདུག་དེ་ནས་ད་ལྟ་ཐ་མལ་བསྐལ་པ་མེད་པ་དང་དབང་པོ་རྣོན་པོས་མ་ཟིན་ནས་ཟེར་བ་ནི་མ་བཤད་ཡོང་དུས་ཀྱི། དུས་ཀྱི་ཆ་ནས་ཡང་འདི་རུ་བཤད་པ་ཡིན་ན་ཡང་འགྲིག་གི་ཡོད་ན་བསམ་ནས་འགྲོ་རེད། ད་བསྐལ་པ་གྲངས་མེད་གསུམ་ཚོགས་བསགས་དགོས་ཟེར་དེ་རེད། ང་ཚོ་བསྐལ་པ་གྲངས་མེད་གསུམ་དེ་གྲངས་གནས་60་ལ་ གྲངས་གནས་60་ལ་གྲངས་མེད་རེ་རེ་བརྩི་གི་མེད། དེ་འདྲ་བརྩི་གི་ཡོད། འོ་དེ་གཞི་བཞག་བྱས་ནས་ངས་མ་ཞུ་གི་ཡོད་རེད། ད་དེ་ད་གྲངས་གནས་60་དེ་ང་ཚོ་དུས་ཚོད་ཀྱི་སྒོ་ནས་ཕལ་ཆེར་བརྩི་དགོས་ཀྱི་རེད་འདུག་བ། དེ་རེད། ད་གལ་སྲིད་དུས་ཚོད་ཀྱི་རྐྱེན་བརྩི་བ་ཡིན་ན། མཛོད་རང་འགྲེལ་དེ་ཚོ་ནི་བསྐལ་པ་གྲངས་མེད་གསུམ་གྱི་ཚོགས་ཀྱི་ནང་ནས་བསྐལ་པ་90་གི་ཚོགས་དེ་ཉི་མ་བདུན་སོགས་སོང་རེད། ཆགས་ཆགས་ཐུབ་པ། ད་དེ་སྤྱིར་བཏང་ཁོ་བཤད་སྟངས་དེ་འདྲ་མི་འདྲ་གཅིག་རེད་མ་གཏོགས། ང་ཚོ་ཁོ་གང་ཟག་སུ་དང་སུ་ཡིན་ན་ཡང་ཁོ་ཅིག་དེ་ལ་ལྟོས་པའི་ཅིག་བཤད་རེད་མ་གཏོགས། ཡོངས་གྲགས་འདྲ་བོ་ཅིག་ང་ཚོ་འགྲོ་སྟངས་བྱས་པ་ཡིན་ན་བསྐལ་པ་གྲངས་མེད་གསུམ་དང་གྲངས་གནས་60་ལ་རེ་རེ་བརྩིས་ནས། ད་དེ་ཁོ་བཤད་ཡོང་དུས་ད་ལྟ་འདི་ཡིན་ནི་ཁོ་ཚོ་དེ་བྱས་ནས་བཤད་དགོས་ཡོད་རེད། ད་ཡིན་ན་ཡང་ཁོ་ཅིག་གཞུང་ཐ་སྙད་མ་འདྲ་བ་མ་འདྲ་བ་འདྲ་བོ་ཅིག་ད་ཁོ་རང་གང་ཟག་སོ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 ར་ཡང་དེ་འདྲ་ཁ་ཤས་ཀྱི་དམིགས་བསལ་ཁྱད་ཆོས་ཡོད་དགོས་ཡོད་ན་ཁ་ཤས་ད་དེ་ལ་ལྟོས་ནས་བཤད། ལགས་སོ་ལགས་སོ། ད་ཁོང་ཡིན་ད། ལགས་སོ། དྲི་བ་ཆུང་ཆུང་ཞིག་ཞུ་ཆོག་པ་བྱས། ད་དེ་དྲི་བ་དེ་མདོ་སྔགས་ཀྱི་སྐོར་ལ་ཡིན། མདོ་སྔགས་ཀྱི་ལྟ་བ་སྐོར་ལ། ད་ལྟ་མདོ་སྔགས་ཀྱི་ཡུལ་གྱི་ལྟ་བ་ལ་ཁྱད་པར་གྱི་སྒྲུབ་བྱེད་ལ་ད་ལྟ་ཕ་རོལ་ཕྱིན་དང་གསང་ག་ས་ཕ་རོལ་ཕྱིན་དང་གསང་སྔགས་ལ། ལྟ་བའི་དབྱེ་བ་བཤད་པ་མེད་ཞེས་པའི་གི་ཕ་རོལ་ཏུ་ཕྱིན་པ་ཞེས་པའི་གི་དེ་ནི་མདོ་སྔགས་གཉིས་ཀྱི་ནང་ནས་མདོ་དེ་ག་ནས་སྟོན་ཐུབ་ཀྱི་ཡོད། དེ་གཅིག་དང་། གཞན་པ་ཡང་ད་ལྟ་མདོ་སྔགས་ཀྱི་ཡུལ་ཅན་གྱི་ལྟ་བ་ལ་ཁྱད་པར་གསུངས་སོང་། དེའི་ཡུལ་ཅན་གྱི་ལྟ་བ་དེ་ཡུལ་ཅན་གྱི་ལྟ་བ་ཁོ་རང་གི་ཁྱད་པར་མ་ཡིན་པ་ད་ཡུལ་གྱི་ལྟ་བ་ཅིག་ཡོད་རེད། དེའི་སྒྲུབ་བྱེད་ཀྱི་ཐབས་ལ་ཁྱད་པར་མ་གཏོགས། དེ་ནས་ཡུལ་ཅན་གྱི་ལྟ་བ་ཁོ་རང་ལ་ཁྱད་པར་ཅིག་གསུངས་མ་སོང་། དེ་ནས་བསམ་སོང་། ད་གལ་སྲིད་དེ་ར་ཡུལ་གྱི་ལྟ་བ་སྒྲུབ་བྱེད་ཀྱི་ཐབས་དེ་ཡུལ་ཅན་གྱི་ལྟ་བ་བཞག་ནས། དེ་ནས་དེའི་སྒོ་ནས་དེ་ནས་ཡུལ་ཅན་གྱི་ལྟ་བ་ལ་ཁྱད་པར་ཡོད་དེ་ནས་གསུངས་པ་ཡིན་ན། ད་འདི་འདྲ་བོ་ཐབས་དེ་དངོས་པོའི་གནས་ལུགས་ག་ནས་ཆགས་ཀྱི་རེད་ར། གང་ཡིན་ཟེར་ན་ད་ལྟ་རང་གི་རྩོམ་ཆུང་ནང་ལ་ག་ས་སྤྱིར་ལྟ་བ་གི་མཚན་ཉིད་དེ་ད་དངོས་པོ་ཡི་གནས་ལུགས་དེ་ནས་ཅིག་བཞག་གནང་དོ། དེ་ཡིན་དུས་དེ་འདྲ་བོ་ཐབས་དེ་དངོས་པོ་ཡི་གནས་ལུགས་ག་ནས་ཅིག་ཆགས་ཀྱི་རེད། དེ་ཡིན་ལ། ཐབས་དེ་དངོས་པོའི་གནས་ལུགས་ག་རེ་ཆགས་སོང་། ད་ལྟ་ངས་དངོས་པོའི་གནས་ལུགས་ཟེར་གཙོ་བོ་ཡུལ་གྱི་ལྟ་བ་དེ་བཤད་ནས་བཤད་དགོས་ཡོད་རེད། དེ་གཅིག་རེད། དེ་ནས་ད་ལྟ་ཁྱད་ཆོས་བརྒྱད་ཀྱི་སྒོ་ནས་ཁྱད་པར་འཕགས་ཐབས་ཀྱི་སྒོ་ནས་བཞག་ཟེར་དགོས་ཡོད་མ་རེད། ཁོ་རང་ལྟ་བ་རྟོགས་ཚུལ་དེ། ལྟ་བ་དེ་རྟོགས་ར། དངོས་པོའི་གི་གནས་ལུགས་ལྟ་བ་དེ་རྟོགས་ཡོང་དུས་སྔགས་ཀྱི་ལུགས་ལ་རྟོགས་ཚུལ་ཁྱད་ཆོས་རྟོགས་ཚུལ་མ་འདྲ་བ་ཁྱད་ཆོས་བརྒྱད་ཀྱི་སྒོ་ནས་རྟོགས་འདུག་ཟེར། མདོ་གི་ལུགས་ལ་དེ་མི་འདུག་ཟེར། དེ་གི་ཁྱད་པར་གཙོ་བོ་དེ་རེད། དེ་ནས་མདོ་སྔགས་གཉིས་ཞེས་པའི་མདོ་དེ་ག་རེ་ལ་བསྟན་གྱི་ཡིན་ཟེར་ན་ཤེར་ཕྱིན་མདོ་དེ་ཚོ་ལ་ངོས་བཟུང་གི་ཡིན་ཟེར། དེ་རེད། ང་ལ་དྲི་བ་ཅིག་འདུག་ལ། དྲི་བ་ཆུང་ཆུང་ཅིག་ད་དེ་ག་རེ་ཟེར། ད་ལྟ་ཐལ་འགྱུར་པ་དང་རང་རྒྱུད་པ་དེ་འདྲ་བཤད་ཡོང་གི་རེད་བ་ལ། དེ་འདྲ་བཤད་ཡོང་དུས་སྐབས་སུ་ལ་ད་ལྟ་རང་རྒྱུད་ཀྱི་གཏན་ཚིགས་དང་ཐལ་འགྱུར་གྱི་གཏན་ཚིགས་ཟེར་གཉིས་གོ་སོང་ལ། དེ་ད་ཆོས་ཅན་ཚད་མས་གྲུབ་མ་གྲུབ་བཤད་ཡོང་དུས་སྐབས་སུ་ལ། དེ་ཆོས་ཅན་ད་རང་རྒྱུད་པ་གིས་ན་ཆོས་ཅན་ཚད་མས་གྲུབ་པ་འདོད་ཀྱི་རེད། ཐལ་འགྱུར་པ་ཡིས་ཆོས་ཅན་ཚད་མས་གྲུབ་པ་འདོད་ཀྱི་མ་རེད། དེ་འདྲ་ཅིག་གསུངས་སོང་ལ། ད་ལྟ་རང་རྒྱུད་པའི་ཆོས་ཅན་ཚད་མས་གྲུབ་པ་ཅིག་འདོད་པ་ཡིན་ན། ཆོས་ཅན་དེ་དཔེར་ན། ད་ལྟ་གྲངས་ཅན་པ་ཡི་རྟག་ཆད་འགོག་པ་བྱེད། གྲངས་ཅན་པ་ཡིས་ད་ལྟ་སྒྲ་དེ་རྟག་པ་འདོད་ཀྱི་རེད་བ་ལ། དེ་ནས་ད་རང་རྒྱུད་པ་དེ་ཚོས་ད་ཐ་སྙད་ཚད་གྲུབ་མི་རྟག་པ་འདོད་ཀྱི་རེད། ད་ཆོས་ཅན་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། ད་ཚད་མས་གྲུབ་དགོས་ན། གཉིས་ཀ་ཡིས་ད་ལྟ་སྒྲ་རྟག་པ་ཡིན་པ་དེ་འདྲ་ཅིག་འདོད་དགོས་རེད་བསམ། སྒྲ་ཁོ་རང་སྤྱི་ཡི་ཚུལ་དུ་དེ་ནས་ཆོས་ཅན་གྲུབ་པ་དེ་དེ་འདྲ་ཅིག་བཞག་གི་ཡོད་རེད། དེ་དྲི་བ་གཅིག་ཡིན་ལ། དཔེར་ན་ཆོས་ཅན་ཟེར་དེ་ང་ཚོ་རྩོད་གཞི་ཆོས་ཅན་ག་རེ་བཟོ་སོང་ན་དེ་རེད་བ། མ་གཏོགས་གཞན་དམིགས་བསལ་ཡོད་མ་རེད། དེ་རེད་དེ། དཔེར་ན། ང་ཚོ་དཔེར་ན་ཁྱོད་རང་གྲངས་ཅན་པ་ཅིག་དང་ཁྱེད་གཉིས་རྩོད་པ་རྩོད་དགོས་ན་ཆོས་ཅན་ག་རེ་བཟོ་ནས་དེ་རེད་དེ། ང་ཚོ་རྟགས་ཆོས་ཐོས་སོང་ན་ཆོས་ཅན་བཞག་དེ་རེད། དེ་ག་རང་རེད། དེ་ནས་ཐལ་འགྱུར་པ་གིས་ཡང་དེ་ག་རང་བཟུང་གི་རེད་བ་ལ། ཆོས་ཅན་དེ་དེ་ག་རང་བཟུང་གི་ཡོད་རེད་དེ། ཐལ་འགྱུར་པ་དེ་ཚད་མས་གྲུབ་ཀྱི་མི་འདུག་ཟེར་གི་ཡོད་རེད། གནས་ལུགས་དཔྱོད་པའི་གནས་སྐབས་རང་རྒྱུད་པ་དེ་གྲུབ་ཀྱི་འདུག་ཟེར་གི་ཡོད་རེད། དེ་ཆོས་ཅན་དེ་ག་རང་བཙུགས་ན་དེ་ནི་ཆོས་ཅན་དེ། ཨོ་ཐལ་འགྱུར་བ་ཆོས་ཅན་དེ་ག་རང་བཟུང་གི་ཡོད་རེད། བཟུང་གི་ཁོ་གཉིས་ཡང་བཟུང་དགོས་ཀྱི་ཡོད་རེད། ཡ་དེ་དྲི་བ་རྫོགས། ལགས་ལགས་དེ་ཅིག་རྫོགས། དཔེར་ན་བྱ་རྒྱུད་སྐབས་སུ་ལ་ཡང་ཅིག་བདག་བསྐྱེད་ཡོད་མེད་ཅིག་གསུངས་སོང་ལ། བྱ་རྒྱུད་ལ། བྱ་རྒྱུད་རང་ལ་བདག་བསྐྱེད་ཡོད་མ་རེད། ཨོ་དེ། དེ་ནས་བྱ་རྒྱུད་དེ་ཡང་སྤྱོད་རྒྱུད་དང་དེ་འདྲ་ཅིག་སྒོམ་བྱ་བས་ན་ཁོ་བདག་བསྐྱེད་ཡོད་རེད་ཟེར་གསུངས་སོང་ལ། ད་ལྟ་བྱ་རྒྱུད་ཀྱི་ད་ལྟ་རྒྱུད་སྡེ་བཞི་གི་བྱ་རྒྱུད་ཀྱི་སྐབས་སུ་གི་དམ་ཚིག་འདྲ་བོ་ཅིག་བཞག་པ་ཡིན་ན་སོ་སོ་ཐ་མལ་གྱི་སྣང་བ་དེ་ལྡོག་དགོས་པ་ཅིག་གསུངས་འདུག་དམ་ཚིག་དེ། བྱ་རྒྱུད་ཀྱི་ད་ལྟ་དབང་བཞིའི་ནང་ནས་ད་ལྟ་བྱ་རྒྱུད་ཀྱི་དམ་ཚིག་དེ་འདི་འདྲ་བཞག་གི་མི་འདུག་བྱ་རྒྱུད་ཀྱི་སྐབས་སུ་རང་ཉིད་དམ་ཚིག་པ་སྐྱེ་ཡ་ཡོད་མ་རེད། བྱ་རྒྱུད་རང་ཀ་ལ་རང་ཉིད་དམ་ཚིག་པ་སྐྱེ་ཡ་ཡོད་མ་རེད། བདག་བསྐྱེད་མེད་ཟེར་ཚར་བ། དམ་ཚིག་བདག་བསྐྱེད་མེད་ཚར་དུས་བྱ་རྒྱུད་རང་ཀ་ཡིན་ནི་ཀ་རང་ཉིད་དམ་ཚིག་པ་ཀ་སྐྱེ་ཡ་རེད། རང་ཉིད་དམ་ཚིག་པ་སྐྱེ་ན་རང་ཉིད་ལྷ་ཡི་ངོ་བོ་སྐྱེ་དགོས་རེད་བ། དེ་ཡང་རང་ཉིད་ཐ་མལ་པ་ག་དུས་ན་ཐ་མལ་པ་བསྡད་དགོས་རེད། ད་བྱ་རྒྱུད་རང་ཀ་ལ། སྔགས་ཀྱི་ལུགས་མ་རེད་བས་ལ་དེ། སྔགས་ཀྱི་ལུགས་ལ་རེད། བྱས་ཙང་སྔགས་ཀྱི་ལུགས་ལ་ཡིན་ནི་བྱ་རྒྱུད་ལ་བདག་བསྐྱེད་མེད་གསུངས་ཡོད། སྔགས་ཀྱི་ལུགས་ལ་ཐ་མལ་པའི་སྣང་བ་དེ་ལྡོག་དགོས་མ་རེད་བས་ལ། ཐ་མལ་སྣང་ཞེན་ལྡོག་པ་ཟེར་ཡ་དེ་ཐ་མལ་སྣང་ཞེན་ལྡོག་དགོས་གསུངས་ནས་རང་ཉིད་ཐ་མལ་པ་གནས་ཡོད་མ་རེད་གསུངས་གསུང་གི་མི་འདུག་རང་ཉིད་ཐ་མལ་པ་གནས་དགོས་རེད། ཐ་མལ་སྣང་ཞེན་དེ་ལྡོག་ཆོག་གི་རེད། ཐ་མལ་སྣང་ཞེན་ལྡོག་པ། ཐ་མལ་པའི་སྣང་ཞེན་མ་ལྡོག་པ་དང་རང་ཉིད་ཐ་མལ་པའི་སྣང་ཞེན་མ་ལྡོག་ཡས་བྱས་ཟེར། རང་ཉིད་ལྷ་དགོས་ཡ་ཡོད་མ་རེད་ཟེར་གི་ཡོད་རེད། ཕྱི་རོལ་སྣང་བ་དེ་ཚོ་མངོན་པར་ཞེན་པའི་བློ་དེ་ལྡོག་དགོས་རེད་ཟེར་གི་ཡོད་རེད། ཡང་སྐར་མ་ཡིན་ཏེ། རྒན་ལགས་མཆོག་ལ་ནི་གུས་ཞབས་སྔོན་དུ་བཏང་ནས་ནི་ངས་ད་ལྟ་དྲི་བ་འདི་གཙོ་བོ་ག་བ་ཐུག་བསྡད་ཡོད་རེད་ཟེར་ན། ཇི་ལྟར་དྲི་བ་ཏོག་ཙམ་མང་སོང་ཡིན་ན་ཡང་ཆ་ཚང་འབྲེལ་བ་ཡོད་མཁན་འདྲ་བོ་རེད་འདུག་ར། ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ད་ལྟ་ཐལ་རང་གི་གྲུབ་མཐའ་ལ་ལྟ་བའི་རྣམ་གཞག་ལས་ཨ་ནི་ང་ཚོ་ད་ལྟ་དེ་འདི་ཙམ་ལ་བརྟེན་ནས་ཐལ་རང་གི་གཙོ་བོ་ཐ་སྙད་ཀྱི་རྣམ་གཞག་ལ་བརྟེན་ནས་ཐལ་རང་གི་རྒྱས་པ་འདྲ་བོ་གསུངས་ཡིན་ས་རེད་ཕལ་ཆེར་རོ། དྲི་བ་ཅིག་ཞུ་ཆོག་པ་ཞིག་ལགས་སོ། ཁ་ཐུག་ཡིན་ན། ད་ལྟ་ནི་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་རྩོད་པ་རྩོད་ས་དེ་ཆོས་ཅན་ཚད་མས་གྲུབ་མི་གྲུབ་ཀྱི་ཆ་ནས་རྩོད་པ་ཐུག་ཡོད་རེད་ཟེར་བ། གནས་ལུགས་དཔྱོད་པའི་གནས་སྐབས་སུ་ཁྱད་པར་གཙོ་བོ། གནས་ལུགས་དཔྱོད་པའི་གནས་ ཁྱད་པར་གཅིག་དེ་རེད། ཐལ་འགྱུར་བའི་ཁོ་ནི་ཆོས་ཅན་ཚད་མས་གྲུབ་ཀྱི་མ་རེད། རང་རྒྱུད་པའི་ཆོས་ཅན་ཚད་མས་གྲུབ་ཀྱི་རེད་ཟེར་བ། ལགས་སོ། ད་གནས་ལུགས་དཔྱོད་པའི་གནས་སྐབས་སུ་ཐལ་འགྱུར་བའི་ཆོས་ཅན་ཚད་མས་གྲུབ་ཀྱི་མ་རེད་ཟེར་ཁས་ལེན་ཡ་དེ་དང་། ཧ་ཤང་གི་ལྟ་བ་ནི། ག་རེ་ཟེར་ན་ངོ་བོའི་ཁྱད་པར་བཤད་པའི་གནས་སྐབས་སུ་ངེས་ཤེས་དང་བྲལ་མི་བྲལ་གྱི་ཁྱད་པར་ཡོད་རེད། ཧ་ཤང་གི་གནས་སྐབས་སུ་ངེས་ཤེས་དང་བྲལ་བ་རེད། ཐལ་འགྱུར་བའི་སྐབས་སུ་ངེས་ཤེས་དང་མ་བྲལ་བ་རེད་ཟེར་བ། དེ་ཡིན་ཙང་། ཐལ་འགྱུར་བའི་གནས་སྐབས་སུ་དེ་འདྲའི་ལྟ་བ་བྱུང་བ་རེད། ངེས་ཤེས་དང་མ་བྲལ་བ་ཡིན་ཙང་ངེས་ཤེས་ཡོད་དགོས་རེད་བ། ཆོས་ཅན་མེད་ལ་ངེས་ཤེས་ཡོད་པ་དེ་འགལ་བ་མ་རེད་པས་ཟེར་དེ་དྲི་བ་དང་། འགལ་བ་འགལ་བ། ག་འདྲ་རེད་ད། དེ་ག་དུས་ན་འགལ་གི་མ་རེད་ད་གི། ད་དེ་ཟེར་ཤེས། དཔེར་ན། ད་དེ་རེད་ར་རྒན། ཆོས་ཅན་མེད་སོང་བ་ཡིན་ན་ཁོ་ངེས་ཤེས་ཟེར་ཁོ་བྲལ་དགོས་པ་ཟེར་གི་ཡོད་མ་རེད། ཆོས་ཅན་དཔེར་ན་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཚོ་ཁོ་ཆོས་ཅན་དེ་ག་དུས་ཡིན་ན་ཁོ་བྲལ་བྲལ་བ་འདྲ་བ་ཅིག་རེད་བ། སྣང་བའི་ཆོས་ཅན་དེ་ད་ཀུན་རྫོབ་ཆོས་ཅན་དེ་རེད་བ། ཡིན་ན་ཡང་ཁོ་རང་གི་ཕ་གི་གནས་ལུགས་དེ་ད་ལྟ་ངེས་དེ་ཡོད་རེད་གོ། དེ་མ་ཁྱབ་རེད་གི། ཅི་ཟེར་དགོས་རེད་ད་དེ། ད་ལྟ་དེ་ཟེར་གི་ཡོད་མ་རེད་གི། ད་ལྟ་ང་ཚོ་གི་གཏན་ལ་ཕ་གི་ཕབ་འོང་དུས་དཔེར་ན། དོན་དཔེར་ན་བུམ་པ་ཆོས་ཅན་བདེན་མེད་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་དཔྱད་གཞི་བུམ་པ་ཡོད་རེད་བ། ཆོས་ཅན་དུ་གྱུར་པའི་གི། ད་ལྟ་ངས་ཁོང་ལ་ཅི་ཞུ་ཡིན། ཆོས་ཅན་དེ་ག་རེ་རེད་ཟེར། རྩོད་གཞི་ཆོས་ཅན་དེ་རེད་ཟེར་ནས་ངས་དེ་ཞུ་ཡིན་པ། ད་ལྟ་ངེས་ཤེས་དེ་རྩོད་གཞི་ཆོས་ཅན་མ་རེད་བ་གི། དགེ་བའི་ཀུན་རྫོབ་སྣང་བ་ཚང་མ་དེ་དེ་ཆོས་ཅན་ཡིན་དུས་དེ་ལ་ཡ་སྦྱང་བ་དེ་མ་རེད། ད་ལྟ་ང་ཚོ་ཆོས་ཅན་གྲུབ་མ་གྲུབ་དང་རྩོད་གཞི་ཆོས་ཅན་དེ། དགེ་ཆོས་ཅན་དང་རྩོད་གཞི་ཆོས་ཅན་གྱི་འགན་ཡང་ཁ་ཁ་ཟེར་གི་ཡོད་རེད་བ། ལགས་སོ། ལགས་སོ། ཆོས་ཅན། ངེས་ཤེས་ཁོ་རང་དབུ་མའི་ལྟ་བ་རེད་བ། དྲི་བ་ཅིག་ཞུ་ཆོག་པ་གནང་རྒན་ལགས། དེ་རྒན་ལགས་ཀྱིས་བུམ་པ་ཆོས་ཅན་བདེན་པ་མེད་དེ། བདེན་པའི་གཅིག་དང་བདེན་པའི་དུ་མ་མ་གྲུབ་པའི་ཕྱིར་ཞེས་ཅིག་རྟགས་ཅིག་བཀོད་གནང་སོང་བ། དེ་གི་ད་བདེན་པའི་གཅིག་དཔེར་ན་བུམ་པ་བདེན་པའི་གཅིག་ཏུ་གྲུབ་པར་འཛིན་པ་དེ་དང་ཨ་ནི་བུམ་པ་བདེན་པར་འཛིན་པ་གཉིས་ཀྱི་འཛིན་ཚུལ་འདི་ན་ལ་འདི་གཉིས་ལ་ཡ་ཨ་ནི་ཕྲ་རགས་ལ་ཁྱད་པར་ག་རེ་ཡོད་རེད། ག་ཚོད་ནས་ཕྲ་རགས་གལ་སྲིད་ཁྱད་པར་མེད་པ་ཡིན་ན་བུམ་པ་བདེན་པར་གྲུབ་པའི་གཅིག་ཏུ་གྲུབ་པ་ཁེགས་པ་ད་ག་རང་གིས་ཁོ་ཕྱོགས་ཆོས་གྲུབ་པ་ཕྱོགས་ཆོས་ཀྱི་ཟུར་གཅིག་གྲུབ་པ་ད་ག་རང་གིས་ཨ་ནི་ཕྱོགས་ཆོས་བསྒྲུབ་བྱ་གྲུབ་པ་ཐལ་འགྲོ་གི་རེད་བ། སོང་ཙང་ཨ་ནི་རྟགས་ལ་ཡང་བུམ་པ་བདེན་པར་གྲུབ་པའི་གཅིག་ཏུ་གྲུབ་པ་གཅིག་ཏུ་གྲུབ་མ་གྲུབ་པ་གི་ལྡོག་ཕྱོགས་ཀྱི་གཅིག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་དང་ཨ་ནི་ག་ས་བསྒྲུབ་བྱའི་ཆོས་ལ་བཀོད་བཞག་ཡོད་ཀྱི་བདེན་པར་མེད་དེ་ཞེས་པའི་བདེན་མེད་ཀྱི་ལྡོག་ཕྱོགས་ཀྱི་བདེན་པར་འཛིན་པ་ཅིག་ཡོད་རེད་བ། བུམ་པ་བདེན་པར་འཛིན་པ་དང་བུམ་པ་བདེན་པར་གྲུབ་པའི་གཅིག་ཏུ་འཛིན་པ་འདི་གཉིས་ལ་འཛིན་ཚུལ་ལ་ཕྲ་རགས་ཁྱད་པར་ག་རེ་ཡོད་རེད། ད་གཅིག་ཁོ་ད་ཕྱོགས་ཆོས་བཀོད་ག་ས་ཕྱོགས་ཆོས་ཀྱི་ལྡོག་ཕྱོགས་ཀྱི་རགས་པ་རེད་ནི། བསྒྲུབ་བྱའི་ག་ས་བསྒྲུབ་བྱ་གི་ལྡོག་ཕྱོགས་དེ་ཕྲ་བ་རེད་ཙམ་མིན་པ་ཅིག་འཛིན་ཚུལ་ལ་ཁྱད་པར་ག་རེ་ཡོད་རེད་འོ་དེ་ཅིག་གསལ་པོ་གསུང་རོགས་གནང་། བཀའ་དྲིན་ཆེ། རྒན་ལགས་ཀྱི་རྡོག་རྡོག་དེ་ངས་བསམ་བློ་བཏང་ན་དཔེ་འདི་གསུངས་མི་འདུག་བདེན་པའི་གཅིག་ཏུ་དུ་མ་བྲལ་བ་རྟོགས་སོང་ན་བུམ་པ་བདེན་མེད་རྟོགས་འགྲོ་གི་འདུག་བ། ནི་ཕྱོགས་ཆོས་གྲུབ་པའི་གནས་སྐབས་བསྒྲུབ་བྱ་གྲུབ་འགྲོ་གི་འདུག་བ་ཟེར་དེ་རེད་བ། དེ་དག་རྡོག་རྡོག་དེ་རེད་འདུག་དྲིས་མ་རེད་པས། བུམ་པ་དེ་བདེན་པའི་གཅིག་ཏུ་དུ་མ་བྲལ་བ་རྟོགས་སོང་བ་ཡིན་ན་བུམ་པ་བདེན་མེད་རྟོགས་པས་ཁྱབ་འགྲོ་གི་འདུག་ཨ་ནི་ཕྱོགས་ཆོས་གྲུབ་པའི་གནས་སྐབས་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར་དེ་རེད་པས། འོ་ད་ཐལ་འགྱུར་བ་ལ་དེ་ག་རང་ཡིན། རེད་བ། བུམ་པ་བདེན་པའི་གཅིག་ཏུ་དུ་མ་བྲལ་བ་རྟོགས་ན་བུམ་པ་བདེན་མེད་རྟོགས་པས་ཁྱབ་ཀྱི་རེད་ཁྱབ། རང་རྒྱུད་པའི་ལུགས་ལ་དེ་ཁྱབ་ཀྱི་མ་རེད་ཟེར་དེ་ཤེས་དགོས་ཡོད་རེད་བ། ཐལ་འགྱུར་ལུགས་ལ་དེ་ག་རང་རེད། དེ་ནི། ད་དགག་བྱ་ལ་ཁྱད་པར་ཡོད་དང་མེད་ཟེར་ཅི་ཤེས་རེད་བ། མ་རེད་ཀྱི། དགག་བྱ་ལ་ཁྱད་པར་ཏོག་ཙམ་ཡོད་རེད། ཡིན་ན་རྣམ་པ་ཀུན་ཏུ་ཡོད་རེད་པས་ཟེར། རྣམ་པ་ཀུན་ཏུ་ཡོད་མ་རེད་དེ། ཆགས་པ་ནི་ང་ཚོ་ཚུལ་གསུམ་གྱི་རྟགས་བཀོད་པ་གི་རྣམ་གཞག་དང་འགལ་འགྲོ་གི་རེད་བ། དཔེར་ན་རྟགས་ཕྱི་རྒོལ་ཡང་དག་དེ་ལ་ཡང་བསྒྲུབ་བྱ་ཕྱོགས་ཆོས་གྲུབ་ལ་བསྒྲུབ་བྱ་མ་གྲུབ་པ་བཞག་དགོས་ཀྱི་ཡོད་རེད་བ། རང་རྒྱུད་པ་ལུགས་ལ། རང་རྒྱུད་པའི་ལུགས་ལ་དེ་བཞག་ཡ་ཡོད། ཐལ་འགྱུར་པའི་ལུགས་ལ་དེ་བཞག་ཡ་མེད། ཐལ་འགྱུར་པའི་ལུགས་ལ་ཕྱི་རྒོལ་ཡང་དག་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། དེ་ནས་ཡིན་པ་ཡིན་ན་ཁོ་བྱས་ཙང་མེད་ཙང་དེ་མེད་ཟེར་དགོས་རེད་བ་གི། དེ་རྟགས་ཡང་དག་ཁོ་རང་མ་རེད་བ་དེ། མ་རེད། རྟགས་ཡང་དག་རེད་ཟེར་དགོས་ཡོད་རེད་ད་གི། རྟགས་ཡང་དག་ཡིན་ན་དབུ་མ་ཐལ་འགྱུར་བ་ལ་སོ་སོར་ཚོགས་པའི་གཏན་ཚིགས་ཡིན་དགོས་མ་རེད་ད། རྟགས་ཡང་དག་མ་ཡིན་པར་ཐལ། ཕྱི་རྒོལ་ཡང་དག་མེད་པའི་ཕྱིར། མ་ཆགས་རེད་མ་ཆགས་རེད། ལགས་སོ་ལགས་སོ། ད་འགྲིག་ལགས་སོ། ད་གི། ང་ཚོ་དེ་ད་ལྟ་ཅི་ཡོད་རེད་བ་ག། རང་དོན་སྐད་ཅིག་རྟགས་ཡང་དག་དང་གཞན་དོན་སྐད་ཅིག་རྟགས་ཡང་དག་ཟེར་ཡོད་རེད། རང་དོན་སྐད་ཅིག་རྟགས་ཡང་དག་ཅི་ཕྱི་རྒོལ་ག་བ་ནས་ཁུངས་ཀྱི་ག་ག་ར་མི་དགེ་རྒྱ་ནག་ཚོ་ནས་རྒྱུ་དེ་ཡིན་ན་དུ་བ་ལྷན་འོང་དུ་མེ་ཡོད་ས་རེད་ཙང་ཧ་གོ་རོགས། རང་དོན་སྐད་ཅིག་རྟགས་ཡང་དག་འགྲོ་དགོས་རེད། ཕྱི་རྒོལ་ཡོད་མ་རེད། དེ་ཁོ་རང་གཅིག་པུ་རེད། ཁྱེད་ལ་ང་ལ་དྲི་བ་ཞིག་ཨ་ནི་འདི་ར་ད་ལྟ་ང་ཚོ་སྤྱི་བཏང་མདོ་ཡི་མཚན་ཉིད་ཐེག་པའི་སྐབས་སུ་ད་སྣང་སྟོང་ཟུང་འཇུག་དབུ་མ་ཟེར་ན་ཤེས་ཀྱི་ཡོད་ར། ཟུང་འཇུག་སྤྲོས་བྲལ་ཆེན་མོ་ཟུང་འཇུག་དབུ་མ་ཆེན་མོ་ཤེས་བྱ་གི་ར། ད་འདི་ང་ཚོ་མདོ་སྔགས་ཀྱི་མདོ་དང་སྔགས་ཀྱི་ལྟ་བ་ལ་ཁྱད་པར་མེད་ལ་ནི་ད་ཟུང་འཇུག་དབུ་མ་ཆེན་མོ་དེ་གཉིས་ད་ཁྱད་པར་མེད་ཤེས། ཨ་ནི་ན་སྔགས་དང་ད་ལྟ་ང་ཚོ་སྔ་འགྱུར་རྙིང་མ་འདྲ་བོ་ཡིན་ཟེར་ན་ད་ཡང་སྤྱིར་བཏང་ད་ཅི་དབུ་མའི་སྐབས་ནས་བསྟན་བཞག་མདོ་མཚན་ཉིད་བསྟན་པའི་སྐབས་ནས་བཤད་པའི་དབུ་མ་ཆེན་པོ་དང་ཡང་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་ད་རྡོ་རྗེ་མིང་གི་རྣམ་གྲངས་རེད་ལ་ནི་གསུང་གསུང་གི་ཡོད་རེད། དེ་ཡིན་ན་ཡང་སྐབས་རེ་ལ་ཡང་ཨ་ནི་མདོ་མཚན་ཉིད་ཐེག་པའི་སྐབས་ནས་བཤད་བཞག་པའི་གི་སྣང་སྟོང་ཟུང་འཇུག་དེ་དང་སྔགས་ནས་བཤད་བཞག་པའི་གི་ཟུང་འཇུག་གཉིས་པོ་དེ་ཏོག་ཙམ་འདྲ་གི་མ་རེད། གང་ལ་བཤད་བཞག་པའི་གི་ཟུང་འཇུག་ཞེས་པ་དེ་ཉིད་ད་ཅིག་གི་སྐུ་དང་ཡེ་ཤེས་ཀྱི་ད་དག་པའི་གི་ཆོས་སྤྱི་དང་ཨ་ནི་སྟོང་པ་གི་དེ་ཉིད་ནི་ཟུང་འཇུག་བཤད་ཀྱི་ཡོད་རེད། མདོ་མཚན་ཉིད་སྐབས་ཀྱི་སྐབས་སུ་མ་དག་སྤྱི་དང་མ་དག་པའི་གི་ད་ཆོས་ཅན་དེ་དང་ཨ་ནི་སྟོང་པ་དེ་ཉིད་སྟོང་པ་དེ་དང་ཟུང་འཇུག་བཤད་པ་སྣང་བའི་ཆ་དང་། ད་དེ་འོ་འདི་གི་ཟུང་འཇུག་དེ་ཉིད་ད་ལྟ་བ་མཐར་ཐུག་འདོད་སོང་ན་ཨ་ནི་དེ་གི་སྒོ་ནས་མདོ་སྔགས་ཀྱི་ལྟ་བ་ལ་ཨ་ནི་ཁྱད་པར་བཞག་ན་འགྲིག་གི་རེད་འགྲིག་གི་མ་རེད། འདོད་ཚུལ་ག་འདྲ་འདྲ་ཞིག་ད་ཁྱེད་རྒན་གྱི་དགོངས་པ། མདོ་སྔགས་ལ་ལྟ་བ་ལ་ཁྱད་པར་ཡོད་ཟེར་གྱི་འདུག་བ། ཡུལ་གྱི་ལྟ་བ་ལ་ཁྱད་པར་མེད་མ་གཏོགས་མདོ་སྔགས་ལྟ་བ་ལ་ཁྱད་པར་ཡོད་ཟེར་གྱི་འདུག་བ། མ་རེད། ད་ལྟ་ཡུལ་ཁོ་རང་ལ། ཡུལ་གྱི་ལྟ་བ་ལ་གཉིས་ཆ་ག་རེ་མིང་ག་རེ་བཏགས་ན་བཏགས། ཡིན་ན་མཐར་ཐུག་མཐའ་བཞི་སྤྲོས་བྲལ་མ་གཏོགས་འགྲོ་ས་མི་འདུག་ཟེར་དེ་རེད། ལགས་སོ། ད་དྲི་བ་མཐའ་མ་ཅིག་ཡིན་ད། མཐའ་བཞི་སྤྲོས་བྲལ་མ་ཡིན་པའི་གི་དཔེར་ན་ལྟ་བ་ཞིག་རང་འགྲོ་གི་འདུག་ན་ནི་ཁྱད་པར་ཤོར་འགྲོ་གི་རེད་མ་གཏོགས་དེ་མེད་ན་ནི་དེ་རང་རེད། ད་དྲི་བ་མཐའ་མ་ཅིག་ཡིན། དགེ་བཤེས་ལགས་ང་ཅིག་དགེ་ལགས་ང་ལ་དྲི་བ་ཅིག་འདུག་དེ་གཏོང་ཆོག་ཡ་ཆུ་གཏོང་དེ་ཡ། ད་ལྟ་དགེ་ལགས་ཀྱིས་དེ་དོན་དམ་བདེན་པ་དེ་དོན་སྤྱིའི་ཚུལ་དུ་ལྟ་ཡ་ཡོད་དེ་འདྲས་ཅིག་གསུངས་སོང་། དེ་ནས་ང་ཚོ་དེ་ལ་རང་གི་ལུང་ཞིག་བཀོད་གནང་འདུག་བློའི་ཡུལ་ལས་འདས་པའི་ཕྱིར་ཟེར་མཁན་དེ། དེ་བློ་དེ་ག་འདྲས་ངོས་འཛིན་དགོས་རེད། རྟོག་པ་དེ་ལ་ངོས་འཛིན་གྱི་ཡོད་མེད། ཡང་མིན་ན་རྟོག་མེད་དེ་ལ་ངོས་འཛིན་གྱི་ཡོད་ཟེར་བ། དེ་ནས་རྟོག་པ་ལ་ངོས་འཛིན་གྱི་ཡོད་ན་དེ་ནས་བློའི་ཡུལ་ལས་འདས་པའི་ཕྱིར་ཟེར་མཁན་དོན་དམ་བདེན་པ་དེ་དེ་ལ་འདས་སྟངས་ཅིག་ག་འདྲས་ཡོད་ཟེར་བ། དེ་ནས་རྟོག་པ་དེ་རྟོག་མེད་དེ་ལ་འདས། བློ་དེ་རྟོག་མེད་དེ་ལ་ངོས་འཛིན་གྱི་ཡོད་ན་རྟོག་མེད་ཀྱི་ཡུལ་ལས་འདས་ཡ་ཅིག་ཡོད་མ་རེད་བ་ཟེར། དེ་ག་འདྲས་རེད། ད་ལྟ་དེ་རེད། བློའི་ཡུལ་ལས་འདས་ཟེར་ཡ་དེ་དངོས་པོའི་གནས་ཚུལ་ཁོ་རང་ཡིན་ཚུལ་དབང་དུ་བྱས་ནས་བཤད་པ་ཡིན་ན། ཨ་ནི་རྟོག་པའི་ཡུལ་ལ་ཡང་འདས་འགྲོ་གི་རེད། རྟོག་མེད་ཀྱི་ཡུལ་ཁ་ཤས་ཁ་ཤས་ལ་ཡང་འདས་འགྲོ་གི་རེད། ད་ཁོ་དཔེར་ན། བུམ་འཛིན་མིག་ཤེས་དང་ཀ་འཛིན་མིག་ཤེས་དེ་རྟོག་མེད་ཤེས་པ་རེད་དེ། ཁོ་གི་ཡུལ་དུ་བྱེད་ཐུབ་ཀྱི་མ་རེད་བ། གཉིས་ཆར་འདས་འགྲོ་གི་རེད། ཡ་མཁན་པོ། འོ་ལགས་སོ། མགྱོགས་པོ་མགྱོགས་པོ་ཡིན་ད། ད་རྒྱས་བཤད་མི་དགོས་པ། ངའི་དེ་དྲི་བ་དེ་དེ་རེད་ལ། མདོ་ལ་ལྟ་བ་དང་གྲུབ་པ་གཉིས་ལ། གྲུབ་མཐའ་གཉིས་ལ་ཁྱད་པར་ཡོད་མ་རེད་རེད་བ། སྔགས་ལ་དེ་ནི་ཁྱད་པར་ཡོད་རེད་གསུངས་སོང་། ལྟ་བ་དང་གྲུབ་མཐའ་ལ་ཁྱད་པར་ཡོད་རེད། མདོ་ལུགས་ལ་ཡོད་མ་རེད། ད་ལྟ་དཔེར་ན་ཐལ་འགྱུར་བའི་གྲུབ་མཐའ་སྨྲ་བ་ཟེར་མཁན་དེ་ཐལ་འགྱུར་བའི་ལྟ་བ་སྨྲ་བ་པོ་ལ་བཞག་རོགས་ལ། དེ་བཞག་ན། ད་སློབ་དཔོན་དབྱིག་གཉེན་དེ་ད་ལྟ་བྱེ་བྲག་སྨྲ་བ་ཡི་ད་གྲུབ་མཐའ་སྨྲ་བ་པོ་ཡི་ཆགས་བསྡད་ཡོད་རེད་བ། དེ་སེམས་ཙམ་པ་ཡི་གྲུབ་མཐའ་སྨྲ་བ་པོ་ཡི་ཆགས་བསྡད་ཡོད་རེད་བ། དེ་ནས་ཡང་སློབ་དཔོན་དབྱིག་གཉེན་དེ་གཉིས་ཀ་རེད་བས། ཐལ་འགྱུར་བ་ཡི་ད་གྲུབ་མཐའ་སྨྲ་བ་པོ་དང་། མ་རེད་མ་རེད། སེམས་ཙམ་པའི་གྲུབ་མཐའ་སྨྲ་བ་པོ་དང་བྱེ་བྲག་སྨྲ་བའི་གྲུབ་མཐའ་སྨྲ་བ་པོ་གཉིས་ཀ་རེད་བས། གང་ཡིན་ཟེར་ན་གཉིས་ཀ་གི་ལྟ་བ་སྨྲ་བ་པོ་ཡིན་པའི་ཕྱིར། ད་གསལ་པོ་ཆགས་སོང་། དེ་རེད། ད་དེ་ག་འདྲ་རེད་ཟེར། མདོ་གི་ལུགས་ལ་ལྟ་གྲུབ་གཉིས་པོ་དེ་ཁྱད་པར་ཕྱེ་ཡ་མི་འདུག་ཟེར་ངས་སྔོན་མ་ཞུས་ཚར་ཡིན་པ་ལ། དེ་རེད། དེ་ནས་སློབ་དཔོན་དབྱིག་གཉེན་དེ་སྤྱིར་བཏང་ཁོ་རང་བྱེ་བྲག་སྨྲ་བའི་སློབ་དཔོན་དང་སེམས་ཙམ་པ་གི་སློབ་དཔོན་གྲུབ་མཐའ་སྨྲ་མཁན་ཅིག་རེད་མ་གཏོགས། ཁོ་རང་སེམས་ཙམ་པ་རེད། བྱེ་བྲག་སྨྲ་བ་རེད་ཟེར་དེ་བཤད་དགོས་ཀྱི་མ་རེད་བསམ་གྱི་འདུག་རེད་བ། ཁོ་རང་གྲུབ་མཐའ་འདྲ་བོ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་གྲུབ་མཐའ་ཚང་མ་སྟོན་ན་ཁོ་དེ་ཡིན་དགོས་མི་འདུག་སངས་རྒྱས་བཅོམ་ལྡན་འདས་གྲུབ་མཐའ་བཞི་ཆར་གྱི་ཆོས་དེ་གསུང་གི་ཡོད་རེད། སྟོན་གྱི་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་དེ་བྱེ་བྲག་སྨྲ་བ་ཡིན། མདོ་སྡེ་པ་ཡིན་ཟེར། སེམས་ཙམ་པ་ཡིན་ཟེར་བཤད་དགོས་ཀྱི་མི་འདུག་དེ་བཤད་མི་དགོས་ན་གི་སློབ་དཔོན་དབྱིག་གཉེན་དེ་སེམས་ཙམ་པ་རེད་ཟེར་ཡང་ཅི་བཤད་དགོས་ཀྱི་མ་རེད། སྔོན་པོ་ད་ལྟ་བྱེ་བྲག་སྨྲ་བ་རེད་ཟེར་བཤད་དགོས་ཀྱི་མ་རེད། ཡིན་ན་བྱེ་བྲག་སྨྲ་བ་དང་སེམས་ཙམ་པ་གི་སློབ་དཔོན་རེད་ཟེར་ནས་བཤད་ན་ཡང་འགྲིག་གི་རེད་ཁོ། མ་རེད། ད་གྲུབ་མཐའ་མདོ་ཡི་གྲུབ་མཐའ་སྨྲ་བ་ཚེ་ཁོ་རང་དེ་བཞག་སོང་ང་ལ། ད་འགྲིག་དེ་ལྟ་བ་སྨྲ་བ་པོ་ཅིག་ལ་གསུངས་སོང་ང་། ད་དེ་འདྲའི་འགྲོ་རེད་ཡ། ཡིན་པ་ཐལ་འགྲོ་གི་འདུག་ད་ཁྱོད་དྲི་བ་ཡིན། མགྱོགས་པོ་མགྱོགས་པོ་ཡིན་ད། ཁྱེད་རང་དེ་ང་དྲི་བ་ཆུང་ཆུང་ཅིག་ད་ལྟ་དེ་དཔལ་ལྡན་ས་སྐྱ་པའི་ལུགས་ལ་ཐ་སྙད་ཚད་གྲུབ་ཁས་ལེན་གི་རེད་ལེན་གི་མ་རེད་ཟེར་དེ་རྒན་གྱིས་གསལ་བཤད་གཙང་མ་ཞིག་གསུངས་ཤག་ལ། ཨོ་རེད། དེ་སྔོན་མ་སུར་གོ་ཁོང་གི་ཐ་སྙད་ཚད་གྲུབ་ཁས་ལེན། ད་ང་ཚོ་ག་རེ་སླེབས་གི་འདུག་ཟེར་དུས་རེད་བ། ང་ཚོ་མང་ཆེ་བ་དེ་ལ་ད་ང་ཡང་དང་པོ་ཉིད་ནས་གཙང་ཤོག་དེ་འབྲི་མ་ཕོད་པའི་རྒྱུ་མཚན་དེ་ཡིན། ཆོས་བརྒྱུད་སོ་སོ་ལྟ་གྲུབ་དེ་འདོད་ཚུལ་དེ། སོ་སོ་གི་ཕ་གིའི་ཆོས་བརྒྱུད་གཞན་པ་གི་ཡིག་ཆ་དེ་ཁོ་ཟུར་ཙམ་ཟུར་ཙམ་བལྟས་ནས་དེ་གི་ཚིག་གི་ངོ་གདོང་དེ་ཚུར་བླངས། ཨ་ནི་ཕ་གིའི་གྲུབ་མཐའ་དེ་འདི་རེད་ཟེར་ནས་སྤོབས་པ་ཆེན་པོ་ཐོག་ནས་བཤད་བཞག་འདུག་ཕ་གིའི་ཆོས་བརྒྱུད་སོ་སོ་གི་ཡིག་ཆ་ལ་རྒྱུས་མངའ་ཡོད་མཁན་ཅིག་ཡིན་ན་ཞེ་དྲག་ཁོ་འགན་ཡོད་མ་རེད། མེད་མཁན་ཅིག་ཡིན་ན་ཕ་གིའི་ལྟ་བ་དེ་འདི་རེད་བསམ་ནས་གཅིག་འཛིན་སོང་བ་ཡིན་ན་ཁྱོད་རང་ཕན་ཐོགས་ཀྱི་རེད། གནོད་ཀྱི་རེད། ཕ་གིའི་ལོག་རྟོག་ཅིག་ཅིག་ཆགས་འགྲོ་གི་རེད། ངས་དེ་ཅིག་ནས་བཤད་མེད། ས་སྐྱ་པའི་གི་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་གི་ཡོད་མ་རེད། ཐ་སྙད་ཚད་མ་ཟེར་བ་དཔེར་ན་བུམ་འཛིན་མངོན་སུམ་དུ་ཐ་སྙད་དུ་ཚད་མ་ཡིན་ཏེ་ཚད་མ་མ་ཡིན་ཟེར་ནས་ད་གཞུང་མགོ་མཇུག་བར་གསུམ་གྱི་སྒྲིག་དང་། ད་ལྟ་ཚིག་ཁོ་རང་ཐ་སྙད་དངོས་སུ་ཐ་སྙད་ཚད་གྲུབ་མེད་པ་ཞིག་གསུང་། དངོས་སུ་ཐ་སྙད་ཚད་གྲུབ་ཀུན་མཁྱེན་གྱིས་མེད་ཟེར་ནས་དེ་འདྲ་གི་གཞུང་ཁ་གསལ་བོ་དེ་འདྲ་གི་ཚིག་ཐ་སྙད་དེ་ཡོད་རེད་པ་ཡོད་མ་རེད། དངོས་གནས་མ་དབུ་མ་སྤྱི་དོན་རེད། ལྟ་བ་ངན་སེལ་རེད། ལྟ་བའི་ཤེས་བྱེད་ཐེག་མཆོག་གནད་ཀྱི་ད་ཚང་མ་གཞུང་མགོ་མཇུག་བར་གསུམ་གྱི་སྒྲིག་དང་། གཞུང་གོ་བར་གྱི་སྒྲིག་ན་ཨ་ནི་ཐ་སྙད་ཚད་གྲུབ་དེ་གཏན་ནས་ཁས་མི་ལེན་པ་ཅིག་འོ་དེ་འདྲ་ཅིག་ནི་རེད། ལགས་སོ་ལགས་སོ། ད་དེ་འགྲིག་བྱེད། ཁོང་གིས་གཙང་ཤོག་དེ་མགྱོགས་པོ་ཀློག་ཡིན་ཙང་དྲི་བ་དྲིས་ལན་དེ་དུས་ཚོད་དཔེ་ཡག་པོ་རག་སོང་། དེ་ནས་རྒན་ཚེ་འཕེལ་ཉི་མས་གི་ད་ཁ་གསལ་བོ་གོ་བདེ་པོའི་ཐོག་ནས་དེ་ནས་ལན་གཙང་མ་ཡག་པོ་ཞེ་པོ་ཞིག་གནང་སོང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཡ་དང་། ད་ཁོང་གིས་དེ་འདི་བརྗོད་གཞི་གཙོ་བོ་འདྲ་བ་དེ་འདི་ནས་མ། མདོ་སྔགས་གཉིས་ཀྱི་ལྟ་བའི་གི་ཡུལ་ལ་ཁྱད་པར་ཡོད་མ་རེད། ཡུལ་ཅན་ལ་ཁྱད་པར་ཡོད་རེད་ཟེར། ཁོ་རྩ་དོན་འདྲ་བ་གཅིག་འདྲ་ཡོང་གི་འདུག་ད་དེ་ནས་མར་ལ་ཁོ་ལ་བྱ་བྱེད་ལ་ང་ཚོ་ནང་བཞིན་བྱ་བྱེད་དུ་བཤད་རྒྱུའི་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་ནང་ལ་བྱ་བྱེད་དེ་ལ་འོང་བདག་ཤེས་བདག་ཏུ་བཤད་ཡ་དེ་ཡོད་དང་ཡོད་མ་རེད་ཟེར་ཡ་བརྩི་བ་བྱེད་རོགས་དེ་མེད་པ་དེ་ཁོ་རང་ལ་ས་དེ་གཅིག་གནང་སོང་། ཡིན་ནའི་ལྟ་བ་དང་གྲུབ་མཐའ་ཟེར་ཡ་གི་ཁྱད་པར་གསལ་བོ་གཅིག་གནང་སོང་། དེ་སྡེ་ཚན་འདྲ་བོ་གཅིག་བྱས། དེ་ནས་ད་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་མཐའ་བཞི་སྤྲོས་བྲལ་དེ་ནི་མདོ་དང་བསྟན་བཅོས་ཟེར་ནས་ཁུངས་དྲངས་ནས་ནི་དཔེ་མི་སྲིད་ཡག་པོ་ཅིག་གསུངས་སོང་། ད་དེ་རིགས་པའི་ཐོག་ནས་དེ་ནི་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་དེ་མཐའ་རེ་རེ་ནས་ཁོ་གཏན་ཚིགས་ཀྱིས་བསྒྲིལ་ནས་དཔེ་མི་སྲིད་ཡག་པོ་ཅིག་གསུངས་སོང་། ཨ་ནི་ཧ་ཤང་གི་ལྟ་བ་དེ་དང་ད་ལྟ་སྤྲོས་བྲལ་གྱི་ལྟ་བ་དེ་གཉིས་རྩ་བ་ཉིད་ནས་མི་མཐུན་པ་རྒྱུ་དང་ངོ་བོ་འབྲས་བུ་གསུམ་གྱི་ཐོག་ནས་དཔེ་མི་སྲིད་ཀྱི་ཁྱད་པར་ཡག་པོ་གསུངས་སོང་། ཨ་ནི་ཐལ་རང་གཉིས་ཀྱི་སྤྱིར་བཏང་གི་སྤྲོས་བྲལ་ལྟ་བ་ལ་ཁྱད་པར་མེད་པ་ཡིན་ན་ཡང་ ཁྱད་པར་དྲུག་གི་སྒོ་ནས་ད་ཁྱད་པར་ཡོད་རེད། དེ་ནང་ལས་ལྡོག་ཁྱབ་དང་གཏན་ཚིགས་ཀྱི་གཉིས་ནང་ལས་ད་ཁྱད་པར་གཙོ་བོ་འདྲ་བོ་དེ་འབྱེད་བྱེད་དེ། དེ་འདྲའི་ཡི་ཐོག་ནས་ད་ཁོང་གི་རྗེད་བྱེད་སྙིང་བསྡུས་འདྲ་བོ་ཞིག་དེ་འདྲ་རེད་བཞག་འདུག་དེ་ནི་ཁོང་འདྲ་བོ་ཡིན་ན་ད་དཔེ་མི་སྲིད་ཁ་གསལ་བོ་གོ་བདེ་པོ། དེ་ནས་ད་དངོས་གནས་དྲང་གནས་སུ་ཕར་གྱི་མཇལ་དེ་ག་ལ་དངོས་གནས་ཁོ་རང་པ་ད་ཕེབས་བསྡད་ས་སོ་སོ་འདྲ་བོ་ཞིག་དངོས་གནས་དྲང་གནས་རེད་དེ་ཞིག་དང་། དེ་འདྲ་ཡིན་ཙང་ད་ས་སྐྱ་པའི་གི་ལྟ་གྲུབ་དེ་དངོས་གནས་ཁ་གསལ་བོ་གོ་བདེ་བའི་ཐོག་ནས་ང་ཚོ་གང་ག་ལ་ད་མར་ར་སྤྲད་དེ་འདྲ་བྱས་ནས་དཔེ་མི་སྲིད་ཡག་པོ་ཞིག་གནང་སོང་། དེ་ཡིན་ཙང་དམིགས་བསལ་གི་དེ་ནས་རྒན་ཚེ་འཕེལ་ཉི་མ་ལ་ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་གནང་སོང་། བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ།